ལེགས་བཤད་ལ། དེ་ནས་དྲ་རྒྱའི་སྐོར་ཅིག་གསུངས་ཡོད། དྲ་རྒྱ་འདི་འདི་བྱུང་སོང་། དེ་ལ་ཀོ་བིད་19་དྲ་རྒྱ་ཞུ་བ་ལའང་། འོ་འདི་བོད་ཡིག་དེ་ཅི་ཡིན་རེད་བ། རེད། གཟའ་ཕུར་བུ་ལ་ཆུ་ཚོད་5་པ་ཐོག་དབུ་འབྱེད་གནང་རེད། དེ་གཟའ་ཕུར་བུ་དང་པ་སངས་གཉིས་ལ་ད་ལྟ་ཡོད་མང་ཤོས་རེད་བྱས། དེ་ནས་མར་ཏིས་ཡོང་འགྲོ་བཞག་པ། ཡིན་ནའི་དབྱིན་ཇི་དང་བོད་གཉིས་ཆར་ལ་ང་ཚོ་ཀོ་བིད་19་དང་འབྲེལ་བ་ཡོད་པའི་གནས་ཚུལ་ག་རེ་བཏོན་ནས། ད་ག་དུས་ནས་འདི་གནས་ཚུལ་བཏང་མཁན་མང་ཤོས་རེད་ཆགས་འདུག་ད་ཁ་སང་དེ་ལའང་ད་ཆོས་ལ་ཅིག་མ་ཡོད་བསམ་པའི་རེ་བ་ཐུགས་དམ་ཞུ་འདུག་འདི་ཅིག་པོ་ཞིག་ད་མཐོ་ཤོས་ནང་སླེབས་ཤག་མ་གཏོགས་གཞན་པ། ང་ཚོ་ཉི་མ་གཅིག་ལ་གནས་ཚུལ་ལྔ་བཏོན་ན་ཀོ་བིད་19་དང་འབྲེལ་བ་ཞིག་གནས་ཚུལ་གསུམ་མེད་ན་དེ་གསུམ་ཆ་དེ་མང་ཤོས་རུ་ཆགས་འདུག་ཕལ་ཆེར་དེ་མི་ཆགས་མ། ག་ཚོད་རེ་བྱུང་འདུག་གྲངས་ཀ་འདྲ་པོ་ཞིག་ཡོད། གྲངས་ཀ་ད་ལྟ་ཁོང་རང་དང་གཟའ་ཕུར་བུ་དང་པ་སངས་གཉིས་ལ་ད་page view་དེ་12000་ལ་15,000་ཙམ་ཆགས་པ། དེ་ནས་མར་ད་1000་མ་ཟིན་པ་ཙམ་ཆགས་ན་རེད་ཤག་ད་ཡིན་ནའི་གཟའ་སྤེན་པ་ཉི་མ་ཟླ་བ་ནས་དབྱིན་ཇི་ལས་བོད་ལ་མང་བ་བཏང་ཡོད་ཆགས་ཤག་ཀོ་བིད་19་page་དེ། གཞན་སྤྱིར་བཏང་ནས་ནམ་རྒྱུན་ཁོ་རང་བསམ་ཚུལ་ན་ཡང་བོད་དེ་ཏིས་ཉུང་བ་ཡོད་ཙང་ང་ཚོ་audience་ཉུང་བ་ཡོད་ཙང་། ད་ལྟ་ཀོ་བིད་19་དེ་specifically་ཡང་ཏིས་བོད་ཡིག་མང་བ་ཡོད་ཆགས་ཤག་ད་ལན་མ་རེད་ཁ་སང་དྲུང་ཆེ་དང་མང་པོ་ཞིག་ཕེབས་ཡོད་པ་འདི་ཀོ་བིད་19་གི་དྲ་རྒྱ་འདི་ཐོག་ནས་རྣམ་པ་ཚང་མ་གཟིགས་རོགས་གནང་། རབ་ཏུ་བྱུང་ན་རེད། ད་ང་ཚོའི་གི་ལྷན་ཁང་སོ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 ་Facebook་བྱེད་ཡོད་རེད་པ། དེ་བ་ལ་share་བྱས་ན་ཡག་པོ་ཡོད་ས་རེད། ག་ཟེར་ན་འདི་ནང་ལ་མི་མང་གི་རེད་ལས་བྱེད་རེད་དྲི་བ་མང་པོ་ཞེ་པོ་ཞིག་སླེབས་ཀྱི་འདུག་བ། རོགས་རམ་ག་ནས་ལེན་དགོས་རེད། ག་བ་འབྲེལ་བ་བྱེད་དགོས་རེད། ང་ས་ཆ་དེ་ལྷག་བསྡད་ཡོད་ག་རེ་བྱེད་དགོས་རེད་ཟེར་འདི་གའི་ཚང་མ་ང་ཚོའི་ཕ་གི་ནང་བླུགས་བཞག་ཡོད་དུས་ཁར་ལ་གང་མང་མང་གིས་ནི་འདི་ཕ་གི་share་བྱས་བཞག་པ་ཡིན་པ་ཡིན་ན། ཨ་ནི་ཚང་མས་ཧ་གོ་འགྲོ་དགོས་རེད་པ། མི་མང་ལ་ནི་ང་ཚང་མས་ཀྱི་ལན་རྒྱག་མ་དགོས་པ་བྱས། ད་འདི་ནང་དམིགས་བསལ་འཕྲོད་བསྟེན་ཐོག་ནས་50%་60་མེད་ན་ཡང་50%་ལ་འཕྲོད་བསྟེན་འབྲེལ་བའི་ཐོག་ནས་ཡོད་རེད་པ། འདི་སོང་ཙང་འདི་ཡང་གང་མང་མང་ང་ཚོས་ཀྱི་ད་གསལ་བསྒྲགས་བྱེད་ཐུབ་པ་ཡིན་ན་ཡང་འདི་གིས་ཀྱི་ཕན་ཐོགས་ཆེ་ཡོད་ས་རེད། འདི་ཡང་ངས་ཅིག་ཞུས་བཞག་ན་སོང་ཙང་མ་རེད་པས། ལགས། ད་འདི་དབྱིན་ཇི་ད་རིང་ང་ཚོ་སྐད་ཆ་བྱུང་སོང་ཨེ་ཌི་ཊར་མཉམ་དུ། ད་དབྱིན་ཇི་གི་གསར་འགྱུར་ནང་ལོགས་ལ་ཀོ་བིད་19་དང་འབྲེལ་བ་ཡོད་ག་དུས་རི་པོར་ཊི་བྲིས་ནས་ཨ་ནི་བ་དེ་ལ་ཨ་ནི་གལ་སྲིད་ཀོ་བིད་19་དང་ལྟ་འདོད་ཡོད་ན་ལིང་དེ་ད་རི་པོར་ཊི་ཚང་མ་ལ་བ་ལིང་སྤྲད་འགྲོ་བཞག་ཤག་ཨ་ནི་ཀོ་བིད་19་ལ་ལིང་བཏང་ཡས་མང་པོ་ཡོད་ཙང་ཁོ་རང་རང་བཞིན་གྱི་ལིང་དེ་ཅིག་ཤེས་འདུག་བ། ཨ་ནི་ཀོ་བིད་19་པེ་ཇི་ལ་ཁ་སང་དང་པོ་ང་ཚོ་སོ་ཤལ་མི་ཌི་ཡ་གི་ཤེར་དེ་ཚོ་བཞག་ཡོད་མ་རེད། ད་ད་རིང་འདི་བཞག་ཡོད་རེད་ཅེས། དེ་སི་རི་ཆི་མང་བ་བྱས་བྱུང་། ཀོ་མེན་ཊི་བཟོ་ཡ་ཡོད་རེད་པས་འོག་ལ། ཀོ་མེན་ཊི་བཟོ་ན་ང་ཚོ་དེ་སི་ཡང་ང་ཚོ་ཀོན་ཊོལ་དུ་ཀོན་ཊོལ་གཅིག་རེད་བ། རེད། ཡ་ག་ཚོད་རའིཊ་བྱས་ན་དེ་ཟིག་ཡིན་ན་ཝེབ་སའིཊ་ལ་ང་ཚོ་ཧེག་གི་ཅན་སི་མང་ང་ཡོད་རེད། ཨོ་ལེ། ད་ང་ཚོ་ཝེབ་སའིཊ་གཞན་པ་དང་འབྲེལ་བ་ཡོད་ན་དེ་སི་ནམ་རྒྱུན་དེ་ཨེ་ཊེག་ཡོད་པ་ལ་མང་པོ་བྱས། ཡང་ཀོ་མེན་ཊི་དེ་ཀོན་ཊོལ་བྱེད་དགོས་ཡོད་པ་རེད། ལགས། ཨ་ལེ། ལགས་ལགས། ད་ཅིག་རི་ཆི་མང་ང་བྱས་ཏེ་སོ་ཤལ་མི་ཌི་ཡ་ལ་ཤེར་བྱས་དང་ནི་རི་པོར་ཊི་ཚང་མ་ལ་ང་ཚོ་ད་ཀོ་བིད་19་པེ་ཇི་ཐོག་ན་དེ་ལིང་དེ་ཡོད་ས་རེད། ཚང་མ་འདི་ཤེར་ཡ་ཐུབ་ཕྱིན། ལགས། ཨ་ནི་ཟླ་བ་སུ་དེ་མི་མང་བུ་ཁྲིད་ལ་ཁྱེད་རང་ཚོ་འདི་དངུལ་བགོ་འགྲེམས་བྱས་ནས་ག་བ་སླེབས་བསྡད་ཡོད་རེད་ད་རེད། མ་ཁོ་རྣམ་པ་ཚོ་ཁྱད་ཐོག་ཞིག་སུ་ལ་གཞི་རྩའི་གསར་འགྱུར་གཟིགས་ཀྱི་ཡོད་ཀྱི་དེ་ནང་སྲིད་ནས་ཁ་སང་ང་ཚོ་ཞུས་ཡོད་པ་ལགས། སྤྱིར་བཏང་ནས་ཁོ་རང་ད་ལྟ་ཞུ་མི་ཕུལ་མཁན་དེ་2000་བྱུང་བ། རེད། སོ་སོ་ཁ་སང་ཕ་གི་ལ་གསར་འགྱུར་གསལ་བསྒྲགས་གནང་བའི་སྐབས་སུ་ཐོ་གཞུང་ཆ་ཚང་ཅིག་ཡོད་རེད་བ། ད་ལྟ་ཀོ་བིད་19་གི་དབྱིན་ཇི་དང་བོད་ཡིག་དྲ་རྒྱ་ཆ་ཚང་ནང་ལ་ཕུལ་ཡོད། དེ་བྱས་གཉིས་པ་འདི་ལ་ད་ལྟ་འདི་ནང་ལོགས་ནས་ད་ལྟ་མི་137་བྱུང་བ། འདི་མཐོ་སློབ་དང་སློབ་ཕྲུག་ཁག་གི་སློབ་གྲྭ་ཁག་གི་བསྐོས་བཞིན་པ་སློབ་ཕྲུག་རེད་ཤག་འདི་ཆ་ཚང་ཅིག་ད་ལྟ་འགེངས་ཤོག་དང་བཅས་པ་བྱས་ནས་ཕར་ཤེས་རིག་ལས་ཁུངས་ལ་རྩིས་འབུལ་བྱས་ཚར་ཡིན། བྱས་ཙང་འདི་འཕྲོས་འདི་ཆ་ཚང་ཅིག་ད་ལྟ་ལིས་བཟོས་ནས་ཕར་དཔལ་འབྱོར་ལས་ཁུངས་ལ་དངུལ་བཏང་ཡ་ཞིག་དང་ཆ་ཚང་ཅིག་ཐོ་གཞུང་ཕུལ་ཚར་ཡིན་ཞུ་ཡིན། དངུལ་བཏང་ཡ་མ་གཞི་ཕར་དཔལ་འབྱོར་ལས་ཁུངས་ཕུལ་ད་སང་ཉིན་གནངས་ཉིན་ཆ་ཚང་ས་གནས་ལ་ཆ་ཚང་ཅིག་འབྱོར་འགྲོ་གི་རེད། ལེགས་གྲུབ་ལགས། དཔལ་འབྱོར་ལས་ཁུངས་སུ་ཕེབས། ལེགས་གྲུབ་ལགས། དེ་དྲུང་ཆེ་ཕེབས། ཨ་ལེ་འོ་དྲུང་ཆེ་ལགས། དངུལ་བཏང་ཚར་ཡོད་ན་འོ། ལགས། ད་ཧ་གོ་མ་སོང་། དེ་བཏང་གི། ཨ་ལེ། ཁ་སང་ཡིན་རྩ་བའི་འདིར་ཤག་ཁ་སང་བེང་འདི་དུ་ཨི་དེ་འདི་གུང་སེང་ཁྱེར་ཤག་འདི་གི་ཨ་ནི་དེ་རིང་ཞོགས་ཀས་ཚུགས་གནང་ཡིན་ས་རེད། ཁོ་ཚོ་འདི་བཀའ་འདྲི་གནང་འདུག་ཞོགས་ཀས། ཨ་ལེ། ཁ་སང་བེང་མི་འདུག་ཆ་ཚང་ཅིག་འདུག་ཤག་ཨ་ལེ། ཨ་ནི་བཟང་པོ་ལགས། སློབ་ཕྲུག་ཐེ་བ་ག་ཚོད་འདྲ་བོ་ཞིག་འདུག་ལགས། ཁ་ཚོད་མཐོ་སློབ་ཁག་ལ་ཕྲུ་གུ་ག་ཚོད་ལྷག་ཡོད། སློབ་གྲྭ་ལ་ཕྲུ་གུ་ག་ཚོད་ལྷག་ཡོད་ཟེར་བརྗོད་པ་ལགས། ང་ཚོ་ད་སློབ་མའི་ཚན་པ་ཆ་བཞག་ན་མཐོ་སློབ་ཀྱི་ད་ལྟ་ཚན་ཐད་ཀར་འབྲེལ་བ་ཆགས་ཡོད་རེད། ད་ལྟའི་ཆ་ནས་ད་རྒྱ་གར་གྱི་མཐོ་སློབ་ནང་ལ་ད་ལྟའི་ཆ་རྒྱལ་ས་20་འདྲ་ཞིག་འདུག་ལ། ང་རང་ཚོ་གི་ད་ཐོ་བསྡུ་ཐུབ་པ་འདི་ལ་ཕྲུ་གུ་1000་ལྷག་ཙམ་ལྷག་བསྡད་ཤག་ད་ཁ་ཤས་ད་ལྟ་ཡིག་ཚད་འགྲོ་བཞིན་པ་འདི་འདྲའི་མང་པོ་འདུག་ད་དེ་རེད། ཚང་སློབ་གྲྭ་བོད་ཁྱིམ་དེ་ཚང་མ་བསྡོམས་པས། ཤེས་རིག་ཁོངས་གཏོགས་མེད་པ། མེད་པ་ད་ཚང་མ་ལའོ། སློབ་གྲྭ་རང་ལ་ལྷག་བསྡད་པ། སློབ་གྲྭ་ནང་མཐོ་སློབ་ཁག་མཐོ་སློབ་ཁག་རང་ལ་ལྷག་བསྡད་པ་1000། 1000་ཙམ་རེད། ཨ་ནི་སློབ་གྲྭ་ལ་ཁ་སང་ཨེ་ཀ་ཌེ་མིག་སེག་ཤན་བྱེད་དགོས་ཞེས་ཕྲུ་གུ་ག་ཚོད། སློབ་གྲྭ་ཁོ་ཚོ་ཨེ་ཀ་ཌེ་མིག་སེག་ཤན་ནང་གི་རེད་བ། ཨ་ནི་ཕྲུ་གུ་1000་ནང་ནས་ནང་ལ་འགྲོ་གི་ཡིན་བསྡད་ཀྱི་ཡིན། ཨ་ནི་ཚོང་ལས་གནང་རོགས་གནང་ཟེར་མཁན་དབྱེ་བ་གང་ཕྱེ་ཡོད་མ་རེད། ཁ་སང་60%་རེད་འདུག་ཟེར་ད་ག་རང་རེད་པས། ཁ་སང་ང་ཚོ་ད་ལྟ་སྒེར་གྱི་ད་ལྟ་བར་དུ་སྙན་ཞུ་གི་ཕྲུ་གུ་ད་ལྟ་གཙང་སྦྲ་དང་འདི་འདྲའི་འགྲོ་དུས་ལ་ཡིན་ཕྲུ་གུ་67་ཞིག་བྱུང་སོང་། ང་ཚོ་ལ་ཨི་མེལ་བརྒྱུད་ནས་ད་ལྟ་གཙང་སྦྲ་དང་འདི་འདྲའི་འགྲོ་དུས་67་བྱས། ཨ་ནི་ད་ལྟ་ཡང་ཁ་སང་དགོང་དག་ད་ལྟ་ནང་སྲིད་ནས་ཐོ་ཞིག་137་ཡིན་པ། ད་ལྟ་དེ་ཁ་སང་ཆུ་ཚོད་3་པ་ཙམ་འབྱོར་དུས་ང་ཚོ་དེ་དབྱེ་བ་ཕྱེ་བྱུང་མ་སོང་། འདི་ནང་ལ་སློབ་ཕྲུག་དང་མཐོ་སློབ་ཁག་གཉིས་ཆ་སྤྲད་འདུག་བ། དེ་ང་ཚོ་དབྱེ་བ་ཕྱེ་རྒྱུ་ཡིན། འདི་137་འདུག་དེ་གའི་ལས་སློབ་ཕྲུག་ཚོགས་པ་གིས་ཡང་རྒྱབ་གཉེར་ཞུས་ཚང་མ་བྱེད་ཡ་རེད། ད་ང་ཚོ་གལ་སྲིད་དེ་ད་ལྟའི་ཆ་ནས་ང་ཚོ་ཁང་པའི་དེ་ཚོ་ང་ཚོའི་ཕེ་སི་གཉིས་གསུམ་པ་རུ་བཞག་བཞག་ཡོད་ར། ད་ལྟ་མཐོ་སློབ་སོ་སོ་རང་ཁྱིམ་ལ་ལོག་གི་ལ་ཡིན་དུས་ང་ཚོ་ང་རང་ཆ་རྐྱེན་དེ་ཚོ་དགོས་ཡོད་ལ། ཁོ་ཚོ་དང་པོ་ང་ཚོ་གི་པ་རའི་ཡོ་རི་ཊི་ང་ཚོ་ནས་དེ་བྱེད་ཀྱི་ཡོད། ཟླ་བ་ཚེ་རིང་ལགས་ནི་རྒྱ་གར་ཡོངས་ལ་ག་ཚོད་ལྷག་འདུག་ས་གནས་ཁག་ཁག་ལ་བྱེད་པ། ད་དེ་འདྲ་ཁོང་དམིགས་བསལ་དུ་འདི་ལྷག་ཤག་ཞུ་ཐུབ་ས་མ་རེད། ད་དེ་ཕོན་འབྱོར་དང་འབྱོར་བཞིན་པ་རེད་ཤག་རེ་ལིས་རེད། ད་དེ་འབྱོར་མ་རེད། ད་དེ་གའི་དེ་ད་ས་གནས་འགོ་འཛིན་དང་ཐད་ཀར་འབྲེལ་བ་བྱས་པ་ཡིན་ན། ས་གནས་འགོ་འཛིན་དང་འབྲེལ་བ་བྱས་པ་ཞིག་ད་དྷ་རམ་ས་ལ་དང་འབྲེལ་བ་བྱས་ན་དྷ་རམ་ས་ལ་ས་གནས་འགོ་འཛིན་གྱིས་ད་ལྟ་ནུས་པ་དང་ཅིག་ཕར་འབྲེལ་བ་བྱས་ནས་འབྲེལ་བ་བྱས་པ་ཞིག་ཞུས་འདུག་ཨ་ནི་ལམ་ས་གནས་འགོ་འཛིན་གསུངས་གནང་། འདིའི་སྐོར་ལ་གསལ་བཤད་ཞུ་ན་འདི་འདྲ་ཆགས་འདུག་ཁ་ཤས་ཡང་དམིགས་བསལ་བོད་ནས་ཕེབས་བསྡད་མཁན་མང་པོ་ཅིག་སློབ་གྲྭ་རང་ལ་ཕར་ཕེབས་ཡག་གི་འདུན་པ་གནང་བསྡད་མཁན་འདི་འདྲ་འདུག་ད་ཕྱི་ལོགས་བཞུགས་ན་དཀའ་ངལ་ཡོང་གི་ཡོད། སློབ་གྲྭ་ལ་བཞུགས་ན་གང་ཅི་ཕར་ལ་བཞུགས་ཀྱི་ཡག་མི་ས་རེད། དཔེ་མཚོན་ཞུ་ན་ད་ལྟ་ལྡེ་ར་ལྡུན་ནང་ཊི་སི་ཝི་གི་ITI ལག་ཤེས་སྦྱོང་བརྡར་ཁང་འགྲོ་ན་ཕྲུ་གུ་མང་པོ་ཅིག་གིས་ཁོ་རང་ཚོ་ཕར་ཕེབས་ཡག་གི་འདུན་པ་བྱེད་ཀྱི་འདུག་གསུངས་འདུག་འདུན་པ་གནང་གི་ཡོད། ཁོ་འདི་ཁོ་ས་གནས་ཁོང་ཚོ་ངོས་ནས་འདི་ལ་མཐུན་འགྱུར་བྱ་ཐུབ་ཀྱི་རེད། ཨ་ནི་ཕ་གིར་བཀའ་མོལ་གནང་ཐུབ་ཀྱི་རེད་ཟེར་ནས་འདི་གསུངས་འདུག་གསུངས་པ་གཞིར་བཟུང་གིས་ས་གནས་འགོ་འཛིན་ངོས་ནས་ད་ལྟ་ITI གི་འགན་འཛིན་ཨ་ནི་འབྲེལ་བ་ཞུ་བ་དང་འདི་འགྲིག་གི་རེད་གསུངས་འདུག་གསུངས་པ་གཞིར་བཟུང་གིས་ཨ་ནི་ཁོ་རང་ཚོ་ཕར་བཏང་ཡག་གི་ཆེད་དུ་ད་རིང་འགྲོ་བཞིན་ཞོགས་ཀས་བཀའ་མོལ་ཞུས་ཡིན། འགན་འཛིན་ངོས་ནས་བཀའ་མོལ་ཞུས་ཡིན། ཨ་ནི་ཆོག་མཆན་ཞུ་ཡག་གི་ཆོག་མཆན་འདི་བཟོས་ནས་མར་རིམ་པ་འགྲོ་བཞིན་པ་འགྲོ་བཞིན། ག་ཚོད་ཙམ་སློབ་ཕྲུག་དེ། ད་ལྟ་ཁོང་ཚོས་ད་རིང་ཡོད་བཞིན་པ་དེ་ལ་ཕལ་ཆེར་བཅུ་གྲངས་ཤིག་གསུངས་སོང་། ད་ལྟ་ལྷག་མ་ད་ལྟ་གཞན་པ་འདི་ཡང་བསམ་བློ་བཏང་བཞིན་པ་ལ་ད་ནི་ད་ཆགས་བསྡད་ཡོད་ས་རེད། དེ་ནས་ཚང་མ་གཏན་འཁེལ་ཟིན་པ་ན་འདི་གཞི་བཟུང་གི་ས་གནས་འགོ་འཛིན་ངོས་ནས་ཆོག་མཆན་ཞུ་ཡ་གི་འབད་བརྩོན་ག་རེ་དགོས་དེ་ཙམ་མ་རེད། མཐུན་འགྱུར་ག་རེ་བྱ་ཡ་གི་སྦྱར་ཐུབ་ཡོད་ན་འདི་ཅིག་གཟིགས་ནས་ཡིན་ཡང་ས་གནས་འགོ་འཛིན་སྦྱར་ཐུབ་མེད་པ་ན་གོང་རིམ་ལ་སྙན་སེང་ཞུ་བ་དེ་ག་རེ་ཡོང་གི་རེད། དེ་ཚང་མ་ལ་སྙན་སེང་ཞུ་ཡ་གི་གོ་འཕང་འགྲོ་ཅི་ལྟར་བྱ་ན་ཡོད། ཨ་ནི་དེ་འདྲ་བྱས་ན་ཁ་ཤས་ཕར་ཁོང་ལ་སྙན་སེང་ཞུ་ཡ་ད་གཙོ་བོ་དེ་ཕར་ཕེབས་སློབ་གྲྭ་ལ་ཕར་ཕེབས་ཀྱི་འདུན་པ་བྱེད་མཁན་དེ་ཡོང་དེ་དགོས་སུ་ཞུ་ཡ་ཡིན་གཙོ་བོ་དེ། ད་འདི་སྤྱི་ཡོངས་གསུངས་ན་ད་ཚུར་ཕེབས་མཁན་ཡོད་ན་བཀའ་འཁྲོལ་ག་འདྲ་ཞུ་དགོས་ཀྱི་རེད། འདི་ཡོད་པ་ད་རེད་ཚོ་ཡན་ལུགས་ཚུར་འདི་ཅིག་གསུངས་བཞག་པ་ཡིན་ན་ལགས། ལགས་སོ། ད་ལྟ་ཚུར་ཕེབས་མཁན་ཁ་པར་ག་ཚོད་འབྱོར་དང་འདི་གི་ཚང་མ་གསུངས་ན་ཁྱེད་ཚོ་ང་ཚོ་ཤེས་ཚར་བ་རེད། ལགས་སོ། སྤྱི་བཏང་ད་ལྟའི་ཆ་ལ་ད། མན་དཱ་ལ་ས་གནས་འགོ་འཛིན་རོགས་ཞུ་མན་དཱ་ལ་ཁ་པར་200 300་ཡན་ད་འབྱོར་བསྡད་ཡོད་ཞིག་ཉི་མ་རྟག་པར་ཞིག་འདི་ནང་ནས་ཤུགས་ཆེ་ཤོས་ཅིག་ད་ལྟའི་ཆ་ལ་ཨི་པཱས་ཆོག་མཆན་དང་འབྲེལ་བའི་ཐོག་ནས་ཚུར་ག་འདྲས་སེ་ཡོང་དགོས་ཀྱི་རེད། འདི་ཡོང་ཡ་ལ་ཆོག་མཆན་ག་རེ་ག་རེ་ཞུ་དགོས་ཀྱི་རེད། ས་གནས་སོ་སོ་གི་གནས་བབ་གང་འདྲ་འདི་བཀའ་མོལ་ཞུ་མཁན་མང་པོ་ཆགས་བསྡད་ཀྱི་འདུག་པས། རྡ་རམ་ས་ལ་ས་གནས་འགོ་འཛིན་ངོས་ནས་ག་རེ་ཞུ་འདུག་ལབ་ན། སྤྱིར་བཏང་རྡ་རམ་ས་ལ་ས་གནས་འགོ་འཛིན་ཡོད་པས་འདི་ཀང་ར་རྫོང་གཅིག་པུ་ཡིན་པ་སོང་ཙང་། ཀང་ར་རྫོང་གི་ནང་ལོགས་གནས་བབ་ག་རེ་ཆགས་ཀྱི་ཡོད་མེད་ཧི་མ་ཅལ་གནས་བབ་ག་རེ་ཆགས་ཀྱི་ཡོད་མེད་ཞུས་བསྡད་ཡོད། ཨ་ནི་མང་པོ་ཅིག་བཀའ་འདྲི་ཞུ་ཡ་དེ་ལྷོ་ཕྱོགས་ཁག་ཏུ་བ་ནས་ཨ་ནི་འདི་ག་འདྲ་ག་འདྲ་བྱེད་དགོས་རེད་གསུངས་ཡོད། དེ་མི་སྒེར་ལྷོ་ཕྱོགས་འབྲེལ་ཡོད་ས་གནས་འགོ་འཛིན་ཡོད་རེད། དེ་ནང་བཞིན་གྱི་མི་སྒེར་འབྲེལ་བ་ཡོད་པའི་གཞུང་འབྲེལ་རང་གི་SDM་རེད། ཌི་སི་ཁོང་ཚོ་གི་དྲ་རྒྱ་དང་འདི་གི་ཐོག་ནས་བཀའ་མོལ་ཞུ་ཡ་ས་གནས་འགོ་འཛིན་བརྒྱུད་ནས་ལམ་སྟོན་ཞུ་ཡ་ཁོ་ཅིག་ཡོང་བསྡད་ཀྱི་རེད་ཟེར་ཞུས་ཡོད། དེ་ནས་རྡ་རམ་ས་ལ་འདྲ་བོ་རྡ་རམ་ས་ལ་ས་གནས་འགོ་འཛིན་གྱི་ཁྱབ་ཁོངས་དང་ཀང་ར་རྫོང་གི་ནང་ལོགས་ལ་ཡིན་པ་འདྲ་བྱས་ན། ད་ལྟའི་ཆ་ལ་རེད་རྫོང་གི་ཕེབས་མཁན་སུ་ཡིན་པ་ནས་ཕེབས་མཁན་སུ་ཡིན་པ་ནས་ཨ་ནི་ས་གནས་འགོ་འཛིན་ངོས་ནས་ད་ལྟ་རྫོང་དཔོན་གཞོན་པ་ADC་ལ་གུས་པས་ཞུ་བ་ཞིག་གསུང་གིས་ཡིག་ངག་གཉིས་ཀ་ཐོག་ནས་ད་ལྟའི་ཆ་ལ་སུ་ཕེབས་ཀྱི་ཡོད་ནས་ཁོ་རང་ཚོ་གི་རྒྱ་གར་གཞུང་གི་ཀོ་རན་ཊིན་སེན་ཊར་རང་ལ་བཞག་མི་འདུག་བཞག་བྱས་ཨ་ཕ་གིར་ཉི་མ་བཞི་ལྔ་ནང་ལ་ཁོ་རང་ཚོ་གི་ཊེ་སི་ཊི་གནང་གི་འདུག་སེམ་པལ་ལེན་བྱས་གལ་སྲིད་ནེ་གེ་ཊིབ་ཡིན་པ་ན་ཚུར་ས་གནས་འགོ་འཛིན་ལ་འདུག་རྩིས་སྤྲོད་གནང་གི་འདུག་འདི་ཆགས་བྱས་འདུག་ད་ཡིན་པ་ནས་སྟབས་མི་ལེགས་པ་གཅིག་ལ་ཁོང་འདི་རེད་ད། དེ་ནས་ཆོག་མཆན་ཞུ་ཡས་དང་ཀང་ར་རྫོང་གི་ཆོག་མཆན་ཞུ་ཡས་དེ་ཚང་མ་ས་གནས་འགོ་འཛིན་ལ་དབང་ཚད་དང་ཚང་མ་དེ་ཆོག་མཆན་དུ་དེ་ཆོག་མཆན་ག་རང་ཚོ་ཐོབ་བསྡད་ཡོད་རེད། དེ་ནས་ས་གནས་གཞན་པ་ནས་ཁ་ཐུག་SDM་རེད། དཔེ་གོ་བ་ནས་ཁ་ཐུག་SDM་རེད། DC་རེད། དེ་ནང་བཞིན་ལྷོ་ཕྱོགས་ཀྱི་གང་ཡིན་ནས་དུ་བ་ཅིག་ནས་ཁ་ཐུག་ཞུས་དུས་སྐབས་སུ་དེ་སླེབས་པ་ལ་ས་གནས་འགོ་འཛིན་ལ་ཨིན་ཕོར་མེ་ཤན་མ་རག་ཡས་དེ་ཚོ་ཆགས་བསྡད་ཡོད། གལ་སྲིད་DC་དང་དེ་ཚོ་ནས་ཨིན་ཕོར་མེ་ཤན་རག་པ་ཡིན་ན་བེད་ཁོ་ར་ཞུ་རྗེས་ལུས་ཐེབས་རག་བསྡད་ཡོད། མི་དེ་སླེབས་ཚར་ནས་ཉི་མ་གཅིག་གཉིས་ཅིག་རག་བསྡད་ཡ་རུ་དེ་ཚོ་དེ་ཡོང་བསྡད་ཡོད། དཔེ་མཚོན་ཁ་སང་དཔེ་མཚོན་འགྲོ་ཞུས་ན་ཁ་སང་ད་ནི་གནམ་གྲུ་དུ་འགོ་གནམ་གྲུ་ཡར་མར་འགྲོ་ཡ་དེ་ཁ་སང་འགོ་ཚུགས་རེད། འགོ་ཚུགས་རེད། ཁ་སང་གནམ་གྲུ་ནང་ལ་བོད་པ་གཉིས་བོད་པ་གསུམ་ཕེབས་ཚར་ཤག་ཕེབས་ཚར་བ་མ་ཟད་དེ་ཁོ་རང་ཚོ་ཁོ་རང་ཚོ་འགྲོ་ཚར་ཤག་མི་གའི་ཨེར་པོར་ཊི་གི་པུ་ལིས་དེ་ཚོས་ཀྱིས་འདི་གསུངས་ཤག་རྒྱ་གར་སྤྱི་ཡོངས་ཀྱི་ལམ་སྟོན་གཞིར་བཟུང་གིས་ཧོམ་ཀོ་རན་ཊིན་བྱེད་དགོས་ཟེར་གསུངས་ཤག་ད་ངས་འདི་ས་གནས་འགོ་འཛིན་དགོང་དག་འདི་ཤེས་པ་དང་ལམ་སང་ADC་ལ་འབྲེལ་བ་ཞུས་ནས། སྐུ་མཁྱེན། ཁ་སང་ད་ལྟ་ང་ཚོའི་གི་ས་གནས་འགོ་འཛིན་འབོད་སྐུལ་ཞུ་ཞེས་གསུངས་ཀྱི་ལམ་ཁ་ཡོང་དུས་ཚང་མ་རྩིས་སྤྲད་པ་ནང་བཞིན་གྱི་ཨེར་པོར་ཊི་ལ་ནན་པོ་བྱས་ད་ག་རང་གསུང་རོགས་བྱེད་ཟེར། མི་གའི་ཉེན་རྟོག་པ་དང་ཚང་མ་ད་ག་རང་གསུངས་ནས་མི་གའི་ཕེབས་པ་དང་ཡིན་གཅིག་མིན་གཅིག་རེཌ་ཛོན་ཡིན་ན་ཁོ་རང་ཚོ་ཁོ་རང་ཚོ་འཁྱེར་འགྲོ་གི་ཡོད་རེད་དེ། གཞན་པ་གི་རིན་ཛོན་དང་ཨོ་རེན་ཇི་ཛོན་སུ་ཡིན་པ་ནས་ལམ་སང་ས་གནས་འགོ་འཛིན་ལ་འབྲེལ་བ་བྱེད་དགོས་པ་དང་། ད་ལྟའི་ཆ་ལ་ས་གནས་འགོ་འཛིན་ཀོ་རན་ཊིན་སེན་ཊར་ག་པར་ཡོད་རེད་དུས་སུ་བཀའ་འདྲི་གནང་སོང་། ནམ་དུས་ང་ཚོ་དེ་ལ་ཞུ་གསོལ་དང་དེ་ཞུ་ཞེས་ཞུས་དུས་དེ་ཞུ་སོང་གིས་ཁོ་རང་ཚོ་ཚུར་འབྲེལ་བ་ཞུ་ཡས་དང་དེ་ནན་པོ་བྱས་ནས་མ་དེ་རིང་གསུང་གི་ཡིན་གསུངས་ནས་ADC་གིས་ཞལ་བཞེས་ཐོབ་སོང་། ཁོ་ཚོ་གསུམ་ག་པར་འཛུལ་ཡིན་མིན་ཧ་གོ་གི་མ། ད་ད་ལྟ་ཁོང་ལིསི་དེ་ད་ལྟ་ཞུ་གི་ན་ང་རག་སོང་རག་པ་ཞིག་ཞུ་གི་ད་ངས་ས་གནས་ཛ་དྲག་ཚོགས་ཆུང་ལ་ངས་ལིསི་དེ་བཏང་ཚར་ཡིན། ཁོང་ཚོ་ཡིན་གཅིག་མིན་དེ་རིང་རྩད་གཅོད་བཏང་ནས་ཚང་མ་ང་ཚོ་ཀོ་རན་ཊིན་སེན་ཊར་ལ་ཚུར་ཡོང་དགོས་ཟེར་ནས་ཞུ་བཞག་ཡོད། གཞན་དག་གང་གསུངས་ཡོད། ལགས་སོ། ད་འདི་ནས་གང་ས་ད་ལྟ་ང་ཚོ་ད་འདི་སྒྲིག་འཛུགས་ནས་ཕྱག་ལས་གནང་ཡ་འདི་ཆུ་ཚོད་8་ནས་ཚོད་དང་པོ་བར་དུ་བྱས། འདི་ཆུ་ཚོད་3་དང་ཕྱེད་ཀ་ལ་ནི་སེ་ནི་ཊའི་ཛི་བྱས། ང་ཚོས་དུས་ཚོད་ཞིག་འགྱུར་བ་བཏང་རེད་བ། འདིའི་ཐོག་ལ་ད་རེས་ཡང་གང་ས་ར་བ་ཅན་སྡེ་ཚན་རྣམ་པ་ཚང་མ་ཕེབས་རོགས་ཞུས་བཞག་ཡ། དྲུང་ཆེ་རྣམ་པ་ཚོ་འདི་ངོས་ནས་དགོངས་ཚུལ་རེ་གསུང་ཡ་ཡོད་ན་གསུང་རོགས་གནང་ཞུ་ལགས། ནམ་རྒྱུན་ཡིན་ན་ང་ཚོ་དྲུང་ཆེ་ཁ་སང་རང་དབང་ཅན་སྡེ་ཚན་ཚོ་ཨ་ནི་ང་ཚོས་ཕེབས་རོགས་ཞུ་དགོས་པ། ད་རེས་ཕེབས་རོགས་ཞུ་དགོས་པ་དེ་ཡང་དུས་ཚོད་འགྱུར་བ་ཕྱིན་ཙང་ལས་བྱེད་ནང་ལ་དགོངས་ཚུལ་དང་ཡང་ཕྱག་ལས་གནང་སྟངས་ཐོག་ནས་དགོངས་ཚུལ་རེ་འདྲ་ཡོད་པ་ཡིན་གསུང་བ་གནང་། ཁྱེད་རང་དགོངས་སེན་ཊར་ཐོག་ནས་དགོངས་ཚུལ་ཞུ་ན་དེ་ཁོང་ཁ་སང་ལ་ཕྱག་བྲིས་ཅིག་ཕུལ་བྱས་དང་། ད་ལྟ་བར་དུ་ང་ཚོ་ད་ནད་ཡམས་འདིའི་ཐོག་ནས་ད་ནི་བཀའ་ཤག་ནས་མར་རྩ་འཛིན་བཀོད་ཁྱབ་ག་རེ་ཕེབས་པ་དེ་ཡིན་ཏེ། ལས་བྱེད་རྣམ་པ་ཚོས་ཀྱིས་བརྩི་བཀུར་གནང་དགོས་དེ་ཡིན་དེ་ཡིན། ད་རང་གནང་ཞུ་དགོས་རེད། དེའི་ཐོག་ལ་ཡང་ད་ལྟ་སྤྱི་འཐུས་རྒྱུན་ལས་རྣམ་པ་ཚོ་ཆ་བཞག་པ་ཡིན་ན་དེའི་ཐོག་ནས་འགྱུར་བ་རེད། དེ་ད་ལྟ་བཀའ་མོལ་ཞིག་ག་རེ་ཆགས་འདུག་གསུངས་པ་ཚེས་22་ནས་བྱས་ཏེ་ང་ཚོ་ལས་བྱེད་ཚོ་ཆ་ཚང་ཅིག་ལས་བྱ་ཞུས་ཡོད་ཟེར་བ། དེ་གཞིར་བཟུང་གིས་སྤྱི་འཐུས་རྒྱུན་ལས་རྣམ་པ་ཚོ་གིས་སྔོན་མ་50་50་ལས་ད་ལྟ་ཆ་ཚང་ཅིག་རྒྱུན་ལས་བྱ་ཞུས་གནང་བ། དེ་ད་འདི་དང་བསྟུན་བྱས་ནས་བཀའ་མོལ་ཞིག་ག་ཚོད་ང་ཚོ་རྒྱུན་ལས་ཚོགས་ཆུང་ཐོག་ལ་ཡ་ཨ་ནི་ཅིག་བཀའ་ཤག་ནས་ལམ་སྟོན་ཞིག་ཞུས་ན་ཟེར་འདུག་ཅེས་ནས་བཀའ་མོལ་གཞུང་ཆེན་ཁག་ཏུ་ཕྱག་བྲིས་ཅིག་ཕུལ་བཞིན་ཡོད། གཞན་དྲུང་ཆེ་རྣམ་པ་གང་གསུང་ཡ་ཡིན་ན་ལ། ཀོ་རན་ཊིན་གྱི་དགོངས་དོན་གསུམ་དང་ཕྱེད་ཀ་ནས་གསུང་ཡ་དེ་སྔོན་མ་ང་ཚོ་འདི་འདྲ་ཞི་བ་ནས་ཀོ་རན་ཊིན་གནང་དགོས་ཟེར་ན་ང་ཚོ་དགོང་དག་ཡི་གེ་དེ་ཚོ་ཅིག་ཕྱི་ལ་གནང་ཡ་དང་ཡི་གེ་དེ་ཆ་ཚང་ཞིག་གཏོར་བྱས་ཕྱི་ལ་གནང་ཞུ་བ་རེད། ཡང་དེ་བཞིན་ཕྱག་ཚོད་4་པ་ནས་འདུག་ལས་ཁུངས་གྲོལ་བ་དང་ཁོང་ལ་འདི་གནང་ཡ་དང་རོགས་གནང་ཞུ་ན་འགྲིག་གི་མེད། ད་ལས་བྱེད་ལ་ཡ་བརྡབ་གསིག་མི་ཡོང་བ་ཅིག་ཆགས་ཡོད། རོགས་རོགས། རེད། ད་འདི་ཁ་ས་ད་ལྟ་བཀའ་ཤག་བཀའ་བསྡུར་བྱུང་སོང་ལ། ང་ཚོ་བཀའ་ལན་ཕུལ་ཡ་ཡིན། རྒྱུན་ལས་དེ་ཚོགས་ན་འགྲིག་གི་ཡོད་རེད་ལ། ད་ང་ཚོ་བཀའ་ཤག་ད་གཟའ་མིག་དམར་པ་སངས་ཆ་ཆེན་ཚོགས་བསྡད་ཡོད་རེད་པ། ཚང་མས་མཁྱེན་གྱི་ཡོད་རེད། ང་ཚོ་ཚེས་30་ནས་བྱས་བྱས་ཨ་ནི་བཀའ་བློན་རྣམ་པ་ལས་ཁུངས་ཕེབས་ཡ་དང་31་ནས་བྱས་བྱས་བཀའ་ཤག་25་27་དེ་སྒོ་རྒྱག་དགོས་པ་སྒྲིག་འཛུགས་ཡོངས་རྫོགས། ཨ་ནི་གཟའ་མིག་དམར་དང་པོ། ཕྱི་ཟླ་3་པའི་ཚེས་31་ནས་བྱས་བྱས་ད་ལྟ་བར་དུ་བཀའ་ཤག་ཚོགས་འགྲོ་བསྡད་ཡོད་རེད། དེ་བྱས་བྱས་རྒྱུན་ལས་ཚོགས་ན་འགྲིག་གི་རེད། ད་ནི་ཞུ་དགོས་མ་རེད་པ་ལ། ཚོགས་ན་འགྲིག་གི་རེད། ཨ་ནི་ཡང་འདི་ཨ་ནི་ངས་ དེ་ཉིན་ན་འདུ་འཛོམས་དང་དེ་ཚོ་བྱས་ཆོག་གི་མི་སོང་ཞོག་གོ། ལ་རེད། ཚིག་ད་ག་རང་ལ་ཞུས་བྱས་རྒྱུན་ལས་མ་ཚོགས་ད་པ་ར་ལས་ཛ་དྲག་གི་དོན་ཚན་གཉིས་སུ་ཤོར་ལ་ཡ་ཆུ་ཚོད་1་ཙམ་ཞིག་ཚོགས་ཐུབ་ཡིན་ན་ཚོགས་གནང་ཡ། དེ་འདྲ་ཅིག་མ་ཤེས་ད་ལ་ཚིག་ད་ག་རང་ལ་བལྟས་བྱས་དེ་ཚོ་ཁྱེར་ནས་ཚོགས་གནང་ཡོད། དེ་དང་འབྲེལ་བའི་གང་གཞན་གསུང་མཁན་རེ་གང་ཡོད་པས་ལ་ནི་དེ་གསལ་བཤད་ཞུས་བཞག་ན་བསམ་སོང་། ད་གཙོ་བོ་འདིར་ད་50%་50%་ལབ་ཡ་ཅིག་ཡོད་རེད་པ། ཁ་སང་མ་གཙོ་བོ་དེ་ག་རེ་ཟེར་ན་སོ་ཤལ་ཌིས་ཊེན་སི་བྱེད་དགོས་འདུག་ཟེར་ཡ་དེ་རེད་པ། ད་དཔེར་ན་ང་ཚོ་ལྷན་ཁང་ལས་ཁུངས་ཁག་གཟིགས་པ་ཡིན་ན་མང་ཆེ་དུས་རྒྱུན་དུ་ནི་སོ་ཤལ་ཌིས་ཊེན་སི་ཡོད་རེད། ད་དྲིལ་བསྒྲགས་ལས་ཁུངས་ཡིན་ན་ལས་བྱེད་མང་ཆེ་ཕིཊ་4-5་ཐག་རིང་བསྡད་བསྡད་རེད། ཆོས་རིག་ལས་ཁུངས་ཨ་ཅང་ཅང་མང་ཆེ་ཡོད་རེད། ད་དེ་སོང་ཙང་མེད་པ་ཡོད་མ་རེད། ད་དཔལ་འབྱོར་ལས་ཁུངས་གཅིག་པོ་ག་ཟེར་བ་སཱཊ་གི་ཡ་གའི་ལས་ཁུངས་ལ་ནི་ཏོག་ཙམ་ཐད་རེད་ཟེར་གི་འདུག་དེ་འདྲ་ཡོད་པ་ཡིན་ན་ཨ་ནི་སོ་སོ་ལས་ཁུངས་ཀྱི་ཚོགས་ཁང་བེད་སྤྱོད་བཏང་ཡ་རེད། ད་ལྟ་སོ་ཤལ་ཌིས་ཊེན་སི་གནང་དགོས་ཀྱི་ཡོད་ན་ད་ ཚོགས་ཁང་ཆེ་ཡ་ཅིག་ཡོད་རེད། བེད་སྤྱོད་བཏང་ན་འདི་ལས་ལྷག་པ་ད་དུང་ང་ཚོ་ད་T building གི་བྱས་པའི་ཚོགས་ཁང་མང་པོ་ཡོད་རེད་པ། སོ་ཤལ་ཌིས་ཊེན་སིང་བྱེད་དགོས་ཀྱི་ཡོད་པ་ཡིན་ན་ཨ་ནི་ཁོ་གཙོ་ཆེ་ཤོས་20%་50%ལབ་ཡ་འདི་ད་སོ་ཤལ་ཌིས་ཊེན་སི་རེད། ད་ལས་ཁུངས་ཁག་གཞན་དག་མང་ཆེ་ལ་ཀམ་པ་ནི་འདི་ནི་ཅོག་ཙེ་སྦྱར་རྐུབ་བཀྱག་སྦྱར་བྱས་ལས་ཀ་བྱེད་བསྡད་ཡོད་རེད་པ། ཨ་ནི་ཁོ་སོ་སོ་ལས་བྱེད་གཉིས་ཀྱི་བར་གྱི་སི་པེ་སི་དེ་ཡོད་མ་རེད་པ། དེ་སོང་ཙང་ཨ་ནི་ཁོ་ཚོ་30%ལ་ཆུང་ནས་ཟེར་བསྡད་པ་གཅིག་དེ་རེད། ང་ཚོ་ལས་ཁུངས་ཁག་ལ་ཡིན་པ་རེད། གཉིས་ནི་རྒྱ་གར་དབུས་གཞུང་སྒོ་ཕྱེ་དགོས་རེད། ས་གནས་གཞུང་སྒོ་ཕྱེ་གི་འདུག་པ་རའི་ཝེ་ཊི་ཀམ་པ་ནི་སྒོ་ཕྱེ་འགོ་བཙུགས་ཀྱི་འདུག་ཁོ་ཚོ་ལས་ཀ་བྱེད་འགོ་བཙུགས་ཀྱི་འདུག་དེ་ཡོང་དུས་ཡང་ང་ཚོ་གཞན་དག་སྒོ་ཕྱེ་བའི་སྐབས་ལ་ང་ཚོ་ཡང་རང་འཇགས་བཞག་ན་ལེན་པོ་ཡོད་མ་རེད་པ། དབུས་གཞུང་སྒོ་ཕྱེ་དབུས་ས་གནས་ཚང་མ་སྒོ་ཕྱེ་དགོས་ང་ཚོས་སྒོ་ཕྱེ་དགོས་ཀྱི་རེད་པ། དེ་ནས་གསུམ་པ་དེ་འདི་རེད་ཤག་དམིགས་བསལ་གཟའ་ལྷག་པ་ལ་ཆུ་ཚོད་8པ་ནས་ང་ཚོ་དང་པོ་བར་དུ་ལས་ཀ་ནང་ལ་བསྡད་དགོས་ཡིན་ནའི་ལས་ཀ་བྱེད་དགོས་ཡོད་ད་འཁོད་ཡོད་རེད། སྔོན་མ་ང་ཚོས་ཀྱི་50%་50%བྱས་ཡོད་དུས་གང་ལ་ད་གོ་གནས་ཐེབས་རེད་ཟེར་ནའི་རེད། སྟངས་འཛིན་ཡག་པོ་བྱུང་ཡོད་མ་རེད་ཟེར་ནའི་རེད། ལས་བྱེད་ཁག་འགའ་ཤས་ཨ་ནི་གཟའ་ལྷག་པ་གཙོས་པའི་ཨ་ནི་སོ་སོ་ལས་ཀ་ལས་ཁུངས་ལ་མ་ཡོང་བའི་སྐབས་ལ་ཁྲོམ་ལ་ཐལ་ཞིག་འདུག་བ། ད་ཤ་ཉོ་མཁན་ནི་བྱས་པས། ད་རས་ཉོ་མཁན་ནི་བྱས་པས། སབ་ཇི་ཉོ་མཁན་ནི་བྱས་པས། ད་འདི་ང་ཚོ་གི་མང་རུ་མང་རུ་འགྲོ་གི་འདུག་བ། ཨ་ནི་རྒྱུས་ཡོད་མི་ནས་བསམ་ཚུལ་སྔོན་མ་ནས་རེད་བ། SDM ནི་གཙོས་པའི་བོད་པ་མང་པོ་སླེབས་ན་ང་ཚོ་རྒྱ་མི་རྒྱ་གར་ཡུལ་མི་ལ་ཡིན་ནའི་ཡང་རེད་ད། ཉོ་ཆ་རྒྱག་ཡོང་སྐོར་དེ་ང་ཚོ་ལས་ཅིག་བློ་བདེ་པོ་ཞིག་མི་འདུག་ཞེས་ཅིག་བསམ་ཚུལ་ཡོང་བསྡད་ཡོད། དེ་ནས་ཡང་འགའ་ཤས་ཅིག་ཡང་ཆུ་འགྲམ་ལ་འགྲོ་ཡ་དང་ཅིག་འདུག་བ། ད་ལས་ཁུངས་དུས་ཚོད་ཁ་ལ་རེད་ད། དེ་མང་རུ་མང་རུ་འགྲོ་དུས་གང་ལ་ང་ཐོག་མའི་དམིགས་ཡུལ་དེ་ག་རེ་ཟེར་ན། 50%ལས་ཁུངས་ལ་ཕེབས། 50%ནང་ལ་བསྡད་ནས་ཕྱག་ལས་གནང་ཟེར་དེ་རེད་བ། དེ་བྱས་པ་ཡིན་ན་ཨ་ནི་ང་ཚོ་ནད་ཡམས་འགོས་ཡ་གི་ཉེན་ཁ་དེ་ཆུང་བ་ཡོད་རེད་ཟེར། ད་ནང་ལ་བསྡད་ཡ་ཚབ་ལ་ཨ་ནི་ད་ཁྲོམ་ལ་ཐལ་བསྡད་ཀྱི་ཡོད་ན་རེད་ད། རེད་བ། ད་ཕྱག་ལས་གནང་གི་མེད་པ་མ་ཚད་ཁྲོམ་ལ་ཐལ་བསྡད་ཀྱི་ཡོད་པ་ཡིན་ན་དེ་ལས་ཨ་ནི་ད་ལས་ཁུངས་ལ་ཕེབས་བཞག་ན་ང་ཚོ་ཉེན་ཁ་ཆུང་བ་ཡོང་ས་རེད། ད་ལྟའི་ཆ་ལ་རེད་ད་ཀང་ར་ལ་མི་37000རེད་བ། ཁ་སང་སྔོན་མ་7000ཚུར་ལོག་ཚར་རེད། ད་ཀང་ར་ཌིས་ཊི་ཀྲིག་ལ་37000ཕྱི་ལོགས་ལོག་ཡོད་རེད། ད་ན་ཚ་ཁུངས་ཡོང་མཁན་མང་ཆེ་ཁོ་རང་ཆགས་བསྡད་ཡོད་རེད། དེ་ཡོད་དུས་གང་ལྟར་ལོག་མཁན་མང་རུ་འགྲོ་དུས་གང་ལ་ན་ཚ་དེ་ཤུགས་ཆེ་རུ་འགྲོ་ཡ་ཡིན་པ་རེད་བ། འདི་ག་ནང་བཞིན་ང་ཚོ་ལས་བྱེད་ག་ཚོད་མང་ལ་རེད་ད་ཁྲོམ་ར་ལ་ག་ཚོད་མང་ཐོན་པ་ཡིན་ནའི་ཡང་ན་ཚ་འགོས་ཡ་གི་ཉེན་ཁ་ཆེ་ཡ་ཡིན་པ་རེད། དེ་ལས་ད་ལྟ་གངས་སྐྱིད་ཁོར་ཡུག་འདི་ནང་ལ་ང་ཚོ་སྐམ་ཟས་ཡིན་ནའི་རེད། ཚལ་ཡིན་ནའི་རེད། ཚང་མ་བཙོང་མཁན་བསྡད་ཡོད་དུས་གང་ལ་ང་ཚོ་ཁོར་ཡུག་ལ་ཡོད་པའི་ལས་བྱེད་འདི་གངས་སྐྱིད་ཁོར་ཡུག་ནང་ལ་ཉར་ཡ་འདི་ད་ལས་ཁུངས་ལ་སྐད་བཏང་བཞག་ན་ད་ཡག་ས་རེད། བྱས་བྱས་ཨ་ནི་ང་ཚོ་བཀའ་ཤག་གིས་ད་སྡོམ་འདི་རྒྱག་གཙོ་ཆེ་ཤོས་དེ་རེད་ད། དབུས་དང་ས་གནས་དང་ཚང་མ་ལས་ཁུངས་སྒོ་ཕྱེ་གི་འདུག་ལས་ཀ་བྱེད་འགོ་བཙུགས་ཀྱི་འདུག་ཀམ་པ་ནི་ཚོས་སྒོ་ཕྱེ་གི་འདུག་བྱེད་ཡོང་གི་འདུག་ཨ་ནི་ང་ཚོ་གིས་སྒོ་མང་ང་ཕྱེ་བྱས་ལས་ཀ་མང་ང་བྱེད་དགོས་ཀྱི་རེད་བྱས་ཏེ་ད་ཆུ་ཚོད་8པ་ནས་དང་པོ་བཟོ་དགོས་ཡ་དེ་ད་ད་ལྟ་ཆར་དམ་དྲག་ཡོད་ཙང་ཆུ་ཚོད་7པ་ནས་2པ་བར་དུ་སྒོ་ཕྱེ་གི་མེད་ཙང་ཨ་ནི་མེག་ལོར་ནས་གཙོས་པའི་ལས་བྱེད་ཕེབས་མཁན་ཚོ་ཆུ་ཚོད་9པ་ལ་ཕེབས། ཨ་ནི་ཆུ་ཚོད་དང་པོ་གཡས་གཡོན་བྱས་པ་ཡིན་ན་ཨ་ནི་དེ་ཆུ་ཚོད་3ལས་ཕྱག་ལས་གནང་ཐུབ་མ་ཐུབ་བྱས་པ་ཡིན་ན། ཨ་ནི་གྲུབ་འབྲས་སྨིན་གྱི་མི་འདུག་ཕེབས་ཚར་བའི་གཞུག་ལ་8པ་ནས་ཨ་ནི་དང་པོ་བར་དུ་བྱས་པའི་ཆུ་ཚོད་5དེ་ད་ཕྱག་ལས་ཡག་པོ་གནང་ཐུབ་ཀྱི་རེད་བ། ལྔ་གནང་ཨ་དེ་ནས་ཕེབས་བཞག་པ་ཡིན་ན། ད་ལས་ཁུངས་དེ་ང་ཚོ་ཟས་སྦྱོར་བ་ཁ་སང་ཆུ་ཚོད་4པ་ལ་གཙང་མ་བཟོས་ཟེར་དེ་ཡོད་རེད་བ། ད་ང་ཚོ་ཆུ་ཚོད་3དེ་ཕྱེད་ཀ་ལ་བཟོས་ཡོད་རེད། ད་ཆུ་ཚོད་4པ་ལ་ལས་ཁུངས་ཚང་མ་སྒོ་བརྒྱབ་བྱས་གནང་ནས་འགྲིག་གི་རེད་ད། དེ་ནས་3དེ་ཕྱེད་ཀ་ལ་གནང་ནས་འགྲིག་གི་རེད། ང་ཚོ་གདམ་ག་ཕུལ་བཞག་སྤྱི་ཡོངས་བཀོད་ཁྱབ་འདི་རེད། ཨ་ནི་སྟངས་འཛིན་གནང་སྟངས་འདི་ལག་བསྟར་གནང་ཡ་འདི་ལས་ཁུངས་སོ་སོ་གཟིགས་བྱས་ཨ་ནི་སོ་ཤལ་ཌིས་ཊེན་སི་ག་འདྲ་བྱེད་དགོས་འདུག་ལས་ཁུངས་ག་པར་སྤོ་དགོས་འདུག་ལས་བྱེད་སུ་ག་པར་བཞག་དགོས་འདུག་ཟེར་ཅོག་རེ་འདི་ཡོད་རེད། འདི་ནང་ནས་ཨ་ནི་དབང་ལྡན་འགན་འཛིན་རེད་བ། དབང་ལྡན་འགན་འཛིན་ལ་ང་ཚོས་ཀྱི་ད་སྐུ་དབང་འདི་ག་རེ་གནང་བཞག་ཡོད་ཟེར་ན། ཨ་ནི་ལས་བྱེད་ནང་ལ་དགུང་ལོ་བགྲེས་པ་ཡོད་མཁན་ད་ད་ལྟ་འདི་ནང་དུ་འདི་ལ་ད་སི་པེ་ཤལ་ནིཌ་ཟེར་བ། ཨ་ནི་སྤུ་གུ་སྐྱེ་ཡ་ཡོད་མཁན། ཨ་ནི་དགུང་ལོ་བགྲེས་པ་ཡོད་མཁན། ཨ་ནི་སྤུ་གུ་ཡོད་མཁན་རེད་བ། འདི་ནས་འདི་གས་རེད། ད་འདི་གས་གཙོས་པའི་ཨ་ནི་ནང་ནས་ཕྱག་ལས་གནང་ཐུབ་མཁན་ཚོ་ལ་ཨ་ནི་དབང་ལྡན་འགན་འཛིན་གྱིས་ཨ་ནི་འདི་ཁ་སོ་རེད། ནང་ནས་ཕྱག་ལས་གནང་ཞེས་བྱས་ཨ་ནི་བཀའ་ཕེབས་སྟེར་ཆོག་གི་ཡོད། ད་འདི་རེད། ད་ཁ་སང་སྔོན་མ་ག་རེ་ཡོད་ཟེར་ན། ནང་ནས་ཕྱག་ལས་གནང་ཡ་འདི་གས་དེ་ཐོབ་ཐང་བཟོ་འདྲ་བཟོས་བཞག་ཡ་དེ་འདྲའི་རིགས་ཡོད་ན་ཨ་ནི་ནང་ལ་བསྡད་ཤག་ཤག་ད་ལན་འདི་མ་རེད། ད་ད་ལན་ད་དབང་ལྡན་འགན་འཛིན་གྱིས་ཁྱེད་རང་ནང་ལ་ཡོད་རེད་བ། ཕྱག་ལས་གནང་གི་འདུག་གནང་ཐུབ་ཀྱི་འདུག་ཟེར་ན་ཨ་ནི་ཁོང་གིས་བཀའ་འཁྲོལ་གནང་དགོས་ལགས། ཨ་ནི་ཡང་ད་འདི་རང་བཞིན་གྱིས་ཞུས་བྱས་ང་ནང་བསྡད་ཆོག་གི་འདུག་ཟེར་བསྡད་ཡོད་མ་རེད། ད་འདི་དབང་ལྡན་གྱིས་གཟིགས་དགོས་གོ། ད་ཁོ་རང་ནང་ཕྱག་ལས་གནང་མཁན་རེད། ཨ་ནི་ཁྱེད་རང་ཤོག་ཁྱེད་རང་ལས་ཁུངས་ཡོང་དགོས་རེད་ཟེར་ན་ཡོང་དགོས་གོ། ད་འདི་གས་ཡང་བཀའ་འཁྲོལ་གནང་བྱས་འདི་བྱས་པ་ནི་རང་བཞིན་གྱི་ལས་བྱེད་20%་20%་30ཡིན་ན་ཉུང་རུ་འགྲོ་གི་རེད་བ། ཉུང་རུ་འགྲོ་བྱས་ཕྱག་ལས་གནང་ཡ་རེད། དེ་སོང་ཙང་ད་རིང་ངས་རྣམ་པ་ཚང་མ་ད་རང་དབང་ཅན་སྡེ་ཚན་ཕེབས་དགོས་ཞུ་དགོས་ཞུ་ཡ་དེ་ད་ཡང་ང་ཚོ་ནང་ལ་ནི་ལས་ཁུངས་རྩིས་རིག་དགོས་རེད་ཡིན་ས་ཆ་འདང་གི་མི་འདུག་བྱས་པ་ཡིན་པ་ཡིན་ན་ཨ་ནི་ད་ང་ཚོ་དེ་ལ་ས་ཆ་སོ་སོ་འདང་གི་མི་འདུག་འདི་ལ་ང་ཚོས་མཐུན་རྐྱེན་སྦྱར་ཡ་ཕར་ཚུར་ག་རེ་སྦྱར་དགོས་འདུག་འདི་སྐོར་ནས་དེ་ཁ་ས་ད་དེབ་ཅིག་ལ་ཞུས་བཞག་ན་བསམ་ཡང་རྗེས་ལ་སང་ཉིན་ནས་རེད་བ། ཡང་ཁ་ས་ང་ཚོ་དེབ་ཅིག་ལ་ཡོད་པའི་ཁར་བཀའ་བསྡུར་གནང་བཞག་ན་ཐབས་ལམ་ཅིག་བཙལ་བཞག་ན་ཚར་འགྲོ་དགོས་རེད་བ། དེ་མ་གཏོགས་ཡང་ལས་ཁུངས་རེ་རེ་ལ་ང་ཚོས་ཀྱི་ད་ཡང་འགྲེལ་བཤད་རེ་རེ་བརྒྱབ་སྟེ་ལན་དེ་བརྒྱབ་བསྡད་པ་ཡིན་ན་ཡང་ང་ཚོ་ཡིག་འབྲེལ་མང་པོ་བྱེད་བསྡད་དགོས་རེད་བ་ལགས། ཚོགས་དྲུང་ལས་ཁུངས་པ་ག་ནས་ནས་ཞུ་ཡ། ལགས་སོ། ཆ་ཚང་ཅིག་སོ་ཤལ་ཌིས་ཊེན་སི་གང་ཡོད། ལགས་རེད་ལགས་རེད། ནམ་རྒྱུན་དུ་ནི་ང་ཚོ་ལས་ཁུངས་མང་ཆེ་སོ་ཤལ་ཌིས་ཊེན་སི་ཡོད་རེད་ད། སོ་ཤལ་ཌིས་ཊེན་སི་བརྒྱ་ཆ་50་50་རྒྱ་བོད་གཞུང་ཚང་མས་ད་རང་རེད་བ། སོ་ཤལ་ཌིས་ཊེན་སི་ཡོད་ཆེན་པོ་50་50་ཟེར་བ། ཐག་གཅོད་བཟོ་དུས་ཁོང་ཡིག་ཐོག་ཡོད་རེད་མ་རེད། གཟའ་ལྷག་པ་རྗེས་པ་ནས་ཆུ་ཚོད་དང་པོ་དང་ནམ་རྒྱུན་ཆུ་ཚོད་3་དང་ཕྱེད་ཀ་ནས་འདུག་སེ་བྱས་ཚུལ། ཡིག་ཐོག་ཕུལ་ཚར། ཡིག་ཐོག་ཚང་མ། འབྱོར་མ་སོང་ཙང་། ཚང་མ་ཕུལ་ཚར། ཁ་སང་ང་ཚོ་བཀའ་ཤག་བཀོད་ཁྱབ་ཚང་མ་འབྱོར་སོང་བ་རེད། འབྱོར་ཤག་ཚང་མ་འབྱོར་རེད། མ་སོང་། རེད། ཁ་སང་གཟའ་པ་སངས་ནས་ང་ཚོ་གཟའ་ཟླ་བ་ནས་རེད་བསམ། གཟའ་པ་སངས་ནས་ལས་བྱེད་ཆ་ཚང་ཡོང་ཡ་འགོ་ཚུགས་ཤག་གཞན་དག་དགོངས་ཚུལ་གསུང་མཁན། རེད་ས། ལྷག་པ་དང་སྤེན་པ་དང་པོ་ལ་ཡོད་དང་སྔོན་མ་ནས་རང་འཇགས་ཡིན་གསུངས་སོང་། བརྒྱད་པ་དང་པོ་རེད། གཟའ་ལྷག་པ་དང་སྤེན་པ་དང་ནང་ནས་ལས་ཀ་བྱེད་སྲིད། ནང་ནས་ལས་ཀ་བྱེད་སྲིད། དེ་ཡོང་དུས་སྐབས་ལ་ནང་ནས་ཕྱག་ལས་གནང་དགོས་ཀྱི་ཡོད་རེད། མདོར་བསྡུས་ནང་ལ་བཞུགས་དགོས་ཀྱི་ཡོད་རེད། ཁ་སང་ང་ཚོ་གོ་གནས་ཐད་ཀྱི་བརྒྱ་ཆ་50་ཡོད་རེད་པ། ཉི་མ་གཉིས་ལས་ཀ་བྱས་ཚར་བའི་ཤུལ་ཉི་མ་ལྔ་དེ་ཨ་ནི་ཕྱི་ལོགས་ལ་ག་པར་འགྲོ་ནས་ཡོད་རེད་པ། འགྲིག་གི་ཡོད་པ་བཟོ་འདྲ་ཅིག་གོ་བ་ལེན་གྱི་འདུག་པ། ཁ་སང་སྔོན་མ་ད་ག་ནང་ནས་ཕྱག་ལས་གནང་དགོས་རེད་ཟེར་ཏེ། དེ་སོང་ཙང་བརྒྱད་པ་ནས་དང་པོ་བར་དུ་ད་ནང་ལ་བཞུགས་དགོས་ཀྱི་ཡོད་རེད། ནང་ནས་རེད་པ། ཕྱག་ལས་གནང་དགོས་ཀྱི་ཡོད་རེད་ད། ལེགས་ཤོས་དེ་ཕྱག་ལས་གནང་དགོས་ཀྱི་ཡོད་རེད་ད། ཉུང་མཐའ་ལ་ནང་ལ་བཞུགས་དགོས་ཀྱི་ཡོད་རེད། ཨ་ནི་མ་གིར་ཁྲོམ་ར་ལ་ཐེབས་པ་ཡིན་ན་རེད་པ། ད་མཇུག་མ་ང་ཚོ་སྤྱི་ཚོགས་ནང་ལ་ཡང་དོ་ཕོག་འདྲ་ཡོད་དོ་གོ་གནས་དེ་ཉེན་ཁ་ཞེ་པོ་ཞིག་འདུག་བོད་པ་སླེབས་བྱས་མ་གིར་ཡང་ཁྲོམ་ར་དེར་མི་ཅིག་ན་བ་ཡིན་ན་ད་བོད་པ་སླེབས་བྱས་བཀོད་སོང་ཟེར་མཁན་བཟོ་འདྲ་ཆགས་པ་ཡིན་ན་དེ་ཉེན་ཁ་ཞེ་པོ་ཞིག་འདུག་དེ་སོང་ཙང་ཁ་སང་ཁྲོམ་ལ་འགྲོ་མཁན་དེ་མང་རུ་འགྲོ་གི་འདུག་པ། དེ་སོང་ཙང་ད་ང་ཚོ་ལས་ཁུངས་ལ་བསྡད་བཞག་ན་ད་ད་ལྟའི་ཆ་ལ་བརྟན་པོ་ཡོང་ས་རེད་ཟེར། ཆོས་རིག་ལས་ཁུངས་ནས་ད་ལྟ་ང་ཚོ་རྣམ་རྒྱལ་གྲྭ་ཚང་། ནང་། དེ་རྗེས་ཁོང་ད་ལྟ་བཙུན་དགོན་དགའ་ལྡན་ཆོས་གླིང་ཡིན་པ། རེད་པ་ལགས། ལེགས་གཟའ་པ་སངས་ནས་གནང་འདུག་ཡ་གི་ཁ་སང་ཀིརྟི་དགོན་པ་ནས་སྐུ་ཞབས་གཅིག་གིས་ཅིག་ཡོད་རེད་པ། ལགས། འགྲེལ་བཤད་ཅིག་སྐྱོན་རོགས་བྱེད་ཟེར་ཏེ་གནང་སོང་། མཁན་རིན་པོ་ཆེ་མཁན་རིན་པོ་ཆེ་གནང་ཡོད། གནང་སོང་བས། གནང་འདུག་རེད། དེ་སྐར་མ་5་ཙམ་འགྲེལ་བཤད་སྐྱོན་མཁན་ཞིག་ཡོད་ན་རེད་པ། ཨ་ནི་ཡང་ཁོ་ཚོ་གོ་བ་ཞིག་ལེན་ཐུབ་ཀྱི་རེད་པ། དེ་ཡག་པོ་འདུག་བསམ་སོང་། ཨ་ནི་ད་ལན་རྣམ་རྒྱལ་གྲྭ་ཚང་ནས། རྣམ་རྒྱལ་གྲྭ་ཚང་ཡིན་ནའང་། ད་ལན་མཁན་རིན་པོ་ཆེ་གནང་རེད་པས། མེད། ཀིརྟི་དགོན་པ་དེ་ཁོང་མཁན་རིན་པོ་ཆེ་གནང་གནང་། རྣམ་རྒྱལ་གྲྭ་ཚང་ནས། རྣམ་རྒྱལ་གྲྭ་ཚང་ད་ལྟ་ཁོང་གིས་གསུངས་མ་སོང་། ངས་ཁ་སང་ཞུ་ཡས་ཞུས་ཞུས་ཀྱི་སྐོར་གནང་། རེད། དམིགས་སུ་འགྲེལ་བཤད་རྒྱག་པ་ཡིན་ན། ཡིག་འབྲེལ་བྱེད་མཁན་དེ་གང་ཡིན་འདུག་པས་ལགས། ཁོང་ད་ལྟ་འདི་ནད་པ་དང་ཚད་ལྡན་ཐོ་གཞུང་ཁ་ཤས་ཁ་ཤས་འབྱོར་བ་དང་ང་ཚོ་དགེ་འདུན་པ་ཕུལ་བཞག་ཁོང་ཐུགས་སྨོན་གནང་ཡག་ཆེད། རེད་པ། དང་། ད་ལན་ཀོ་ལོ་ར་ཌོ་གཅིག་གྲོངས་འདུག་ཟེར་འདི་འབྱོར་སོང་། འབྱོར་མ་སོང་། རེད་པ། ལོ་65་ཕྱིན་པ་རེད། ཨ་ནི་གཞན་གང་ཡང་གསུང་གི་ཡོད་པས་ལགས། འགྲོ་ར་དཀོན་མཆོག་གནས་སྟངས་ག་འདྲ་ཆགས་ས་ད་རྒྱ་གར། ཁ་སང་དེ་འདི་གཅིག་གསུངས་ན་དེ་གཞིས་ཆགས་དང་གསོལ་རས་ཚོང་ས་གི་ས་ཆ་འདི་ཡོད་རེད། དཀོན་མཆོག་ཁྲིམས་ལ་ནི་ཨ་ད་ཞུ་ཞིང་། གཞིས་ནང་ད་རྒྱ་གར་ཞེ་དྲག་མང་ཤེས་ཤག་ད་ང་ཚོ་གཞིས་ཆགས་ནང་ང་ཚོ་དེ་མཁྱེན་གྱི་ཡོད་པ་རེད། ད་ཞེ་དྲག་སྡུག་ཆེན་པོ་རེད། བལ་ཡུལ་ཁག་ཚང་མ་མང་པོ་ཆགས་སོང་། འབྲུག་ཡང་ད་ག་ནང་བཞིན་ཆགས་སོང་། ཨ་ནི་ད་བོད་ཁ་ཅིག་ནས་ད་ལྟ་ད་ནི་གནས་ཚུལ་ཁ་ཤས་ག་ལ་ག་ཚོད་ཡག་པོ་རག་འདུག་འདིའི་སྐོར་ལ་ཡང་གནས་ཚུལ་ཞིག་ད་རེས་ཕུལ་བཞིན་ཡོད། ཨ་ནི་གཞིས་ཆགས་ཁག་ད་སི་ཀིམ་ལ་ནོར་ཐི་རེད་ཤག་དེ་སི་ཀིམ་ལ་ཡང་བསྡད་སོང་། ཨ་ནི་གཞིས་ཆགས་ཁ་ཤས་ཡང་ང་ཚོ་ད་ལྟ་འདུག་སེ་སྤྱིར་བཏང་ང་ཚོ་ལྗང་ཁུ་སྒང་མང་པོ་ཞེ་པོ་ཞིག་བསམ་བློ་བཏང་བསྡད་རེད། ཨོ་ཡོད་ས་རེད་བསམ་པ་རེ་བྱུང་སྟེ་ང་ཚོ་གཞིས་ཆགས་འདི་ཚོ་ཁྱད་མཚར་ཞེ་པོ་ཅིག་རེད་བ། ཌིས་ཊིག་གཉིས་གཅིག་སྒང་ང་ཚོ་བསམ་བློ་བཏང་ནས་ཕྱིན། ཌིས་ཊིག་གཞན་དག་དེ་ང་ཚོ་ཉེ་བོ་ཞེ་པོ་རེད་བ། དཔེར་ན་ཨོ་རི་ས་ལྟ་བུ་ཡིན་ན་ག་ཇ་པ་ཏི་ཟེར་མཁན་དེ་ད་ལྟ་གི་རི་སྒང་རེད། དེ་ཕུ་ཞིག་དཀའ་ངལ་ཡོད་མ་རེད་དེ། ང་ཚོའི་འགྲོ་ས་དེ་ཌིས་ཊིག་གན་ཇམ་རེད། གན་ཇམ་དེ་བ་རམ་པུར་ཟེར་ས་དེ་ཨོ་རི་ས་སྡུག་ཤོས་དེ་རེད་བ། ཟེར་དུས་ད་རིང་ངས་འདུག་སེ་ཌིས་ཊིག་གཉིས་གཉིས་གཉིས་མཉམ་དུ་སྤྲད་བཞག་ཡོད། དེ་ཅིག་ཡག་པོ་ཡོང་ཡ་དེ་བན་དྷ་ར་དང་གོན་ཌི་ཡ། གོན་ཌི་ཡ་ཟེར་དེ་གས་མི་འདུག་དེ་བན་དྷ་ར་དེ་སྡུག་ཅག་ཤོས་རེད་ཤག་ད་ག་ནང་བཞིན་སོ་ལན་ཌིས་ཊིག་དེ་སིར་མུར་རེད་འདུག་དེ་སོ་ལན་ང་ཚོ་བོད་མི་ཡོད་ས་ས་ཆ་དེ་ནི་དེ་སྡུག་ཅག་རེད་བ། འདི་ཡོད་དུས་ད་འདུག་འདུག་ག་སོ་རེད། བོད་པའི་ས་ཁུལ་གཞིས་ཆགས་རྒྱ་བལ་འབྲུག་གསུམ་ནང་ད་འབྲུག་ལས་སྔོན་མ་ཤ་མི་འདུག་བསམ་གྱི་རྙོག་དྲ་ཆེར་ཆེར་ཆེར་ཕྱིན་རྗེས་འབྲུག་ས་འདི་དམར་པོ་འདི་ཞེ་དྲག་མང་ཕྱིན་ཤག་ཞེ་དྲག་མང་ཕྱིན་ཤག་བྱས་ཙང་ད་འདུག་སེ་དེ་ཞུ་ཞུ་ཉེ་བོ་ཞེ་པོ་ཅིག་སླེབས་ཀྱི་ཡོད་པ་འདི་ཅིག་ཚོར་ཡོང་འདུག་གྲངས་ཀ་ནང་གཟིགས་དང་ཚོར་ཡོང་འདུག་འདི་ད་ང་ཚོ་དེ་གཟབ་གཟབ་བྱེད་ཡག་གི་ད་ཟླ་བ་འདི་སླེབས་བསྡད་ཤག་རེད། ད་སྤྱི་ཟླ་5་པ་6་པ་འདི་ཉེན་ཁ་ཅིག་ཤོས་རེད་པ། ད་ཁ་སང་ཉི་མ་3-4་ནང་ལ་6000་བརྒལ་བ་མ་ཟད་ད་7000་ཟིན་ཐོ་བྱས་སོང་བ། ད་7000 8000 9000་ད་བརྒལ་རེད་ཤག་ད་ཕལ་ཆེར་རྒྱ་གར་ད་ལྟ་འཛམ་གླིང་ལ་ཨང་ཀི་10་པ་རེད་འདུག་བ། 10་ནང་ཚུད་ཀྱི་འདུག་བ། ཕལ་ཆེར་ཨང་5་པ་ནང་ད་སླེབས་ཡ་ཡིན་ས་རེད། གསུམ་ནང་ལ་མ་སླེབས་ནས་མཐོ་ཤོས། ད་ལྟའི་ཨ་རི་དང་པོ་བྱས། གཉིས་པ་བྷར་ཛིལ། ད་གསུམ་པ་བཞི་པ་ལ་མ་སླེབས་ནས་ལྔ་པ་ནང་དུ་ཚུད་ས་རེད། ཕལ་ཆེར་ཕྱི་ཟླ་6་པ་ནང་། ད་ང་ཚོ་དེ་ཁ་ས་གཞིས་ཆགས་ཀྱི་ཁྱིམ་མཚེས་ལ་སླེབས་ཚར་འདུག་བ། མོན་གྷོར་ཁྱིམ་མཚེས་ལ་སླེབས་ཚར་ཤག་མ་ཇུ་ཇུ་ལ་ཁྱིམ་མཚེས་ལ་སླེབས་ཚར་ཤག་ང་ཚོ་ཁ་སང་ཞེད་སྣང་བྱུང་འདུག་ལྡི་ལི་ལ་གཅིག་ཡིན་ན་མེད་ན་བསམ་བྱས་རེད་བ། སྨན་ཁང་ཕྱིན་སྨན་བཅོས་བྱེད་ག་ཕྱིན་པོ་ཟི་ཊིབ་ཐོན་ཡིན་བསམ། ཡང་བསྐྱར་ཊེ་སི་ཊི་དེ་ནེ་གེ་ཊིབ་བྱས་རེད་བ། དེ་ཡིན་དུས་ཧ་ལ་ད། འདི་སོང་ཙང་ང་ཚོས་དེ་རེད། གང་གི་ཡིན་པ་ཡིན་ད་ལས་བྱེད་མང་གང་གི་ནང་དུ་འཛུལ་ག་ཚོད་བསྡད་པ་ཡིན་ན་ཡང་། ད་འདི་དྲུང་ཆེ་རྣམ་པ་ཚོ་སོ་སོ་ལས་བྱེད་ལ་ད་ནན་པོ་གསུང་དགོས་དགོས་ས་རེད། ད་སྡེ་བ་ཕྱིན་ནས་ག་འདྲས་བྱས་པ་ཡིན་ན་ལས་བྱེད་མང་པོ་ཞེ་པོ་ཅིག་མར་ཐོན་འགྲོ་བ་ཞིག་ཡོད་རེད་བ། དེ་ཆགས་བསྡད་ཤག་མ་གི་དོན་ངན་སོ་སོ་ཡིན་མིན་ནི། ད་པར་དེ་འདྲ་དགོས་ཀྱི་ཡིན་ན་རྒྱ་གར་ཚོ་པར་དེ་བཏང་ཡོང་གི་འདུག་ད། འདི་ལེན་པོ་འདྲ་བོ་ཞིག་མི་འདུག་ལས་ཁུངས་བྱེད་ཡག་གི་དུས་ཚོད་ལ་ནི་མ་ཡོད་རེད་པ། ཟླ་ཤོད་འགྲོ་བསྡད་ཀྱི་ཡོད་ན་པར་དེ་བྱེད་པ་སླེབས་ཡོང་དུས་རྒྱ་གར་གྱིས་ཡར་བཏང་ཡོད་རེད་ད། ཨབ་ཀ་ཨ་དམི་ཡང་ཨ་ར་ཨེས་ལ་ཡོད་རེད་པ། ལྟ་དུས་སྒང་ལ་ནི་ང་ཚོ་འཚེར་པོ་འདྲ་བོ་ཞིག་འདུག་བ། དེ་ལ་དུས་སྒང་ལ་ནི་མཇུག་མ་ཨ་ནི་SDM ཁོ་ཚོ་ཁ་སང་གསུངས་ཚར་རེད། ཁྱེད་ཚོ་མར་ཉུང་ཙམ་ཡོང་རོགས་གྱིས། ཡུལ་མི་གིས་ང་ཚོ་ལ་རྙོག་དྲ་བཤད་ཀྱི་འདུག་ད། ཨ་ནི་བྱས་བྱས་བྱས་ཡོང་དུས་སྒང་ལ་ད་ང་ཨེཊ་ལིསཊ་ཉུང་མཐའ་ལ་ང་ཚོའི་ལས་བྱེད་ཚོ་གང་གི་ནང་ཁུལ་ལ་ག་ཚོད་བསྡད་ཐུབ་པ་ཡིན་ན་ཡག་ག་རེད་ཟེར། དེ་སོང་ཙང་སོ་སོ་སོ་ལས་ཁུངས་ཀྱི་WhatsApp chat ཡོད་ཙང་འདི་བོ་ལ་ཅིག་གསུང་རོགས་གནང་། ཨ་ནི་ཀོ་བིཌ་19་དྲ་རྒྱ་དང་འབྲེལ་བའི་ཐོག་ནས་ཅིག་གསུངས་བཞག་རོགས་གནང་། ཁ་སང་ནས་མི་ངོ་ཤེས་པ་དང་མང་པོ་ཞིག་སྐད་ཆ་དྲི་གི་ཡོད་ཀྱི་རེད། དྲ་རྒྱ་འདི་ལ་བལྟས་ལབ་བཞག་པ་ཡིན་ན་ཚང་མ་འདི་ཚོ་ཆ་ཚང་བླུགས་བཞག་ཡོད་པ། ལགས་འོང་། འཕྲོད་བསྟེན་གྱི་དང་བླངས་གནང་ཡག་སྐོར་ཅིག་གསུངས་བཞག་ད་ལྟ་ང་ཚོ་རྩ་བའི་ད་ས་གནས་ཚང་མ་ནང་དུ་ད་ཅིག་ཟུར་བཀག་གི་ཚན་པ་ཅིག་སྤྱི་པའི་སྒྲིག་འཛུགས་ཀྱི་ཐོག་ནས་གནང་བསྡད་ཀྱི་ཡོད་རེད། དེ་ཡིན་དུས་ག་ལ་ས་གནས་ཁག་ཏུ་ད་ལྟ་སོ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 འི་གི་གནས་བབ་ལ་དཔག་པའི་གི་ཡག་ཐག་ཆོད་ཞིག་འགྲོ་བསྡད་ཀྱི་འདུག་ཡིན་པ་ན་ང་ཚོ་རྡ་རམ་ས་ལ་ལ་ད་ཅིག་ས་གནས་གཞན་དང་མ་འདྲ་བ། ཕྱོགས་གཅིག་ནས་ཨ་ནི་འཚོ་བ་རང་སྐྱོང་གི་ས་གནས་བྱས། ཡང་ཕྱོགས་གཞན་ཞིག་ནས་བལྟས་པ་ཡིན་ན་ད་འདི་བསྟི་གནས་འདྲ་བོ་ཅིག་ཆགས་བསྡད་པའི་ས་གནས་བྱས། འདིའི་ནང་ལོགས་ལ་ང་རང་ཚོ་བོད་རིགས་འགྲུལ་བཞུད་བྱེད་བསྡད་ཡག་གི་གྲངས་འབོར་འདི་ས་གནས་གཞན་དང་བསྡུར་བ་ཡིན་ན་རྦད་དེ་གནམ་ས་ཁྱད་པར་གྱི་གནས་སྟངས་ཆགས་བསྡད་འདུག་བྱས་ཙང་རྒྱུ་མཚན་དེ་དག་ལ་བལྟས་ནས་ད་དེ་ལ་སྡེ་ཁག་མང་པོ་ཅིག་ཡོད་རེད། ད་ག་ནང་བཞིན་ག་རེ་ཟེར་དགོས་རེད་གོ། ཚོགས་སྡེ་ཁག་མང་པོ་ཅིག་ཡོད་རེད། ཕར་ཚུར་ད་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་པའི་ཐོག་ནས་མཐའ་མ་དེ་ལ་ད་ང་ཚོ་ད་ལྟའི་གི་གནས་སྟངས་ནང་ལོགས་ལ་གཤོང་གསེབ་དེ་ལ་ནི་ང་ཚོ་སྒོ་དབྱེ་ཟུར་བཀག་ཅིག་གི་མཐུན་འགྱུར་ཅིག་རྒྱག་བསྡད་ཀྱི་ཡོད་རེད། གཉིས་པ་དེ་ད་ལྟ་སྣེ་ལེན་ཁང་ཟེར་ན་རེད། ད་ང་ཚོ་སྦྱོང་བརྡར་ཁང་ལ་སྒོ་དབྱེ་ཟུར་བཀག་དང་ད་ག་ནང་བཞིན་དེ་ལ་གཅེས་སྐྱོང་ཁང་ཟེར་བྱས་ནས་གཉིས་ཀ་ང་ཚོ་དེ་ལ་ད་གྲ་སྒྲིག་བྱེད་བསྡད་པའི་གི་གནས་སྟངས་ཆགས་བསྡད་ཀྱི་ཡོད། ད་ལྟ་ཉེ་བའི་ཆར་ནས་གསར་པ་དེ་ཤེས་རབ་དགའ་ཚལ་གླིང་གི་ནང་ལོགས་ལ་ད་ད་ལྟ་སམ་བྷོ་ཊ་གི་ད་ང་ཚོ་དཔེ་སྟོན་སློབ་གྲྭ་གི་ཕྲུ་གུ་ཡོད་བསྡད་པ་དེ་ཚོ་མར་བཏོན་བྱས་དེའི་གི་ཁང་པ་དེའི་གི་ནང་ལོགས་ལ་ད་ཕྱི་ལོགས་ནས་སླེབས་བསྡད་པའི་མཐོ་སློབ་ཀྱི་ཕྲུ་གུ་ད་ཕལ་ཆེར་ང་ཚོ་གྲངས་ལ་མ་སོང་ན་30 སོ་གྲངས་ཅིག་གི་ནང་ལོགས་སླེབས་བསྡད་པའི་གི་གནས་སྟངས་ཆགས་བསྡད་ཡོད། ཟེར་དེ་འདྲ་ཡིན་དུས་ལ་ད་འདི་འདང་གི་ཡོད་མ་རེད། ད་ནི་དེ་ས་གནས་འགོ་འཛིན་ལ་ཡིན་པ་ནས་དཀའ་ངལ་མང་པོ་ཅིག་གདོང་ལེན་བྱེད་དགོས་ཀྱི་གནས་སྟངས་ཆགས་དུས་སྒང་ལ། ད་ཉེ་བའི་ཆར་ནས་ཨ་ནི་ཤེས་རིག་ལ་ཡ་ཨ་ནི་DCV བོད་ཁྱིམ་ལ་འབྲེལ་བ་བྱས་པའི་ཐོག་ནས་ཨ་ནི་བོད་ཁྱིམ་གྱི་མ་ད་ལྟ་རྡ་ཤོད་དེ་ཨ་ནི་ཁྱེད་རང་ཚོ་ལ་མཐུན་འགྱུར་རྒྱག་དགོས་ཟེར་ཞིག་འདུག་ཟེར་ནས་ཞལ་བཞེས་ཤིག་ཐོབ་ཡོད་རེད། དེའི་གི་ཐོབ་པའི་གི་ཐོག་དེའི་གི་ཨ་ནི་ད་ག་ལོ་རེ་གོ་རྗེས་འདེད་ཀྱི་ཚུལ་དུ་ད་འབྲེལ་ཡོད་ཁག་ཏུ་ཞིག་བཅར་བ་རེད། ཁ་སང་ར་ཁོང་སྲིད་སྐྱོང་དང་ཨ་ནི་ ནང་སྲིད་ཤེས་རིག་བཀའ་བློན་བྱས་ཨ་ནི་དྲུང་ཆེ་རྣམ་པ་ཚོ་ཕེབས་བྱས་པ་རེད། ད་ད་ལྟ་ང་ཚོ་དོན་སྙིང་ཞུ་ཡ་དེ་ལ་རྡ་རམ་ས་ལ་ས་གནས་རང་གི་ས་གནས་འགོ་འཛིན་གྱི་འདི་གཡས་གཡོན་གྱི་ལས་དོན་བྱེད་ཡ་དང་ད་ག་ནང་བཞིན་དེ་ཀོ་རན་ཊིན་སེན་ཊར་འདི་གཞུང་སེར་ལ་ཡོད་དེ་འདི་ཚོ་ཐམས་ཅད་ལ་ད་ཤེས་རིག་ནས་མི་འགྲོ་བཏང་བཞག་ཡོད་རེད། ད་ག་ནང་བཞིན་དཔལ་འབྱོར་ནས་མི་འགྲོ་གཉིས་ཙམ་ཅིག་འདུག་སེ་བཏང་བཞག་ཡོད་རེད། དེ་ག་ནང་བཞིན་ཨ་ནི་ནང་སྲིད་ནས་མི་འགྲོ་འདུག་སེ་བཏང་བཞག་པའི་གནས་སྟངས་ཆགས་བསྡད་ཡོད་རེད། ད་ག་ནང་བཞིན་མ་གིར་ང་རང་ཚོ་གི་སྣེ་ལེན་ཁང་སྦྱོང་བརྡར་ལྟེ་གནས་ཁང་འདྲ་བོ་ཆ་བཞག་པ་ན་ད་བདེ་སྲུང་རང་གི་ཐད་ཀར་འབྲེལ་ཡོད་ཀྱི་ཆ་ཚང་འདྲ་བོ་ཞིག་མ་གིར་འགན་བཞེས་བསྡད་པའི་གནས་སྟངས་ཆགས་བསྡད་ཡོད། ཤེས་རབ་དགའ་ཚལ་གླིང་འདྲ་བོ་ཆ་བཞག་པ་ཡིན་ན་ད་ཤེས་རིག་བྱས་དེ་དང་མཉམ་དུ་སམ་བྷོ་ཊ་འདུག་སེ་ནས་འགན་བཞེས་བསྡད་པའི་གནས་སྟངས་ཆགས་བསྡད་ཡོད་རེད། ཨ་ནི་བཀའ་དྲུང་ཡིག་ཚང་ནས་འདུག་སེ་ཡ་ད་ལྟ་རྡ་ས་བདེ་དོན་གྱི་ལས་ཁུངས་ཟེར་ནི་རེད། རྡ་ས་བདེ་དོན་གྱི་ཁྱབ་ཁོངས་ཐོག་ཕྱག་ལས་གནང་ཡག་གི་ཐོག་ལ་མཐུན་འགྱུར་སྦྱར་ཡག་འདུག་སེ་ནས་ང་ཚོ་མི་མ་སོང་ན་མི་སྣ་འདི་འདྲ་ཅིག་གོ་སྒྲིག་ཞུས་བསྡད་ཀྱི་ཡོད། ད་ལྟའི་གནས་བབ་ནང་ལོགས་ལ་ནང་སྲིད་རེད། འཕྲོད་བསྟེན་རེད། ཤེས་རིག་རེད། ཨ་ནི་ལྷན་ཁང་ཁག་གཞན་རེད། ཚང་མ་ཅིག་ད་ཅིག་ལས་ཀ་མང་པོ་ཅིག་གི་ནང་ལ་ང་ཚོ་ཐིམ་བསྡད་ཀྱི་འདུག་ལྷག་དོན་དུ་ད་ལྟ་ཀོ་བིད་ཀྱི་ནད་ཡམས་དེ་དང་འབྲེལ་བའི་ཐོག་ནས་ད་བྱས་ཙང་ད་རིང་འདི་ཅིག་ག་རེ་ཟེར་དགོས་རེད་གོ་གླིང་གེ་སར་གྱི་གླིང་སྒྲུང་མ་བཤད་དེ་བཟོ་འདྲ་བོ་ཆགས་སོང་སྟེ་དོན་སྙིང་དེ་ག་རེ་ཞུ་དགོས་ཟེར་ན། ལས་ལ་ད་ལྟ་ཁྲིམས་ཞིབ་ཁང་གི་ཁྲིམས་དྲུང་ཕེབས་བསྡད་ཤག་དེ་ནང་བཞིན་ཚོགས་དྲུང་ཕེབས་བསྡད་ཤག་ད་རྩིས་ཞིབ་ཀྱི་ཨ་ནི་དྲུང་ཆེ་གི་ཐོག་ནས་ཡོང་གི་ཡོད་མེད་དེ་ཅིག་དགོངས་པ་བཞེས་ཡ་གཞན་རྩིས་ཞིབ་ལ་ཕྱག་ལས་འདྲ་བོ་ཅིག་ག་འདྲ་ཡོད་མེད་དེ་ང་ཚོ་རྟོགས་ཐུབ་ཀྱི་མི་འདུག་ཟེར་དེ་ཡིན་དུས་ང་ལ་ང་ཚོ་ལ་མི་ཆ་གི་མི་ཁ་ཤས་ཤིག་གནང་དགོས་འདུག་འདིའི་ལྷག་དོན་དུ་ད་ལྟ་ང་ཚོ་མ་གིའི་རྡ་ཤོད་ཀྱི་བོད་ཁྱིམ་གྱི་ཀོ་རན་ཊིན་སེན་ཊར་འདིའི་ནང་ལོགས་ལ་ད་ལྟ་ང་ཚོ་རྩ་བའི་འཕྲོད་བསྟེན་གྱི་ལས་བྱེད་འདི་སྒང་ལ་ཡོད་པ་རེད། ཕྱག་ལས་ན་ཁ་སང་ང་ཚོ་རེ་བ་མང་པོ་ཞིག་རྒྱག་ཡིན་ཏེ། རེ་བ་ཇི་ལྟར་སོ་སོའི་གི་བསམ་པ་ནང་བཞིན་ཅིག་དེ་ལྟ་བུ་འབྲས་བུ་ཞིག་ཐོན་གྱི་མི་འདུག་ད་དེ་ཚང་མ་བཤད་བསྡད་ན་ཆོག་ས་གལ་མི་འདུག་ཡིན་པ་ད་ང་རང་ཚོ་བོད་མི་སྒྲིག་འཛུགས་ཀྱི་ལས་དོན་བྱེད་དུས་ང་རང་ཚོ་རང་དོན་དོན་ཅིག་བྱེད་དགོས་ཀྱི་གནས་སྟངས་དེ་ཆགས་འགྲོ་ཡོད་ས་རེད། བྱས་དེ་འདྲ་ཡིན་དུས་སྒང་ལ། ཁྲིམས་ཞིབ་ཁང་ནས་རེད། ད་དང་ཁྲིམས་དྲུང་དེ་ཕེབས་བསྡད་ཡོད། ད་ནང་བཞིན་ཚོགས་དྲུང་ལས་ཁུངས་ཀྱི་ཚོགས་དྲུང་ཕེབས་བསྡད་ཡོད་རེད། རྣམ་པ་གཉིས་ཀྱིས་ཨ་ནི་ཅིག་མི་ཆ་ཅིག་སྦྱར་ཐུབ་པ་ཡིན་ན་ད་ནང་བཞིན་ང་ཚོ་ནང་སྲིད་ནས་ཅིག་ཞུས་བསྡད་ཀྱི་ཡོད། ཨ་ནི་དེ་ག་ལ་འཕྲོད་བསྟེན་གྱི་ཡོད་པ་བྱས་བྱས་ནས་དེ་གི་ཚོགས་ཆུང་ཅིག་གིས་ཨ་ནི་མ་གིར་ང་ཚོ་ད་ཅིག་ཉིན་རེ་ཉིན་རེ་གི་དགོས་མཁོ་དང་ཉིན་རེ་ཉིན་རེ་གི་དེ་ལྟ་ཡ་དེ་ཚོ་ལ་མེད་ན་ཡང་མ་གིར་ལོ་ཊི་སི་ཝི་གི་ལས་བྱེད་དང་དེ་ཚོ་གིས་ཐུགས་འཚབ་ཅིག་བྱས་བསྡད་ཀྱི་ད་དེ་སུ་གིས་ལྟ་གི་རེད། སུ་གིས་དེ་འདྲ་བྱེད་ཀྱི་རེད་ཟེར་དེ་ཅིག་ཡོང་བསྡད་ཡོད། བྱས་ཙང་དེ་གི་ཐོག་ལ་མི་གི་མི་ཆ་གི་ཨ་ནི་ཅིག་མི་འགྲོ་གི་མཐུན་འགྱུར་ཞིག་དགོས་ཀྱི་འདུག་ཟེར་ནས་དེ་ད་རིང་འདུག་བྱས་ནས་གཙོ་བོ་འདྲ་བོ་ཞིག་འདི་ཞུ་ཡ་ཡིན་ལགས། ས་གནས་འགོ་འཛིན་བྱས་ན་ཕྱི་ལོགས་མི་ག་ཚོད་ཙམ་ལོག་སླེབས་ས་རེད། ཁ་སང་ཁྱེད་རང་སྙན་སེང་ཞུ་བ་ཞིག་སོང་ཡིན། ད་ལྟའི་ཆ་ལ་ད་ཆོག་མཆན་འདི་རག་ཡ་ཁག་པོ་ཡོད་པ་དང་དེ་འདྲའི་ས་གནས་འགོ་འཛིན་པ་འགྲེལ་བརྗོད་ཞུ་འདོད་ཡོད་དེ། ད་ཡིན་ནའི་གོ་སྐབས་ཕུལ་ནས་ཁོ་ལྟ་རྒྱུ། གལ་སྲིད་ཞུ་མཁན་ད་དཔེ་ཆ་ཡག་གི་རག་མཁན་ཚང་མ་ལ་ད་ཆོག་མཆན་ཆོག་འདི་ག་ས་གནས་འགོ་འཛིན་ངོས་ནས་རྒྱབ་གཉེར་ཕུལ་བ་ན། ད་མ་མཐའ་ལ་ཉི་མ་ལ་མི་10་15་ལས་མ་གཏོགས་དེ་ཚོ་མི་སྐྱོན་རོགས་བྱས་ཤིག་ད་ལྟའི་ཆ་ལ། དམིགས་བསལ་ད་ལྟ་ལྡི་ལི་ཁུལ་འདི་རེད། ཨ་ནི་ལྷོ་ཕྱོགས་ཀྱི་ཁུལ་ནས་ལྡི་ལི་བརྒྱུད་བྱས་འདུག་སེ་ཡར་ཕེབས་མཁན་ཚོ་ལ་མ་མཐའ་ལ་ཉི་མ་ལ་མི་10་15་ལས་མ་ལ་དེ་ཚོ་མི་སྐྱོན་རོགས་ཞིག་ད་ལྟ་ཆགས་འདུག་ཚོད་དཔག་རོགས་བྱས་ན། མི་200་300་ཅིག་ད་སླེབས་ཡོད་མེད་འགྲོ་བསམ་སོང་། ཚོད་དཔག་རོགས་ཞིག་དེ་འདྲ་རོགས་ཞིག་ཡོང་གི་འདུག་དེ་དེ་ལྡི་ལི་གི་ས་གནས་འགོ་འཛིན་ལ་སྐད་ཆ་དྲིས་དུས་ཙམ་པ་ཁོ་རང་གི་ལབ་ཡ་བྱས་ན་མི་ཡོང་མཁན་དེ་འདྲ་མང་པོ་ཞེ་པོ་ཅིག་འགག་བསྡད་ཤག་ཟེར་བ་ཡིན་ན་ཡག་ག་ཅིག་ལ་ག་རེ་བྱས་འདུག་ཟེར་ན་ལྡི་ལི་ས་གནས་འགོ་འཛིན་གྱིས་ག་རེ་བྱས་འདུག་ཟེར་ན་ཁོ་རང་གི་ས་གནས་ག་རེ་ནས་ཡོང་གི་ཡོད་པ་རེད་ཟེར་ནས་ག་པར་འགྲོ་ཡ་ཡིན་པ་རེད་ཟེར་ནས་ཨི་ཊེག་སི་ཝ་ལ་དང་དེ་ཚོ་མོ་སྐད་བཤད་བྱས་གང་ཅི་མ་ཇི་སི་ཊེ་ཊི་ནང་ལོགས་ལ་འཛུལ་མི་དགོས་པ་བྱས་བྱས། རི་ལི་རེད། གནམ་གྲུ་རེད། ག་ནས་ཡོང་གི་ཡོད་པ་རེད། དེའི་ནང་ནས་ཊེག་སི་ཕེར་བཏང་བྱས་དེ་ནི་ཤར་རྒྱག་ཏུ་འགྲོ་ཡ་བཟོས་འདུག་བ། དེ་བཟོས་ཀྱི་ཐོག་ནས་དཔེ་དེ་ཨ་ནི་པ་སི་ཞུ་དུས་ཙམ་པ་ལྡི་ལི་གི་ནམ་བར་དེ་སྔོན་རང་ནས་མར་ལེན་མར་ཅིག་བཏང་མི་སྒེར་འདུག་སེ་སླེབས་དུས་ཙམ་པ་ངོ་ཙག་ཙག་ཀི་ལིག་བྱེད་དགོས་ས་རེད། འོ་དེ་འདྲས་ཀྱི་འདི་བཟོས་ཤག་ཡང་ངས་འདི་ཞུ་དགོས་ཡ་རྒྱུ་མཚན་གང་ཡིན་ཟེར་ན་ཁོ་རང་གིས་འོ་དེ་འདྲས་ཞིག་བཟོས་ནི་ལ། ཕྱི་ལོགས་ལ་དཔེ་ཆ་ཡང་བེ་ལ་ཀོ་པི་འདྲ་བོ་དང་མུན་གུར་འདྲ་བོ་དང་སྦེང་ལོར་དང་ས་གནས་དེ་འདྲ་ལ་གར་བསྡད་ཡོད་པ་དེ་ན་འགའ་ཤས་ཀྱིས་མང་པོ་ཅིག་ལྡི་ལི་ལ་སླེབས་དུས་ཙམ་པ་ལྡི་ལི་བསྡད་ས་མེད་པའི་དཀའ་ངལ་ཐོག་ནས་ཨ་ནི་ཅིག་མི་ལས་དེ་དཀའ་ངལ་དེ་འདྲ་འཕྲད་ཀྱི་ཡོད་ཟེར། འོ་དེ་འདྲ་འཕྲད་ཀྱི་ཡོད་པ་རེད་ན་ཁོ་ཚོས་མི་སྒེར་ལམ་ལུགས་དེ་འདྲ་ཞིག་བཟོས་ཤག་དེ་བཟོས་ཙམ་པ་དེ་ང་ཚོས་ཀྱི་ལོངས་སུ་སྤྱོད་ཐུབ་པ་རེད་ན་དཀའ་ངལ་གྱི་འདུག་སེལ་གྱི་ཡོད་ཟེར། ཁ་པར་ནང་ད་ཅི་ཡོད་ལ་ད་བྱས་ཙ་ན་སྦེང་ལོར་ལ་ཅིག་ལས་བྱས་ད་ཚུར་ཡོང་དགོས་ན་ལྡི་ལི་ཡོང་ལྡི་ལི་ནས་ཡིན་ཡང་རྡ་རམ་ས་ལ་དེ་འདྲ་ཅིག་འགྲོ་ཡ་ཡིན་པ་རེད་ན། ད་མི་སྒེར་ཞུ་དུས་ཙམ་པ་མོ་ཊ་གི་ནམ་བར་ཞིག་བླུགས་འདུག་བ། མོ་ཊ་དང་ཊེག་སི་འབྲེལ་བ་ཚང་མ། ད་ཕའི་འདུག་སེ་སླེབས་དུས་ཙམ་པ། ད་འདི་འདི་བླུགས་ཡས་དེ་ཕའི་ལྡི་ལི་ལ་ངོ་ཤེས་པ་དང་དེ་འདྲ་ཅིག་ཕྱིན་མེད་པ་རེད་ན་དཀའ་ལས་ཁག་པོ་ཞེ་པོ་ཅིག་ཡོད་ས་རེད། དེ་ཙང་འདི་ས་གནས་འགོ་འཛིན་ལ་འབྲེལ་བ་བྱས་པ་དེ་ས་གནས་འགོ་འཛིན་འབྲེལ་བ་བྱས་ས་གནས་འགོ་འཛིན་གྱི་མི་ག་ཚོད་ཡོད་པ་དང་མོ་ཊ་ག་ཚོད་མོ་ཊ་ག་ཚོད་ཆེ་ཅིག་ལ་ཡིན་པ་རེད་ན། མི་གསུམ་མ་བཞི། གཞན་པ་ཆུང་བ་ཡིན་པར་མི་གཉིས་མ་བཞི་ལོ་ཆོག་མི་འདུག་བ། དེ་གོང་དེ་ཆེན་པོ་འདུག་དེ་ཡོད་པ་རེད་ན་ཨ་ནི་མོ་ཊ་ནམ་བར་དང་ཌ་རའི་ཝར་ནམ་བར་ཚང་མ་མར་ད་སྤྲད་ཡོང་འདུག་བ། དེ་སྤྲད་པ་རེད་ན་ཨ་ནི་སྦེང་ལོར་ནས་འདུག་སེ་བླུག་དུས་ཙམ་པ་ཨ་ནི་པ་སི་ཐོན་འདུག་གང་ཡིན་ཟེར་ཕ་གིར་མང་ཆེ་མ་ཐོན་ཡོད་དེ་ག་རེ་འདུག་ཟེར་ན་པ་སི་སྦེང་ལོར་ནས་ཁོ་ཚོས་བླུག་དུས་ཙམ་པ། ལྡི་ལི་ནས་སླེབས་པ་རེད་ན་ཀྱང་ལྡེ་ར་ལྡུན་འགྲོ་དུས་ཙམ་པ་ག་པར་འགྲོ་གི་མེད་དང་འདི་བླུག་ཡས་མེད་དུས་ཙམ་པ་ཨ་ནི་ཁོ་ཚོས་ཐོན་གི་མི་འདུག་བཀའ་འཁྲོལ་སྤྲད་ཐུབ་མི་འདུག་ཟེར། ཡང་ལྡི་ལི་ལ་སི་ཊེན་ཌི་བྱས་བསྡད་རེད་ཟེར་བྱས། ད་འདི་སྔོན་ནས་ལྡི་ལི་ལ་ས་གནས་ཁོ་ཚོས་འབྲེལ་བ་བྱས་བྱས་པ་ས་གནས་ཁོ་ཚོས་ཀྱི་མོ་ཊ་དང་འདི་ཌ་རའི་ཝར་རྣམ་པ་དང་ཚང་མ་མར་སྤྲད་ཡོང་གི་འདུག་བ། དེ་འདུག་སེ་བླུག་ཡས་དང་འོ་དེ་འདྲ་རེད། དེ་མདོར་ན་ཨ་ནི་ཁོ་རང་ལྡི་ལི་རེད་དྲན་གྱི་ན་ཤཱཀྱ་ལྡེ་ར་ལྡུན། ལའོ་ཤཱཀྱ་ལ་ཁྲིད་ཤཱཀྱ་ལྡེ་ར་ལྡུན་འགྲོ། ལའོ། འདི་གང་ཟེར་ལྡི་ལི་ལ་ཁོ་ཚོ་གི་ད་མ་གཞི་སྐད་ཆ་དྲི་མཁན་ཡོད་ན་རེད། ད་ལྡི་ལི་ས་གནས་འགོ་འཛིན་ཁ་སང་མི་340་ཅིག་ལྡི་ལི་ཡོད་མཁན་ཚང་མ་བཏང་ཚར་བ་ཡིན། ཨ་ནི་ཁོ་ཚོ་ལ་ཨ་ནི་བྱང་ཤར་ཁོངས་ནས་འགྲོ་མཁན་ལ་ལས་བྱེད་གཅིག་རེད་བ། ཨ་ནི་བྱང་ཁོངས་ནས་འགྲོ་མཁན་ལས་བྱེད་གཅིག་ལྷོ་ཕྱོགས་འགྲོ་མཁན་ལས་བྱེད་གཅིག་བསྐོས་བཞག་ཡོད། ག་པ་ག་པ་ལ་ནས་བྱང་ཤར་ལྷོ་ཕྱོགས་ཡོད་རེད་བ། འདི་ག་པ་ཡིན་ཐད་ཀར་འབྲེལ་བ་བྱས་ན་ཨི་པ་ཞུ་སྟངས་ནི་བྱས་བྱས་ཨ་ནི་མོ་ཊ་ནི་བྱས་བྱས་ཁོ་ཚོས་ཀྱི་ཆ་ཚང་རོགས་པ་བྱེད་དགོས་ཟེར་རེད། དེ་བཞིན་ད་ལྟ་ད་དཀའ་ངལ་འདི་བལ་ཡུལ་དང་རྒྱ་གར་བར་ས་མཚམས་འདི་འགག་བསྡད་ཡོད་ས་རེད། ད་ལྟ་སྒོ་ཕྱེ་ཡོད་ས་མ་རེད། སོང་ཙང་བལ་ཡུལ་ཡོད་མཁན་མན་ཇུ་ལ་འགའ་ཤས་ལྷག་ཡོད་ས་རེད། དེ་གའི་ལ་ནི་ཡང་ཁོ་རང་ཚོ་བཞུགས་ས་དང་ཞལ་ལག་གང་ཐུབ་ཅི་ཐུབ་ཕུལ་བྱས་མཐུན་རྐྱེན་སྦྱར་ནས་ཉར་བསྡད་ཡོད། བལ་ཡུལ་ནས་སྐད་ཆ་དྲི་མཁན་རེ་ཡོང་ན་འདི་གསུངས་བཞག་རོགས་གནང་། བལ་ཡུལ་དང་རྒྱ་གར་བར་ས་མཚམས་ཁོ་རང་སྒོ་མ་ཕྱེ་ན་ཨ་ནི་ཡང་མ་ཕེབས་ཐབས་ཁོ་རང་མི་འདུག་འདི་བྱས་བྱས་ནས་ག་པར་བཞུགས་དགོས་ནས་བདག་རང་བཞུགས་ན་དྲག་ས་རེད་ཞེས་ནས་ཡག་ས་རེད་ལགས། གཞན་གང་གསུང་ཡ་ཡོད་པ་རེད། སྤྱི་ཡོངས་ནས། སྤྱི་ཡོངས་ངས་འདི་གཅིག་ཞུས་ན་བསམ། ད་ལྟ་སྐུ་ངོ་སྐད་གཅིག་ཞུས། ད་ལྟ་འདི་ཁ་སང་SDM་དང་འདི་DSP་ཁོ་རང་གིས་འདི་གསུངས་འདུག་དེ་དང་ཀར་ཕིའུ་འདི་ད་འདི་སྔོན་ལ་ང་ཚོ་གསལ་བསྒྲགས་ཅན་ཞུ་ཡ་ཞུ་ཡ་ད་ལྟའི་ཚོད་དུ་ཡིན་པ་རེད་ན་ཆུ་ཚོད་7་པ་ནས་གཉིས་པ་བར་དུ་ཚུགས་སུ་ལབ་ཡོད་རེད། འདི་ན་འདི་ལབ་ཡས་དེ་ག་རེ་ཟེར་ན་ཁྱེད་རང་ཚོ་ནོ་ཊི་སི་ནང་ལོགས་ཡག་པོ་ཞིག་བལྟས་པ་རེད་ཟེར་ན། དེའི་འདུག་ཟེར་ཏེ་ཀར་ཕིའུ་རི་ལེགས་བྱས་ཏེ་མི་ཚང་མ་ལ་ཨེ་སེན་ཤལ་དགོས་མཁོའི་ཆ་ནས་འགྲོ་དགོས་ཡ་དེ་ཡིན་པ་རེད་ན་འགྲོ་ཡ་ཅིག་རེད། མི་གཅིག་ནང་ནང་མི་གཅིག་ནང་ལོགས་ཡིན་པ་རེད་ན་སབ་ཇི་ཅིག་ཉོ་བར་འགྲོ་དགོས་ན་མི་གཅིག་མ་ཞིག་འགྲོ་ཆོག་གི་ཡོད་མ་རེད་ཟེར་གྱི་ལབ་ཡོད་རེད། ད་ག་སྟངས་འཛིན་ཅིག་བྱེད་ཐུབ་རེད་ཟེར་ན་བྱེད་ཐུབ་མ་རེད། དེ་ག་རེ་བྱས་ནས་ལབ་ཡོད་ཟེར་ན་གང་ཉུང་ཉུང་ཅིག་འགྲོ་ཡ་གི་འདི་བྱས་ཡོད་རེད། དེ་ཡང་ཁོ་ཚོ་འདི་ཡོད་ས་རེད། ངས་འདུག་ངས་ཁ་སང་ཚོགས་འདུ་འདྲ་ཅིག་ལ་ཞུས་ཡིན། དེ་ང་ཚོ་སྐོར་སྲུང་བ་པུ་ལིས་དེ་ཚོ་ཡོད་དུས་ཙམ་པ་པུ་ལིས་དེ་ཚོས་ཀྱིས་ཅིག་ང་རང་ཚོ་མི་ལ་ལབ་མིན་ལ་མ་ལྟོས་པས་ཁོ་ཚོ་ཉི་མ་རེ་རེ་ལ་ཌའི་རི་མི་འགས་སྟོན་སྤྲད་ཀྱི་འདུག་བ་SP་ལས་ཁུངས་ལ། དེའི་ནང་ལོགས་ལ་འདི་འཁོད་ཀྱི་འདུག་མཚམས་དཔེ་ཆ་བཞག་ན་མཚམས་ཆ་ཅིག་ལས་ང་ཚོ་གེས་འདི་ཌིས་ཊི་བིའུ་ཊི་བྱེད་དུས་ཙམ་པ་རུ་འདི་དཔེ་ཡག་པོ་བྱས་ཡོད་ཙམ་པ་དེ་འདྲས་འཁོད་ཡོད་ཟེར། ཁྱེད་རང་ཚོ་དེ་འདྲས་ཅིག་རི་པོར་ཊི་དང་ཁོ་ཚོས་ཀྱི་བྲིས་ཤག་དཔེ་ཡག་པོ་འདུག་ཟེར་གྱི་ལབ་འདུག་ཡང་པ་ར་གཅིག་ལ་ཡག་པོ་ཞིག་བྱུང་ཡོད་ས་མ་རེད། ཁ་སང་ཉི་མ་དེ་འདྲས་ཞིག་ལབ་དང་ཡང་ད་ལྟའི་དེ་ལ་དེ་འདྲས་ཞིག་འདུག་ད་ཟེར་དེ་འདྲས་ལབ་ཀྱི་འདུག་དེ་ཙམ་པ་ཁོ་ཚོའི་གི་འདི་ནང་ལོགས་ལ་མང་ག་རེ་ཐོན་གྱི་འདུག་ཟེར་ན། དེའི་ཀར་ཕིའུ་རི་ལེགས་ཊེམ་དེ་ལ་བོད་པ་ཚོ་ནི་མང་པོ་ཞེ་པོ་ཅིག་ཡོང་རྗེས་གཅིག་ནམ་རྒྱུན་འདྲ་བོ་དང་འདི་བྱེད་ཀྱི་འདུག་འདི་བྱས་པ་རེད་ཟེར་ན་ཨ་ནི་སྤྱི་བཏང་བའི་དེ་འདི་བར་ཆོག་གི་ཡོད་རེད་ཟེར་ལབ་ཡོད་རེད། དེ་ཡིན་ན་འདི་ནོ་ཊིས་དེ་བུ་ལ་ག་རེ་བྲིས་ཡོད་རེད་ཟེར་ན་དགོས་ངེས་ཅན་འདི་ཆེད་དུ་ལ་འགྲོ་ཆོག་གི་རེད་ཟེར་ལབ་པའི་དུས་ཚོད་འདི་རེད། འགྲོ་གི་ཡིན་པ་རེད་ཟེར་ན་ནང་མི་ནས་མི་གཅིག་མ་ཞིག་འགྲོ་ཆོག་གི་མ་རེད་ཟེར་ལབ་ཡོད། འདི་འདི་མི་མང་པོ་ཞིག་འདུག་འགྲོ་མཐོང་གི་དུས་ཙམ་པ་ཡུལ་མིའི་ཐོག་ནས་ཡིན་པ་རེད་ཟེར་ན་བསམ་ཚུལ་ཞེ་པོ་ཅིག་ཡོང་གི་འདུག་གཅིག་ནས་དེའི་ནང་ལོགས་ལ། མི་འགའ་ཤས་མ་དགའ་དེ་འདྲས་ཡོང་སྲིད་རེད། དེ་འདྲའི་ཐོག་ནས་གནས་ཚུལ་དེ་འདྲས་བྱུང་བ་རེད་ན་དཀའ་ངལ་ཆེན་པོ་ཞིག་ཆགས། དེ་ཡིན་ཙང་པ་གཅིག་དེ་མི་མང་རང་ལ་རེད། ལས་བྱེད་ཚོ་ལ་ཡིན་པ་རེད་ན་གང་ཉུང་ཉུང་ཅིག་དགོས་ངེས་ཅན་ཅིག་ཡིན་པ་རེད་ན་མར་ཕེབས་རོགས་བྱེད། ཁྱེད་རང་ཚོ་ཨེ་སེན་ཤལ་ཀོ་མོ་ཌི་ཊི་དེ་ཚོ་ཡིན་པ་རེད་གང་ཐུབ་ཐུབ་ཅིག་དེ་ཁྱེད་རང་ཚོ་གིས་གྲ་སྒྲིག་བྱེད། དེ་གྲ་སྒྲིག་ཅིག་ཐུབ་ཀྱི་མེད་པ་རེད་ན་ང་ཚོ་ལ་མར་ལབ་རོགས་བྱེད་ཟེར་དེ་ཟེར་གྱི་འདུག་དེ་ང་ཚོའི་ཐོག་ནས་ཡིན་པ་རེད་ན་ཅིག་ལས་བྱེད་ཚོ་དང་ཨ་ནི་སྤུན་ཉེ་དེ་ཚོ་ཚང་མ་ལ་གསལ་པོ་ཅིག་ལབ་ཐུབ་ན་ཡག་པོ་འདུག་བསམ་གྱི་འདུག་དེ་མང་པོ་ཅིག་འཛོམས་པ་རེད་ན། ཨ་ནི་པུ་ལིས་ཀྱིས་ད་ཁོ་འགྲོ་ཆོག་ཡག་དུས་ཚོད་དེ་རེད། དུས་ཙམ་པ་ཁོ་ཚོས་ལབ་མདོག་ཁ་པོ་མ་རེད། ཡིན་ན་ཁོ་ཚོས་རི་པོར་ཊི་དེ་ནང་ལོགས་མི་མང་པོ་ཞིག་འདུག་ཡོང་གི་འདུག་ཟེར་མ་ཉེ་དུས་ཙམ་པ་མི་སྒེར་ལ་ཡང་ཁོ་ཚོས་བལྟས་ཟིག་འདི་གང་ཉུང་ཉུང་ཞིག་ཡོང་ན་ཡག་པོ་འདུག་ཟེར་བྱས་དེ་ཡུལ་མིའི་ཐོག་ནས་བསམ་ཚུལ་དེ་རེ་སླེབས་བསྡད་དགོས་ཟེར། དེ་རྣམ་པ་ཚོས་ཀྱིས་ཡང་དེ་དོ་སྣང་བྱས་བྱས་ཚང་མ་གསལ་བཤད་བྱེད་ཐུབ་ན་ཡག་པོ་འདུག་བསམ་གྱི་འདུག་འདི་གཅིག་བྱས། གཉིས་པ་དེ། སྤྱིར་བཏང་ང་ཚོས་འདི་ལབ་ཡོད་རེད། གལ་ཆེན་པོ་གཅིག་སུ་ད་ལྟ་ས་གནས་འགོ་འཛིན་གསུངས་སོང་། མི་གསུམ་སླེབས་ཡོད་རེད། སྤྱིར་བཏང་ང་ཚོས་ཚང་མ་ནོ་ཊིས་བཏང་ཡོད་རེད། སུ་སླེབས་ཀྱི་ཡོད་པ་རེད་ན་དེ་ཨིན་ཕོམ་བྱེད་དགོས་པ་རེད། ས་གནས་འགོ་འཛིན་གྱི་ཁྱབ་ཁོངས་ཡིན་པ་རེད། ས་གནས་འགོ་འཛིན་ལ་ཨིན་ཕོམ་བྱེད་དགོས་པ་རེད། ང་ཚོ་ལས་བྱེད་དང་ལས་བྱེད་ཀྱི་སྤུན་ཉེ་དེ་འདྲ་ཡིན་པ་རེད་ན་དེ་ལྷན་ཁང་ཁག་ལ་རང་ཨིན་ཕོམ་བྱས། ལྷན་ཁང་ཁག་དྲུང་ཆེ་གིས་ཨིན་ཕྱི་ནས་མེད་དེ་འཕྲོད་བསྟེན་ལ་བྱེད་བྱེད་ཚང་མ་བཟོས་ནས་འདུག་སེ་ཡོང་དགོས་པ་རེད། ཐོབ་ཐག་ཐག་དེ་འདྲ་ཡོང་བ་རེད་ན་ནི་ཡང་དེ་དཀའ་ངལ་ཞིག་འཕྲད་དགོས་ཟེར། SDM་ལ་ད་ལྟ་བར་དུ་ཡིན་པ་རེད་ན་ང་ཚོས་ཀྱི་ཅིག་ལས་བྱེད་དང་ལས་བྱེད་ཀྱི་སྤུན་ཉེ་ཡོང་རྒྱུ་ཚང་མ་དེ་རི་པོར་ཏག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 ་འགྲོ་དུས་ཙམ་པ་ཁོ་རང་ཚོ་དེ་ལ་བསྔགས་བརྗོད་ཞེ་དྲག་བྱེད་དཔེ་ཡག་པོ་འདུག་ཟེར་བྱས། ད་འདི་ཡང་ང་ཚོས་ལྷོད་ཡངས་ཤོར་བྱས་འགའ་ཤས་འདུག་སེ་ཐོབ་ཐག་དེ་འདྲ་སླེབས་བྱས་པ་རེད་ན་ཁོ་རང་ཚོ་དཀའ་ངལ་འཕྲད་འགྲོ་གི་རེད། ཡང་ ང་ཚོའི་དེ་ཀོ་རན་ཊིན་བྱེད་ས་ལ་གྲ་སྒྲིག་བཟོ་དགོས། དེ་གྲ་སྒྲིག་མེད་པ་འདྲ་དཀའ་ངལ་ཆེ་འདུག་དེ་ཚོ་དེ་རི་པོར་ཊི་སྤྲད་དེ་ཅིག་སིས་ཊམ་དེ་ཡིན་གཅིག་མིན་གཅིག་བྱས་ཏེ་བརྟན་པོ་ཅིག་དང་ཡག་པོ་ཅིག་བཟོ་ཚང་མས་ཀྱི་རྩ་འཛིན་བྱེད་དགོས་གསུངས་འདུག་འདི་ཞུ་ན། ད་གཙོ་བོ་དེ་རེད། ང་ཚོ་གངས་སྐྱིད་སྲུང་སྐྱོབ་བྱེད་དགོས་པ་རེད་ལ། གངས་སྐྱིད་ལ་གནས་ཚུལ་ཆགས་པ་ཡིན་ན་གངས་སྐྱིད་ཡོངས་རྫོགས་སྒོ་རྒྱག་ཡོང་གི་རེད། གངས་སྐྱིད་ཡོངས་རྫོགས་སྒོ་རྒྱག་ཡོང་ང་ཚོ་གནས་སྟངས་ག་རེ་ཆགས་ཀྱི་རེད་གསལ་པོ་ཞེ་དྲག་རེད། གཞིས་ཆགས་ཁག་ལྟ་རྟོག་སུས་གནང་གི་རེད། སློབ་གྲྭ་ཕྲུ་གུ་ལྟ་རྟོག་སུས་གནང་གི་རེད་ཟེར་ཆོག་ད་འཕྲོད་བསྟེན་ཐོག་ནས་ཡིན་པ་ནི་ག་རེ་སུས་གནང་གི་རེད་ཟེར་ཆོག་གངས་སྐྱིད་སྒོ་མ་རྒྱག་ཆེད་དུ་ལས་བྱེད་དམིགས་བསལ་འགན་ཡོད་ཙང་ལས་བྱེད་གང་མང་ཉུང་ཉུང་ཕྱི་ལོགས་ཕེབས་དགོས་དཔེ་གལ་ཆེན་པོ་རེད་ཤག་ད་རེས་ང་ཚོས་དེ་ཞུས་བསྡད་དགོས་པ་རེད་དེ། ཨ་ནི་སོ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 ་ལྷན་ཁང་ནས་སོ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 ་དྲུང་ཆེ་དང་ཡོད་རེད་པ། དེ་གི་སྟངས་འཛིན་མ་གནང་བ་ཡིན་ན་ཨ་ནི་མ་གིར་འགྲོ་གི་འདུག་ཟེར་མཁན་དེ་དེ་དྲིལ་བསྒྲགས་དྲུང་ཆེ་གསུངས་པ་ནང་བཞིན་པུ་ལིས་ཀྱི་སྙན་ཐོ་ནང་ལ་སྒེར་དེ་མ་སུ་འགྲོ་གི་འདུག་འགྲོ་གི་མི་འདུག་མི་ག་ཚོད་འགྲོ་གི་འདུག་མི་འདུག་སྙན་ཐོ་བཀོད་བྱས་མར་བཏང་བཞག་གི་འདུག་ཨ་ནི་མ་གིའི་ཚོང་ཁང་ནས་ད་གིན་ཞུས་པ་ནང་བཞིན་པར་ཅིག་དེ་ཚང་མ་ཡར་བཏང་ཡོང་བྱས་འདི་ང་ཚོ་ལ་བཏང་དོན་ཁང་ཁོང་ཚོ་གི་SDM་ཚང་མ་བཏང་དགོས་རེད་པ། བཏང་དོན་ཁང་ལ་དོན་མེད་ས་ལ་ནི། མཇུག་མ་གནས་ཚུལ་ཆགས་པ་ཡིན་ན་ད་ལྟའི་ཆ་ལ་ང་ཚོ་ལ་ནང་ཁུལ་བྱས་བྱས་སྒོ་ཕྱེ་བྱས་ལས་ཀ་ཚང་མ་ང་ཚོ་ཕྱག་ལས་གནང་འགྲོ་བསྡད་དགོས་པ་རེད་པ། འདི་ལ་ཡང་དོགས་པ་མ་འགྲོ་ཡ་ལ་ང་ཚོ་ཚང་མས་ཀྱི་ཕྱར་གྲུ་མཉམ་འདེགས་གནང་དགོས་པ་དཔེ་གལ་ཆེན་པོ་རེད་ཤག་ལགས། ས་གནས་འགོ་འཛིན་ཅིག་གསུང་རོགས་གནང་ཟེར་ལགས། ཁོང་ད་ནི་དེ་རིང་ཁྱེད་རང་སྤྱི་ཡོངས་ལ་ཆགས་འདུག་ད་ལྟ་ཁོང་ཆོས་ཁོང་ཆོག་ནས་འདུག་ལམ་སྟོན་འགྲོ་ཞིག་གསུངས་རྒྱུ་འདི་དེ་དང་འབྲེལ་བ་འགྲོ་ཆགས་འདུག་གསུངས་འདུག་ཁོང་ད་ནི་དེ་ཡིན། སྤྱིར་བཏང་ད་དཔེ་བཞག་ན་ད་ལྟ་རྒྱ་གར་དབུས་གཞུང་རང་གིས་དཔེ་བཞག་ན་ལོག་ཌའུན་བཞི་པ་དང་འབྲེལ་བའི་བཀའ་ཁྱབ་རེད། དེ་ནང་བཞིན་གྱི་གསུམ་པ་དང་འབྲེལ་བའི་བཀའ་ཁྱབ་ཕེབས་པ་ལ་དབུས་གཞུང་གི་བཀའ་ཁྱབ་ནང་ལ་དཔེ་བཞག་ན་བཞི་པ་དེ་དགོས་ན་ཞོགས་ཀའི་ཆུ་ཚོད་7་པ་ནས་དགོང་དག་ཆུ་ཚོད་7་པ་བར་དུ་གསུང་ཡས་དེ་བཀའ་ཁྱབ་ནང་ལ་འཁོད་ཡོད་རེད། འཁོད་ཡོད་དེ་ནི་མང་པོ་ཅིག་གིས་ཡང་ཁོ་མ་ཤེས་པའི་རྐྱེན་གྱིས་དབུས་བཀའ་ཁྱབ་དེ་ཡོངས་གྲགས་རང་ཡིག་ཆ་བཙལ་བའི་ཐོག་ནས་ཨ་ནི་དུས་ཚོད་དེ་ལ་ཕྱོགས་སུ་མི་ལོག་ནས་འགྲོ་བྱས་ན་དེ་བ་སློབ་སྦྱོང་བཤད་དེ་ངས་ད་ཁོ་ཚོ་དེ་འདྲ་ལྟ་ཐུབ་ངེས་དང་དྲ་རྒྱ་དེ་འདྲ་ཧ་གོ་ངེས་དེ་འདྲ་ཡིན་ན་ཁོ་དྲ་རྒྱ་ནང་ལ་གསལ་དེ་ཡོད་དུས་དེ་འདྲའི་བཀའ་ཁྱབ་མར་ཐོན་བ་དང་གསར་འགྱུར་བརྒྱུད་ལམ་ཁག་ནས་ཐོན་བ་དང་མི་མང་དེ་འདྲ་གིས་ལམ་སང་ད་སང་ཉིན་ནས་ཆུ་ཚོད་7་པ་ནས་ཞོགས་ཀ་ཆུ་ཚོད་7་པ་ནས་དགོང་དག་ཆུ་ཚོད་7་པ་རེད་ནས་ཆུ་ཚོད་3་པ་4་པ་དེ་བ་ཐོན་དེ་གནས་ཚུལ་དེ་ལ་ཕྱོགས་སུ་པུ་ལིས་ནང་ཚོགས་སུ་འབྲེལ་བ་བྱས་དེ་འདྲ་གནས་ཚུལ་དེ་འདྲ་ཆགས་དང་གནས་ཚུལ་བྱུང་སོང་ཆོས་ག་ལ། འདི་ནང་བཞིན་གྱི་ད་ཁོ་མི་མང་དཀྱུས་མ་ནང་ཐུག་གི་སྐོར་ཅིག་དང་དོ་སྣང་ཡོང་གི་མ་རེད། དམིགས་བསལ་གྱི་ད་ཤེས་ཡོན་ཅན་ཡོད་དེ་ངས་ལས་ཀྱི་སྣེ་མོ་བ་འགན་འཁྱེར་མཁན་དེ་འདྲ་ནང་ལ་ད་བཀའ་མོལ་དེ་འདྲ་དེ་འདྲ་ག་ལ་ཚུར་བཀའ་འདྲི་གནང་མཁན་དེ་བྱུང་དུས་འདི་ངོས་སོ་སོ་ངོས་ནས་གསལ་བོ་ཅིག་ག་རེ་ཞུས་ཡོད་ལབ་ན། ད་ལྟའི་ཆ་ལ་དབུས་ནས་ག་རེ་ལམ་སྟོན་ཕེབས་པ་ནས་ཁོ་དབུས་འདི་སྤྱི་ཡོངས་རང་ཡིན་སྤྱི་ཡོངས་ལ་ཆགས་བསྡད་ཡོད་རེད། འདི་ནང་བཞིན་གྱི་སྤྱི་ཡོངས་ཆགས་བསྡད་ཡོད་དུས་མངའ་སྡེ་སོགས་ལ་གནས་བབ་ག་རེ་ཆགས་མ་ཆགས་འདི་མངའ་སྡེ་གི་བློན་ཆེན་རང་གིས་ཐག་ཆོད་ཡོད་རེད། དེ་ནང་བཞིན་གྱི་རྫོང་ནང་ལོགས་ལ་ག་རེ་ཆགས་མ་ཆགས་དེ་མཐའ་མའི་རྫོང་དེ་ད་རྫོང་གི་རྫོང་དཔོན་གྱིས་ག་རེ་ཐག་ཆོད་ཡོད་དམ་མེད་ཤེས་ཞུ་བ་ད་འདི་ནི་ད་རྫོང་སོ་སོའི་ནང་ལ་གནས་བབ་དེ་ཆགས་བསྡད་ཡོད་རེད། དེ་ཡང་གསལ་པོ་ཅིག་ཅིག་ཞུས་བཞག་ན་ཕལ་ཆེར་ཐུགས་ཕན་གསོས་ཀྱི་རེད་བསམ་གྱི་འདུག་བྱས་ཙང་མ་འོངས་པ་ལ་དབུས་ནས་ག་རེ་བཀའ་ཕེབས་པ་ནས་འདི་ནི་ཁོ་སྤྱི་ཡོངས་ཆགས་ཡོད་དུས་རྫོང་ནང་ལོགས་གནས་བབ་དེ་ད་ག་རང་ཆགས་ཀྱི་རེད་ལབ་ན་རྩ་བ་ཉིད་ནས་ཆགས་ཀྱི་མི་འདུག་ཞེས་འདི་ཞུ་ཡ་དེ་ཡང་གསལ་པོ་ཅིག་ཞུ་ན་ཁོ་ཡག་པོ་ཅིག་ས་རེད་བསམ་སོང་། ང་རང་ཚོ་རྫོང་ནང་ལོགས་ལ་ད་གིན་ཞུ་བ་ནང་བཞིན་མངའ་སྡེ་སོ་སོ་ནང་ལོགས་ག་རེ་ཆགས་མ་ཆགས་མངའ་སྡེ་ཁོ་རང་ཚོ་གི་མངའ་སྡེ་གི་བློན་ཆེན། Chief Minister རང་གིས་ཐག་གཅོད་ཀྱི་འདུག་དེ་ནང་བཞིན་གྱི་རྫོང་ནང་ལོགས་ལ་རྫོང་དཔོན་གྱིས་ཐག་གཅོད་ཀྱི་ཡོད་སོང་ཙང་། མཐའ་མའི་སྡོམ་དེ་རྫོང་དཔོན་གྱིས་ཐག་གཅོད་ཀྱི་ཡོད་འདུག་དེ་ལ་གཟིགས་ཡོད་ན་རྫོང་དཔོན་དང་ཨ་ནི་སྤྱི་ཁྱབ་ཉེན་རྟོག་པ་SP མཆོག་ནས་ཐག་གཅོད་ཀྱི་ཡོད་ཆོག་ལ་དེ་ཁོ་རང་གཉིས་ཀྱིས་དེ་ལ་གཟིགས་ཡོད་ན་ཨ་ནི་ད་ལྟའི་ཆ་ལ་ད་ཁོ་དྲ་རྒྱ་བརྒྱུད་ནས་ག་རེ་ཡིན་པ་ནས་ལམ་སང་གཟིགས་ཐུབ་ཡས་ཀྱི་གནས་བབ་ཅིག་ཡོད་དུས་ད་གང་ཅི་སྐད་ཤོར་ན་འགྲོ་བཞིན་ན་ཁོ་ཤེས་ཡོན་གྱི་མི་སྣ་རྐྱང་རྐྱང་འཛོམས་བསྡད་ཀྱི་གནས་བབ་ཆགས་དུས་དེ་ཇི་ལྟར་མ་ཁྱབ་ཡོང་གི་མ་རེད་བསམ་གྱི་འདུག་ལས་ནི་ད་གལ་པོ་ཆེ་ལ་མི་འདས་རང་བྱེད་ཀྱི་འདུག་ཤོད་ཡོད་ཀྱི་འདུན་པ་བྱུང་སོང་། བཀའ་བློན་བཀའ་འདྲི་ཞུ་ཆོག་ཅིག་ཁོང་ཁྱེད་རང་རྩ་ཡི་ད་རང་ཚིག་ཅིག་ཆགས་ཀྱི་རེད། ང་ཚོ་དྲུང་ཆེ་དང་དེ་ཁ་ལོ་བ་གཉིས་བརྩིས་མི་ལས་བྱེད་དྲུག་ཡོད། དེ་གི་ནང་ནས་ཨ་ནི་བུ་གསུམ་བུ་མོ་གསུམ། བུ་མོ་གཅིག་ལ་བུ་འཁོར་བསྡད་ཡོད། ད་འདི་ཅི་ཟིག་སྐབས་ལ་བུ་གི་ད་མ་གལ་སྲིད་ཞབས་ཞུ་ཡོང་དགོས་ན་ཡོང་སྟངས་དེ་ག་འདྲ་ཟེར་རེད། བུ་གི་ཉི་མ་གཅིག་གཅིག་འགྲོ་དགོས་ཡོད་རེད། ཡང་ཅིག་བདུན་ཕྲག་གཅིག་ཚར་རྒྱབ་འགྲོ་དགོས་ཡོད་རེད། བུ་དགོས་མཁོ་ཡོད་རེད། བུ་མོ་དགོས་མཁོ་ཡོད་རེད། བྱུང་ན་དེ་གསལ་པོ་ཞིག་བྱུང་བ་ཡིན་ན། བྱུང་ན་ད་ཕལ་ཆེར་བུ་རང་ཡག་ས་རེད། དེ་ཡིན་མིན་ཡིན་གཅིག་མིན་གང་ཟེར་ན། བུ་མོ་ང་ཚོ་ལས་ཁུངས་མང་པོ་ཞིག་ཡོད་ད་ཀྱང་ང་ཚོ་ཁྱིམ་མཚེས་རག་དགོས་པ་ར། དེ་བྱེད་དུས་ཀ་ཏེས་ཡ་རྒྱུ་མ་རྒྱུ་བྱེད་ཡ་ལ། ཨ་ནི་འདི་གཅིག་གནང་ཚར་དུས་ཀ་ཨ་ནི་ངས་ཕར་ང་རང་ད་ལྟ་བུ་བསམ་བློ་འཁོར་དེ་སོང་ད་ཁྱེད་ཀྱིས་དེ་གསུང་དུས་ཀ་ཕར་ཡང་ལས་ཁུངས་ནང་ཕར་ཅིག་འགྲོ་ཕྱིན་ཟ་རེ་ཚོ་འདི་གནང་མི་དགོས་ན་ཡག་ས་རེད་ད་ཞིག་དྲན་གྱི་འདུག་ཁོ་རང་རང་གི་ཆེད་དུ་འདི་བྱེད་དུས་ཀ་ནི་ཁོ་རང་རང་འདི་ལ་ཕར་ཚུར་ང་ཚོ་གལ་སྲིད་ལྷ་རབ་ཏུ་བྱུང་བ་ཡིན་ན་ཁོ་རང་ཚོ་ལ་གཞུང་ཞབས་དེ་ཚོས་ངས་ང་ཚོ་མ་གིར་རང་གྲ་སྒྲིག་བྱེད་དགོས་ན་འགྲོ་གི་དེ་འདྲའི་བྱེད་བསམ་བློ་འདྲ་ཞིག་འཁོར་བསྡད་ཡོད། རྩ་བའི་ཁ་སང་ལོ་ཝར་ཊི་སི་ཝི་གི་བསྡད་ས་ཁོང་ཚོ་གྲ་སྒྲིག་བྱེད་ཐུབ་ཀྱི་ཡོད་ཟེར་གསུང་གི་འདུག་ཡང་གཅིག་ཡང་ཡོད་ར། ད་ང་ཚོ་གཅིག་གི་ཕྱོགས་གཅིག་ནས་ང་ཚོ་དེ་གངས་སྐྱིད་ནང་ལོགས་ཁ་ཅིག་དེ་བསམ་བློ་ཞིག་བཏང་བྱས་ཕྱོགས་གཅིག་ནས་ཡང་རྩ་བའི་ད་དེ་ད་ནད་རྟགས་ཡོད་པ་གས་མིན་མ་རེད། ད་ང་ཚོ་ངས་དུས་རྒྱུན་དུ་ཞུས་བསྡད་ཡ་དེ་རེད། ད་ཅིག་འགྲོ་སྟངས་གཅིག་ང་ཚོ་གི་ཆ་རྐྱེན་འདི་ཁེངས་དགོས་ཡོད་པ་དང་འདོད་པ་ཚིམ་དགོས་ཡོད་པའི་ཐོག་ནས་ང་ཚོ་འགྲོ་སྟངས་གཅིག་འགྲོ་བསྡད་པ་རེད་མ་གཏོགས་ཁོ་ནད་རྟགས་ཡོད་བསྡད་པ་ཅིག་དང་ནད་རྟགས་ག་རང་ཡོད་རེད་བ། ནད་རྟགས་མེད་བསྡད་ཆོག་གི་མི་དེ་འདྲ་ཡང་བསྐྱར་ད་ང་ཚོ་ཅིག་བཞག་ཡོད་པའི་སྐད་ཆ་རེད་བ། ཅི་དེ་ཡིན་དུས་ཡང་ཁོ་རང་ཚོ་ལས་ཁུངས་ནང་ཡང་ཡོད་མར་འགྲོ་དེ་འདྲ་བྱས་ཡང་ཅིག་ ལས་ཀ་ཡིན་ན་ཅིག་བཀོད་སྒྲིག་དེ་སྟབས་བདེ་པོ་བདེ་མ་བདེ་དེ་འདྲ་ཡོང་སྲིད་པ་རེད་དྲན་གྱི། དེ་ཁོ་རང་རང་ཕ་གི་དགོས་ཡས་ཀྱི་ཟུར་ཞུ་ད་ག་རང་ལ་ལྟ་རྟོག་བྱེད་ཡ་ཆེད་དུ་རང་བྱས་བྱས་ན་ནི་ཁོང་ཚོ་མ་གི་ལ་ད་ང་ཚོ་མི་གསུམ་ཞིག་ཆགས་བསྡད་ཡོད་རེད་བ། མི་གསུམ་ད་མི་གསུམ་བཞི་ག་འདྲ་རེ་བ་ཆགས་དགོས་དུས་ང་ཚོ་རྩ་བའི་ད་ལྟ་དེ་ནི་མི་གཉིས་ཅིག་ང་ཚོ་ཞུས་བསྡད་པ། ད་ནི་ཕྱག་བྲིས་ཡར་ཕེབས་ཡ་ནང་ལ་མི་བཞི་ཙམ་ཅིག་ཞུས་བསྡད་ཀྱི་འདུག་བྱས་ཙང་གཉིས་ཙམ་ཅིག་ད་ནི་ཞུ་ཡ་གཅིག་ནང་སྲིད་ནས་འདུག་ཕྱིན་ད་གིན་ཞུས་བསྡད་པ་རེད། ད་ག་འདྲ་རེ་བ་ཆགས་ཀྱི་འདུག་ང་ཚོ་ལྟ་ཡ་རེད། ད་ནི་འཕྲོད་བསྟེན་ནས་མི་གཅིག་ཡོད་པ་རེད་བ། བྱས་འདི་བྱས་བྱས་ནས་ལྷ་རབ་ཏུ་བྱུང་བ་ན་ད་ད་ཅིང་ད་མིང་ད་བོད་མི་གོ་ཆེ་ར་སྐུ་ཅིག་བྱུང་ན་ཡག་ས་རེད་བ། ཨ་ནི་ཚོགས་དྲུང་ནས་ལོ་ཞིག་བྱུང་བ་ཡིན་ན་ཡག་ས་རེད་ལགས། དེ་ནས་ད་ཟླ་བ་འགའ་ཤས་དེ་ཟླ་བ་ཁ་ཤས་ཅིག་རེད། འཕྲལ་སེལ་རང་རེད་ལགས། རེད། ད་ལྟ་ང་ཚོ་དེ་ད་ཀོ་རན་ཊིན་སེན་ཊར་ཚུགས་ཡ་དེ་རེད་པ། གཙོ་ཆེ་ཤོས་ད་ད་ནང་བཞིན་ཁ་སང་འཕྲོད་བསྟེན་དྲུང་ཆེ་གིས་གསུངས་སོང་། ང་ཚོ་བཤད་བསྡད་དེ་ད་ད་ལྟ་དེ་ལ་ནད་ཡམས་དེ་ལ་སྨན་བཅོས་ཡོད་མ་རེད་པ། ད་སྨན་ཡག་ཤོས་དེ་ཀོ་རན་ཊིན་སེན་ཊར་དེ་རེད། འདི་སོང་ཙང་ང་ཚོས་ད་ལྟ་ཀོ་རན་ཊིན་ཤུགས་གསེབ་དང་མ་གི་ཤེས་རབ་དགའ་ཚལ་གླིང་དང་སྣེ་ལེན་ཁང་བཙུགས་ཡ་དང་རེད་པ། རྡ་ཤོད་བོད་ཁྱིམ་བཙུགས་ཡ་དེ་དངོས་གནས་དཀའ་ལས་ཁག་པོ་བྱུང་སོང་། ད་ལས་སླ་པོ་ཆེ་མི་འདུག་དཀའ་ལས་ཁག་པོ་ཐོག་ནས་མཐུན་རྐྱེན་སྦྱར་བཞག་རྒྱུ་ཞིག་ཤུགས་གསེབ་ལ་ཡིན་པ་ཡིན་ན་དངོས་གནས་རང་སྙིང་རྗེ་ལས་བྱེད་རེད་པ། ས་གནས་འགོ་འཛིན་ལས་བྱེད་ཚོས་ཁོ་ཚོ་དང་བླངས་ཚོགས་ཀྱི་གེ་སི་དང་འདི་གའི་ཚང་མ་སོ་སོ་རྒྱབ་ལོགས་ལ་སྦ་བྱས་རེད་པ། སྐམ་ཟས་འདི་གའི་ཚང་མ་དབོར་ནས་ཡ་གི་སྐྱེལ་རྒྱུ་རེད། ཡ་ཆས་འདི་གའི་ཚང་ཡ་གི་སྐྱེལ་རྒྱུ་རེད། ཨ་ནི་འདི་ཡོང་དོན་གང་ལ་ཟེར་ན། ཕྱི་ལོགས་ནས་ད་རྒྱ་ནག་ནས་བྱས་པའི་ཨི་ཊ་ལི། སི་པེན། ཨ་རི་ཡན་ཆད་ཀྱི་ཁོ་ཚོའི་འཕྲོད་བསྟེན་གྱི་མཐུན་རྐྱེན་འདི་འདྲའི་ཡག་པོ་ཡོད་རེད་དེ། ད་དུང་བརླག་མ་ཁེལ་བྱས་ད་འབུ་ལུག་ལུག་གོ་རེད་པ། ལུག་གུ་གཙོ་བོ་དེ་ད་རང་རེད། ཨ་ནི་ཀོ་རན་ཊིན་ད་ཁོ་སྨན་མེད་ཙང་སྨན་བཅོས་དེ་ཀོ་རན་ཊིན་རེད། ད་ཀོ་རན་ཊིན་བྱེད་ཐུབ་པ་ཡིན་ན་ཨ་ནི་ང་ཚོའི་གི་དང་པོ་ནད་མ་འགོས་ཡ། འགོས་པ་ཡིན་ན་ཡང་མ་ཁྱབ་ཡ་ལ་ད་ཕན་ཐོགས་ཐུབ་དགོས་ད། ད་དེ་ཨ་རི་གཙོས་པའི་རྒྱལ་ཁབ་མང་ཆེ་གི་མཐུན་རྐྱེན་སྦྱར་ཐུབ་ཀྱི་ཡོད་མ་རེད། ད་རྣམ་པ་ཚོ་ནིའུ་ཡོག་ལ་སྤུན་ཀྱག་ཡོད་མཁན་ངོ་ཤེས་པ་ཡོད་མཁན་ཚོ་ཁ་པར་གནང་དང་། ན་ཚ་ཡོད་ནའི་རེད་ད། ན་ཚ་གཅིག་ལ་འགོས་ཡོད་ན་ཁྱེད་རང་ནང་ལ་བྱེད་བྱས་ནང་མི་མཉམ་དུ་བསྡད་ལབ་དགོས། ན་ཚ་ཚབས་ཆེ་པོ་ད་ཁྱེད་རང་དངོས་གནས་རང་ཤི་ས་རེད་མ་རེད་ཟེར་ཛ་དྲག་པོ་ཆགས་བསྡད་པ་ལ་ཝེན་ཊི་ལེ་ཤན་སྤྲད་བྱས་སྨན་ཁང་ལ་ཉལ་ཁྲི་སྤྲད་དགོས་རེད། གཞན་མ་གཏོགས་མའིལ་ཌི་ཀེ་སེས་ད་ལྟ་ལྡི་ལི་ནི་ད་ལྟ་ཌོག་ཊར་བརྩོན་འགྲུས་མི་འགྲོ། ལྡི་ལི་ནི་ད་མའིལ་དང་མོ་ཌ་རེཊ་ཀེ་སེས་ནད་པ་རེད། ད་ནད་པ་ཡིན་ན་ཁྱེད་ནང་ལ་རྒྱུགས་ལབ་དགོས་རེད། ང་ཚོ་སྨན་ཁང་བཞག་ཐུབ་ཡ་མེད་ཟེར་དགོས། ང་ཚོ་ད་ལྟའི་ཆ་ལ་ནང་ངན་དང་ཨ་ཅང་ཅང་མ་ནང་གི་ཕྱི་ལོགས་ཡོད་མཁན་ཚོ་ལ་ཡིན་ནའི་ཡང་ཁྱེད་རང་གི་ནང་མི་ལ་དང་པོ་སྐྱོབ་དགོས་རེད་ད། ནང་མི་སྐྱོབ་ཡ་ཆེད་དུ་ང་ཚོ་ཟུར་བཀག་གི་མཐུན་རྐྱེན་སྦྱར་བཞག་ཡ་རེད་པ། ད་དུང་སྙིང་རྗེ་ཁ་ཤས་ཀྱི་ཐང་ཡན་ཆད་ཡོད་རེད་པ། ཧ་ལམ་གང་ས་འདི་ང་ཚོ་གི་མགྲོན་ཁང་ཆད་ཡོད་མ་རེད་པ། ང་ཚོ་གི་སྨན་ཁང་ཆད་ཡོད་མ་རེད་ད། ཁྱེད་རང་ནང་ལ་མ་འགྲོ། ཁྱེད་རང་ནང་མི་དང་པོ་སྐྱོབ། སྐྱོབ་ཡ་ཆེད་དུ་ང་ཚོ་བཞུགས་ས་བསྡད་ཡོད། ཞལ་ལག་མཆོད་ས་དེ་གྲ་སྒྲིག་བྱས་བཞག་ཡོད། ལས་བྱེད་ཚོ་དཀའ་ལས་རྒྱབ་ཀྱི་མཐུན་རྐྱེན་སྦྱར་བཞག་ཡོད་ཟེར་གྱི་ད་བཞག་བསྡད་ཡོད་རེད་པ། ཡིན་ན་ད་དུང་ཨ་ནི་གཅིག་གིས་མགྲོན་ཁང་ལྟ་བུ་མི་འདུག་བཟོ་འདྲ་བྱས་ཡོད་རེད། སྨན་ཁང་ལྟ་བུ་མི་འདུག་བཟོ་འདྲ་འགའ་ཤས་བསམ་ཚུལ་སླེབས་ཀྱི་འདུག་བ། སྐལ་བཟང་མ་གཞི་ཤེས་རིག་བཀའ་བློན་སློབ་ཕྲུག་ཚོ་ལ་དེ་གསུངས་སོང་། རྒྱ་གར་གཟིགས་དང་། ང་ཚོའི་རྒྱལ་ཁབ་དེ་བཞུགས་ས་བསྡད་རེད་པ། ང་ཚོ་བཞུགས་བསྡད་ཡོད་རེད། མི་འབུམ་ཕྲག་ས་ཡ་མང་པོ་གོམ་པ་བརྒྱབ་ནས་ནང་ལ་ག་ཚོད་འགྲོ་གི་འདུག་ཟེར། གོམ་པ་བརྒྱབ་ནས་འགྲོ་གི་འདུག་གདོང་ཁ་གཏུགས་ནས་ག་ཚོད་ཤི་གི་འདུག་རེད་པ། ཁ་ལག་ཟ་ཡ་མེད་ནས་ག་ཚོད་མྱང་གི་འདུག་ང་ཚོ་གི་བེད་ཁོ་ར་མོ་ཊ་མོ་ཊ་ཁྲིད་དེ་བཞུགས་ས་མཆོད་ས་གྲ་སྒྲིག་བྱེད་དགོས་པ་ལ་ཡོད་རེད་པ། དེ་སོང་ཙང་གང་ས་ཨ་ནི་དེ་ལས་སླ་པོ་ཅིག་མི་འདུག་ཡིན་ན་ཡང་ད་ང་ཚོ་མཐུན་རྐྱེན་སྦྱར་དགོས་ཡོད་རེད་པ། སྦྱར་དུས་སྒང་ལ་ནི་ཚང་མས་ཕྱར་གྲུ་མཉམ་འདེགས་གནང་། ང་ཚོ་ད་ནི་སུ་རྡ་རམ་ས་ལ་ལ་མི་མང་པོ་ད་མང་རུ་མང་རུ་འགྲོ་བ་ཡིན་ན་གཞི་རྩའི་ང་ཚོ་མ་ཡོང་རོགས་བྱེད་ཟེར་གོ་རེད། ད་ནང་ལོགས་མང་རུ་མང་རུ་འགྲོ་བ་ཡིན་ན་མཐུན་རྐྱེན་དེ་མང་མང་སྦྱར་བ་སྦྱར་བ་ལ་ད་ལས་བྱེད་མ་སྦྱར་བ་ཡིན་པ་ཡིན་ན་ཡང་ཚགས་ཚུད་པོ་ཞིག་སླེབས་ཀྱི་མི་འདུག་གང་ཟེར་མི་མང་ནང་གི་ཁྱད་མཚར་བ་ཞིག་འདུག་བ། དངོས་གནས་ལ་ཕ་གིར་དངངས་སྐྲག་ཆེན་བསྡད་དེ་ཡོད་རེད། ད་ན་ཚ་འགོས་ས་རེད་བསམ་བྱས་སོ་སོ་གི་ཁོར་ཡུག་ཅིག་སླེབས་ཚར་དུས་སྒང་ལ་ཡང་ལམ་སང་མཐུན་རྐྱེན་སྒང་ལ་བཀའ་མོལ་གནང་མཁན་ཆགས་འགྲོ་གི་འདུག་བ། སོ་སོ་གི་སྲོག་དང་ནང་མི་ལ་སྐྱོབ་པ་ཅིག་ཡོད་རེད། དངོས་གནས་བཤད་ན། ང་ནང་ནས་ད་ང་རྡ་རམ་ས་ལ་ལོག་དགོས་ཡོད། ང་ལ་ན་ཚ་འདྲ་ཡོད་པ་ཡིན་ན་ང་ནང་མི་ལ་འགོས་ན་དཔེ་བསགས་ཀྱི་རེད། ངའི་སྤུ་གུ་ལ་འགོས་ན་དཔེ་བསགས། ངའི་ཕ་མ་ལ་འགོས་ན་དཔེ་བསགས། ང་ག་འདྲས་སྐྱོབ་དགོས་བསམ་དུས་སྒང་དེ་མཐུན་རྐྱེན་སྦྱར་ནས་འཛུལ་ས་ཅིག་ཡོད་ན་བཀའ་དྲིན་ཆེ་བསམ་དགོས་རེད་པ། ཨ་ནི་དེ་ལ་ལས་བྱེད་མི་འདུག་གཉིས་མི་འདུག་གསུམ་མི་འདུག་ད་ཡིན་ན་ཡང་ཡིན་ན་ཡང་ད་ང་ཚོ་མཐུན་རྐྱེན་སྦྱར་ཡ་ང་ཚོ་གལ་ཆེན་པོ་རེད་པ། ད་འདི་སོང་ཙང་ཨ་ནི་ལས་བྱེད་ང་ཚོ་གྲ་སྒྲིག་བྱེད་དགོས་རེད་པ། ལམ་སང་དགོས་ཡོད་མེད་ཁྱབ་མ་རེད། དང་པོ་ང་ཚོ་ཤུགས་གསེབ་ཁང་ཚར་བ་རེད། ཨ་ནི་ཤེས་རབ་དགའ་ཚལ་གླིང་ལ་ད་མཐོ་སློབ་ཕྲུ་གུ་ཚོ་བཞག་ཡ་རེད། ཨ་ནི་ཕ་གི་སྣེ་ལེན་ཁང་ལ་ཨ་ནི་ལས་བྱེད་ད་མི་མང་བཞག་ཡ་རེད། ད་ལྟ་ང་ཚོ་སྣེ་ལེན་ཁང་འོང་ཐོག་དེ་ལ་ཉལ་ཁྲི་10་10་བརྒྱབ་བྱས་ཕ་གི་བདག་ཁང་ཚོ་ན་ད་རྡ་ཤོད་བོད་ཁྱིམ་ལ། ད་གཙོ་བོ་དེ་ང་ཚོའི་སེམས་འཚབ་རྡ་ཤོད་བོད་ཁྱིམ་གཙོ་བོ་དེ་རེད། བོད་ཁྱིམ་རང་གི་སློབ་ཕྲུག་མང་པོ་ཞིག་ལོག་ཡ་གི་ད་ གནས་སྟངས་ཆགས་ས་རེད་བ། ཁོང་འཛིན་གྲྭ་10་པ་12་ཡིག་ཚད་བཏང་ཚར་བའི་གཞུག་གུ་ལ་ལོག་པ་ཡིན་ན་ཡང་ཁོ་ཚོ་སློབ་ཕྲུག་དང་མི་མང་དང་ཡང་མཐོ་སློབ་ཕྲུ་གུ་དབྱེ་བ་ཕྱེ་ན་མ་གཏོགས་ཡང་ཁོ་ཉི་མ་14་ཉི་མ་28་མཉམ་དུ་བསྡད་ཡོང་དུས་སྒང་ལ་མ་འོངས་པ་ཡང་གནས་ཚུལ་ལྷག་སྲིད་པ་ཞིག་རེད་བ། དེ་སོང་ཙང་ང་ཚོ་རེད་བ་ཟླ་ཤོས་བོད་ཁྱིམ་གྲ་སྒྲིག་བྱས། དེ་ལས་བྱེད་རེ་རེ་བྱུང་བཞག་པའི་གྲ་སྒྲིག་གནང་བཞག་པ་ཡིན་ན་ང་ཚོ་གོ་ལོ་རེ་དགའ་བ་ཞུ་ཞུ། ད་ལྟ་ནས་གལ་སྲིད་ད་རིང་སང་ཉིན་ནང་ལ་མཚན་འདུག་སེ་གནང་ཐུབ་པ་ཡིན་ན་ད་ང་ཚོ་མ་གིར་ཅིག་སྔོན་འགྲོ་གི་ཆ་ཤས་གྲ་སྒྲིག་བྱས་ཆ་ཚང་ཡོང་ས་རེད། མ་གི་ལ་ད་ལྟ་མཐུན་རྐྱེན་ཁག་ཁ་ཤས་ཅིག་ཡང་ཞན་པོ་ཡོད་དེ་འདི་ཚོ་ཡང་བཟོ་བཅོས་བཟོ་དགོས་ཡ་དང་འདི་ཚོ་ལ་ཐུགས་ཕན་གསོས་ས་རེད། བྱས་འདི་ཡིན་དུས་ལ་ཨ་ནི་སང་ཉིན་སང་ཉིན་ཐོབ་རྒྱག་དགོས་ཀྱི་ཁ་སང་སྙིང་རྗེ་ས་གནས་འགོ་འཛིན་ཡས་གསུང་སྐད་འགྲོ་ཤོར་ཤག་ཉིན་གུང་ཆུ་ཚོད་3་པ་ལ་ཡོང་གི་ཡོད་ལབ་དུས་དགོང་དག་མཚན་ལ་འབྱོར་ཡོང་གི་འདུག་ཟེར་ལབ་བྱས་ནས་དུས་ཡུན་ཐུང་ཐུང་ཞུ་དེ་འདྲའི་ནང་ལོགས་ལ་སྙིང་རྗེ་ད་སློབ་གྲྭ་ཕྲུ་གུ་ཆུང་ཆུང་ཡིན་དུས་ག་ལ་ཞེ་དྲག་ཞེ་དྲག་ཧ་གོ་མ་ར་བྱས་ཙང་འདི་འདྲའི་གི་ཡོང་དུས་ག་ལ་ཡང་ང་ཚོ་ལམ་སང་འཛུལ་ཆོག་ཆོག་འདྲ་བོ་ཅིག་བྱེད་ཐུབ་པ་ཡིན་ན་ད་ཁོ་བྱས་ནས་བྱེད་ཡ་རེད། ཁོ་གྲ་སྒྲིག་དེ་སྔོན་ནས་བྱེད་ཐུབ་ན་ཡག་པོ་ཡོང་ས་རེད། སེ་ལ་ཀུའི་ནས་ཕྲུ་གུ་ཚོ་རེད་བ། ཚོུད་ཚོད་7་པ་ལ་ཐོན། རེད་བ། ཆུ་ཚོད་11་ལ་ཤེས་རིག་འབྲེལ་བ་བྱས། རེད་བ། ཤེས་རིག་ཚོུད་ཚོད་11་འབྲེལ་བ་བྱས་རེད་བ། ཨ་ནི་དེ་ཡར་མར་བཀའ་མོལ་གནང་བྱས་མཚན་ཞོགས་ཀས་ཚོུད་ཚོད་3་པ་ལ་ས་གནས་འགོ་འཛིན་འབྲེལ་བ་བྱས། ཨ་ནི་ཞོགས་ཀས་ཚོུད་ཚོད་5་པ་6་པ་འབྱོར་དུས་སྒང་ལ་གྲ་སྒྲིག་ཚང་མ་བྱས་དགོས་པ་ཡོད་རེད་བ། ཨ་ནི་འདི་ཡིན་དུས་སྒང་ལ་ད་འདི་འདྲ་བྱས་པ་ཡིན་ན་ད་ང་ཚོ་ཞོགས་ཀས་ག་དུས་ཐོན་པ་ཡིན་ནའི་རྡ་རམ་ས་ལ་འབྱོར་དུས་སྒང་ལ་ཉིན་གུང་འབྱོར་ཡག་ཅིག་ཨ་ནི་ཕེབས་རོགས་བྱེད། ཨ་ནི་ང་ཚོ་ད་ཆུ་ཚོད་24་ཚོུད་རབ་ཏུ་བྱུང་ན་ཚོུད་48་72་སྔོན་ནས་ལན་འཕྲོད་པ་ཡིན་ན་ཨ་ནི་ང་ཚོ་བཀའ་འཁྲོལ་ཞུ་ཡ་ཚང་མ་ཡོང་གི་རེད་བ། ཕྲུ་གུ་མོ་ཊ་ཐོན་ཚར་སོང་ད་ལམ་ཁ་འགྲོ་བསྡད་ཡོད་ཟེར་དུས་སྒང་ད་ཚང་མ་སེམས་ཁྲལ་རེད། ག་པར་སླེབས་ག་པར་སླེབས་ཟེར་ཤོག་རེད་བ། འདི་འདྲས་མ་ཡོང་ཡ་ཆེད་དུ་ཨ་ནི་ཡང་ད་ག་ས་ལས་བྱེད་རྣམ་པ་ཚོ་ལ་དེ་ག་ས་ནང་ཁུལ་ནས་བཀའ་མོལ་དེ་འདྲས་ཡོང་གི་ཡོད་པ་ཡིན་ན་ཡང་ལམ་སྟོན་གནང་རོགས་གནང་ཞེས་ཞུ་ཡ་ཡིན་ལགས། འཕྲོད་བསྟེན་དྲུང་ཆེ་ག་རེ་གསུང་ཡ་ཡོད། ཁ་ཤས་ཡག་པོ་བྱུང་། དཔེར་ན་ཁ་སང་ཤེས་རིག་ནས་ལས་བྱེད་ཅིག་ཧས་བྷེན་ཅིག་ཡོང་ཡ་ཡིན་པ་དེ་ཉི་མ་གཉིས་སྔོན་ཧ་གོ་སོང་། ཨ་ནི་ལམ་སང་འགྲིག་ཐུབ་འདུག་གྲ་སྒྲིག་ཏག་ཏག་ཡོང་ཐུབ་འདུག་དེ་འདྲས་ཡིན་དུས་ག་ལ་ད་ལྷག་དོན་དུ་མང་ཆེ་སློབ་གྲྭ་འགོ་འཛིན་གཅིག་ཤེས་རིག་དང་དེ་འདྲས་མཚམས་རེ་འབྲེལ་བ་ཆགས་བསྡད་ཡོད་རེད། འདི་ཚོ་ཏིས་ཐུགས་སྣང་གནང་རོགས། ཡང་ལྷན་ཁང་ནང་ནས་རེད་བ། ཁ་སང་ང་ཚོ་50%་50་ལབ་རེད་དེ་འཕྲོད་བསྟེན་ལས་ཁུངས་100%ཕྱག་ལས་གནང་དགོས་རེད་ད། ཊི་སི་བི་ཡོད་མཁན་ལས་བྱེད་མར་ཡོང་དགོས་རེད། མེག་ལོར་ཡོད་མཁན་ལས་བྱེད་ཡོང་དགོས་རེད། ནང་སྲིད་ཡིན་པ་ཡིན་ན་ནང་སྲིད་ཀྱི་ལས་བྱེད་རེད་བ། ལས་ཁུངས་ལ་ཉན་བྱས་ལས་ཀ་བྱེད་དགོས་རེད་ད། དེ་ཆོས་ཅན་ཡང་ང་ཚོ་ལས་བྱེད་ནང་བསམ་ཚུལ་བྱུང་བ་ཡིན་ན་ད་ང་དཀའ་ལས་ཁག་པོ་འདུག་འདུག་མི་འདུག་ཞེས་གསུང་མཁན་དེ་འདྲ་ཡོད་པ་ཡིན་ན་ག་འདྲ་རེད་ཟེར་ན་ནི་ནང་འཕྲོད་བསྟེན་ལས་ཁུངས་ཀྱི་ཉིན་ལྟར་རེ་བཞིན་100%ཡོང་ཐུབ་ཀྱི་འདུག་ས་ཐག་རིང་པོ་ག་པར་ཡོད་ནའི་ཡང་ནང་སྲིད་ཡིན་ན་ལས་ཁུངས་ལ་ཉན་བྱས་ལས་ཀ་བྱེད་ཀྱི་འདུག་ཨ་ནི་ཁྱེད་རང་དེ་ཡོད་རེད་བ། མར་ཡོང་ཡ་གཅིག་འདུག་གཉིས་འདུག་ཟེར་ཏེ་གསུང་མཁན་དེ་འདྲ་ཡོད་པ་ཡིན་ན་ད་ཡོང་འདོད་ཡོད་ན། ཡོང་ས་ཡོད་ས་རེད། འདི་སོང་ཙང་ད་ལན་ང་ཚོ་ཡོད་རེད་བ། ལམ་སྟོན་དེ་ཁ་སོ་བཀའ་ཤག་གི་བཀོད་ཁྱབ་ཟེར་ནས་རྩ་འཛིན་བཀོད་ཁྱབ་དེ་ཆུ་ཚོད་8་པ་ཚོུད་དང་པོ་བར་དུ་ནང་བསྡད་དགོས་རེད། ཡིན་གཅིག་མིན་གཅིག་མར་ཡོང་དགོས་རེད་ཟེར་ཡ་ཅིག་ཡོད་རེད་བ། ད་ཡོང་མཁན་ཡིན་ན་ཡོང་ཐུབ་ཀྱི་འདུག་གནང་མཁན་ཡིན་ན་གནང་ཐུབ་ཀྱི་འདུག་ལགས། འདི་སོང་དུས་འཕྲོད་བསྟེན་དྲུང་ཆེ་ལགས། དམིགས་བསལ་ཞུ་ཡ་མེད། ད་ལྟ་དེ། དཔེར་ན་ང་ཚོ་ད་ལྟ་ཀོ་རན་ཊིན་འགྲོ་རྒྱུ་ན་ཁོང་ས་གནས་འགོ་འཛིན་ཁྱབ་ཁོངས་ཤུགས་གསེབ་དེ། ད་ལྟ་ཉི་མ་གཉིས་སྔོན་ལ་ཁོང་ཚོ་ས་གནས་རྫོང་དཔོན་ལས་ཁུངས་བརྟག་དཔྱད་བྱེད་དུས་ཚང་མ་མི་17་ཆ་ཚང་ནེ་གེ་ཊིབ་རེད་ཤག་དེ་ཡིན་དུས་ད་ཕ་གི་ལ་ཡང་མི་མང་པོ་ཞེ་པོ་ཅིག་འཚང་ཁ་ཐེབས་འགྲོ་གི་ཡོད་དུས་ནེ་གེ་ཊིབ་ཆགས་པ་དང་ཨ་ནི་སོ་སོའི་ནང་ལ་བཏང་ན་ག་འདྲ་ཆགས་ཀྱི་ཡོད་ན་ཟེར་ཡིན་གཅིག་མིན་གཅིག་ཉི་མ་14་བཞུགས་དགོས་ཡ་གནང་གི་ཡོད་ན་ག་འདྲ་གནང་གི་ཡོད་ཟེར་ཁོང་ཚང་མ་བརྟག་དཔྱད་གཅིག་བྱས་ན་ཚང་མ་ནེ་གེ་ཊིབ་ཐོན་ཤག་ཡང་ད་ལྟ་ཁ་སང་17་སྒང་ལ་ཡང་བསྐྱར་མདང་དགོང་ཞོགས་ཀས་བདུན་ཞིག་བླུགས་ཡོད་རེད་ཟེར་འདུག་ཁོང་ས་གནས་རེད་པས། མདང་དགོང་བདུན་བླུགས་ཟེར་དུས་ཨ་ནི་24་ཚང་ནང་ལ་ད་ཕ་གི་ནང་ལ་འཚང་ཁ་འདྲ་བོ་ཞུ། ག་པར་བཏང་ཡ་ནི། ཁོང་ད་ལྟ་འདིར་བཞག་ཁོང་ད་ལྟ་འདི་རྒྱ་གར་ནང་ཚོ་གི་རེད་ཚོ་ནས་ཡོད་ད་ཀོ་རན་ཊིན་བྱེད་ཡོད་ཟེར་བ། དེ་ཡིན་པ་ནས་ཁོ་ཚོ་ནེ་གེ་ཊིབ་ཆགས་ན་ནང་ལ་བཏང་གི་འདུག་བཏང་གི་ཡོད་ཙང་དཔེ་ཆ་ད་ང་ཚོ་དེ་ལ་གྷི་རིན་དང་ཨོ་རེན་ཇི་དང་ཚང་གྷི་རིན་དང་ཨོ་རེན་ཇི་བྱས་ད་དེ་ཡང་ཞུ་རེད་ད་ཚང་མ་ཡོད་ཆགས་ཡོང་དུས་ཁོ་ཚོ་ནེ་གེ་ཊིབ་ཆགས་ན་བཏང་ན་ད་ངས་ད་རུང་གོང་སོང་བ་ནི་ཞིག་རེད། ཁོ་མ་འོངས་པ་ལ་ས་ཆ་ཡིན་ནའི་རེད་ཚང་མ་ལ་ཅིག་ཐུགས་ཕན་གསོས་ས་རེད་བསམ་པ་རེད། འདི་ག་ཁོ་རྒྱ་གར་སྤྱི་ཡོངས་བཏང་གི་ཡོད་སོང་ཙང་། དེ་གི་ཞེད་སྣང་དངོས་གནས་དངངས་འཚབ་ཞེ་པོ་བྱེད་དགོས་དེ་འདྲ་མི་འདུག་གོ་ཅིག་ཁོང་ཚོ་གི་ཊེ་སི་ཊི་གཉིས་པ་བྱེད་དགོས་མ་རེད་བ། བྱེད་དགོས་མ་རེད། ད་རིང་ད་རིང་མི་10་ག་ཚོད་སོང་། བདུན། མི་བདུན་སླེབས་པ། སླེབས་ས་ཆ་ག་པར་སླེབས་པ། ད་ལྟ་ཁོང་ད་ལྟ་ཕེབས་རྒྱུ་རེད། ཕེབས་ཨ་ལེ་ཨ་ལེ་ཨོ་ཁེ་ཨོ་ཁེ། ཁྱེད་གཉིས་ཀ་མི་བདུན་འདི། ཨ་ལེ་ཁོང་ཚོ་ད་ལྟ་ཊེ་སི་ཊི་བྱས་ཆོག་ཡང་དེ་རྒྱ་གར་ཁོ་རང་ཚོ་ད་ཊེ་སི་ཊི་གནང་མཁན་དེ་ཁོང་འདི་རེད། མེད་མེད་མེད། ཊེ་སི་ཊི་སྐད་ཆ་བཤད་ཀྱི་མེད་ད། ད་ལྟ་ང་ཚོ་ཕ་གིའི་གཤོང་གསེབ་རང་ལ་མི་15་རེད། ག་ཚོད་རེད། 17། 17་ཡོད་རེད་བ། ད་འདི་ག་ན་གསར་པ་ག་ཚོད་སླེབས་ཡོད་རེད། ད་ལྟ་ཁོང་ད་རིང་སང་ཉིན་ནང་ལ་ཕལ་ཆེར་མི་གསུམ་བཞི་ཞིག་ཡིན་དགོས། བྱས་ཙང་ད་འདི་ཕ་གི་ལ་ས་ཆ་མེད་མེད་བ། ས་ཆ་མེད་པ། མར་འགྲོ་དགོས་ཤིག་ཡོད། མར་འགྲོ་ཞིག་ཡོད། ཁོ་ཚོ་རེཌ་ཛོན་ཅིག་ཡོད་མ་རེད་པ། རེཌ་ཛོན་ནི་ཕོ་གསར་གཅིག་འདུག་འདི་ན་འདི་ནང་ལ་ལྡི་ལི་ནས་གཅིག་འདུག་བསམ་སོང་། གཅིག་འདུག་ཕོ་གསར་གཅིག་གཅིག་འདུག་ད་ནི་དེ་ནེ་གེ་ཊིབ་ཁ་ཚ་ཞུ་བ་ནི་ཞིག་རེད། རེཌ་ཛོན་ཡིན་ན་ཁ་ཚ་ཕར་ཁྲིད་དང་པོ་ཕར་ཁྲིད་འགྲོ་གི་ཡོད། ཕ་གིར་ཊེ་སི་ཊི་བྱེད་སྟངས་ཡོད་རེད་པ། ཊེ་སི་ཊི། ད་ལྟ་ཡོད་བསྡད་པ་ནང་ལ་ཕོ་གསར་གཅིག་ཡོད་རེད། ཕོ་གསར་གཅིག་དེ་ཕ་གིར་བཞག་ཊེ་སི་ཊི་གནང་ནེ་གེ་ཊིབ་ཐོན་ཚང་མ་དེ་འདི་ཚུར་བཞག་ཚུར་ཕེབས་རྒྱུ་ཞིག་རེད། དེ་གི་ཉི་མ་ག་ཚོད་འགོར་གི་འདུག་ཊེ་སི་ཊི་བྱེད་དེ་བྱེད་ཡ་ཁོ་རང་ཚོ་ཀོ་རན་ཊིན་སེན་ཊར་ལ། དེ་ད་ལྟ་དེ་དུས་ཚོད་གཏན་འཁེལ་གང་མི་འདུག་ཁོ་རང་ཚོ་ཕ་གིར་བཞག་ནས་མ་མཐའ་ལ་ཉི་མ་གསུམ་བཞི་ཅིག་ལ་ཊེ་སི་ཊི་བྱེད་ཀྱི་འདུག་མི་མང་པོ་ཞིག་སྔོན་ནས་ཕེབས་པ་བཞིན་བང་རིམ་བཞི་གསུམ་གྱི་བྱས། བྱས་ཙང་ཉི་མ་བདུན་ཙམ་ཅིག་འགོར་འགྲོ་གི་རེད། ལའང་མཐུན་འགྱུར་དེ་ཁོ་རང་ཚོ་ཊེ་སི་ཊི་ཚད་གཞི་དེ་ཉི་མ་ལ་200 300ལ་ལྷག་བྱེད་ཐུབ་ཡོད་ས་མ་རེད། མི་ཡོང་དུས་ངས་དགོངས་པ་དེ་འདྲ་སོང་ཞིག་ཁོ་མང་པོ་ཞིག་ཡོད་མེད་ཚང་མ་དེ་འདྲ་དེ་ལས་མང་ང་ཡོང་དུས་ཡོད་ས་རེད། ཁ་ཚོད་ཕོ་གསར་དེ་ཉི་མ་ག་ཚོད་ཙམ་ཕ་གིར་བསྡད་འདུག་ཀོ་རན་ཊིན་སེན་ཊར། ལྔ་དྲུག་ཙམ། ཨོ་ཁེ། དེ་ནས་ད་ལྟ་ཁོ་རང་ཚོས་ད་ལྟ་འདི་ནང་ལ་ཊེ་སི་ཊི་བྱས་དེ་ད་ང་ཚོ་འཕྲོད་བསྟེན་ལས་ཁུངས་ལ་ཞལ་པར་ཡང་སེ་ཡང་སེ་སླེབས་འདུག་ད་ང་ཚོ་ནེ་གེ་ཊིབ་ཡིན། ཨ་ནི་ད་ལྟ་བར་ན་རེཌ་ཛོན་ནས་ཡོང་མཁན་དེ་ཚོ་དེ་ལ་སླེབས་ཡོང་ན་ཨ་ནི་ང་ཚོ་ལ་ཡང་ཉེན་ཁ་འདུག་ད་ལྟ་ནེ་གེ་ཊིབ་ཡིན་པ་དེ་པོ་སི་ཊིབ་ཆགས་ཡ་ཉེན་ཁ་འདུག་བྱས་ཙང་ཞལ་པར་མུ་མཐུད་སླེབས་འདུག་ཤུགས་ཆེ། ལགས་ཤུགས་ཆེ། བྱས་ཙང་ད་ རེཌ་ཛོན་ཡོད་མཁན་དེ་ནེ་གེ་ཊིབ་ཕྱིན་ཡོང་གི་རེད། ལའོ། རེཌ་ཛོན་ནས་ཡིན་མཁན་དེ་གས་དེ་ནེ་གེ་ཊིབ་ཆགས་ནས་ཡོང་གི་ཡོད་རེད་བ། རེད། ད་ཡིན་ན་ཁོ་རང་ཚོའི་ཞེད་སྣང་འདྲ་པོ་ག་ལ་གང་འཚམ་བྱས་བསྡད་ཀྱི་འདུག་བྱས་ཙང་ད་ཡིན་ནའི་ངས་ཡང་ཕ་གིའི་སྒང་ལ་17སྒང་ལ་བཞག་ན་ ཕ་གིའི་ནང་ལོགས་ཕ་གིའི་ནང་བསྡད་མཁན་ཚོ་ཕལ་ཆེར་ཉི་མ་བདུན་ཟིན་ཚར་ས་ཡོད་ད། བདུན་ནི་མ་འདམ་མང་ཆེ་བདུན་དུ་ཟིན་ཚར་རྒྱུ་འདུག་རྒྱ་རྒྱ་ཁོང་། བརྒྱད་དགུ་ཟིན། བརྒྱད་དགུ་ཟིན་ཚར་རྒྱུ། ད་ལྟའི་ཆ་ལ་ཟིན་པ་ཙམ་མ་རེད། ཁོང་ནད་རྟགས་དེ་འདྲའི་རྩ་བ་ཉིད་ནས་མེད་པའི་རྒྱུ་རྐྱེན་ཡང་རེད། ཉི་མ་ཉི་མ་ཚ་བ་ཅེག་བྱས་དེ་རེད། ཧ་ལམ་ད་ལྟ་ནམ་རྒྱུན་ནོར་མལ་རང་འགྲོ་ཞིག་ཆགས་ཐུབ། ད་ལྟ་གསར་པ་ཡོང་མཁན་ཚོ་ནི་ཕར་སྣེ་ལེན་གང་ཡོང་རྒྱུ་རེད། ངའི་བསམ་པ་ལ་ད། ད་ལྟ་ལམ་སང་ང་ཚོ་བྱེད་ཡོད་རེད་བ། ཡང་ཉི་མ་14བྱེད་ཡོད་རེད་བ། ཁ་སང་ནས་འགྱུར་བ་བཏང་ཚར་ཟེར་བ། ཉི་མ་28 14བཟོས་ཚར་ཟེར་བ། གནས་སྐབས་བཞག་ཡ་གི་བསྡད་དགོས་རེད། ཨ་ནི་རེཌ་ཛོན་དུ་འདི་གའི་ང་ཚོ་ཕར་ཡོད་རེད་བ། ནེ་གེ་ཊིབ་ཡིན་ཚེ་སྣེ་ལེན་ཁང་ཕྱིན། ད་དངོས་གནས་ར་སྣེ་ལེན་ཁང་ཁེངས་ས་རེད་ཟེར་ཡོད་རེད་བ། མ་ཤོང་པ་ཟེར་ན་ད་ནི་ནེ་གེ་ཊིབ་ཐོན་མཁན་ཁོང་ཚོ་ཐོན་ནས་ཉི་མ་གཉིས་གསུམ་མང་པོ་གཏན་འཇགས་བྱས་བྱས་རེད་ད། དེ་ལ་ང་ཚོ་ཕ་གིའི་ས་ཆ་ཡོད་རེད་བ། བྱས་བྱས་ནི་སྟོན་གྱི་སྟོན་གྱི་བྱས་བཞག་ན་མ་རེད་པས། གཅིག་གི་ནང་ལ་ག་སོ་གོ་སོབ་ཁོང་ཚོ་ལེན་ཕྱིན་ཊེ་སི་ཊི་བྱེད་ཡ་ཡོད་རེད་བ། འདི་ས་གནས་ཁོང་ཚོས་ཊེ་སི་ཊི་བྱེད་དགོངས་པ་བཞེས་པ་ཞིག་ད་དཔེར་ཆ་བཞག་ན། སླེབས་ཚར་བ་དང་ལམ་སང་བྱེད་ཡ་ཡག་ས་རེད། ཉི་མ་ལྔ་དྲུག་ཅིག་སྒུག་བྱས་ནས་ཨ་ནི་སུ་སྔོན་ལ་སླེབས་འདུག་སྣེ་ལེན་ཁང་དེ་ལ་སླེབས་བྱས་ནས་ཉི་མ་ལྔ་དྲུག་ཕྱིན་ཚར་ཤག་ཡ་ཕ་གིའི་གསོག་སྒར་སློབ་གྲྭ་དེ་ལ་སླེབས་བྱས་ཉི་མ་ལྔ་དྲུག་ཕྱིན་ཚར་ཤག་ཡང་ན་དེ་གཞུང་གསེབ་ལ་སླེབས་ནས་ཉི་མ་ལྔ་དྲུག་ཕྱིན་ཚར་ཤག་འདུག་བྱས་ནས་བང་རིམ་བསྒྲིགས་ན་མ་གཏོགས། ཁ་སང་ངས་འདུག་ལྟ་དུས་ག་ལ་འདི་པར་ཅིག་ལ་སུ་གཅིག་གིས་ཁྲིད་བསྡད་ཤག་ར། ང་ཚ་ལ་སླེབས་སུ་ཕུ་ཊེཇ་ཟིན་ཚར་ཟེར། འདི་བྱེད་དུས་ག་ལ་ཅིག་ཡང་འདི་ཀོ། རིགས་གཅིག་སྣེ་ལེན་ཁང་ར་ཉི་མ་14བསྡད་རེད་དེ་ང་ཚོ་སུ་ཝབ་ཊེ་སི་ཊི་བྱེད་མ་ཐུབ་བྱས་ར། རིགས་གཅིག་དེ་ལ་ཉི་མ་གསུམ་སླེབས་ཕྱིན་ནས་ལམ་སང་སུ་ཝབ་ང་ཚོ་ཊེ་སི་ཊི་བྱེད་བསྡད་པ་ན་ད་མོ་དེ་ཏག་ཏག་ཅིག་དེ་མ་ལྷན་འདི་ཡང་དགོངས་པ་བཞེས་དགོས་བྱེད་ཟེར་ར། རེད། ང་ཚོ་ཊེ་སི་ཊི་བྱས་ཀྱི་འདུག་བ། ཉི་མ་བདུན་པ་དེ་ལ་ཊེ་སི་ཊི་བྱས་ན་ཡག་ཤོས་མ་རེད་པས། མང་ཆེ་ལབ་དགོས་རེད་པ། ད་80%དེ་ཨ་ནི་ཉི་མ་དྲུག་བདུན་པ་དེ་ལ་ཨེ་ཝ་རེཇ་རེད་ད། ན་ཚ་ཡོད་དམ་མེད་ཐོན་གྱི་འདུག་ཟེར་ཡོད་རེད་པ། ཁོང་ད་ལྟ་སྤྱིར་བཏང་ནས་ད་ལྟ་དེ་ཊེ་སི་ཊི་གནང་ཡག་གི་འགན་དེ་ད་གིན་ཞུས་ནང་བཞིན་པ་ཊ་ཝ་རི་ལ་ཡོད་རེད། རེད། ད་པ་ཊ་ཝ་རི་ཡོད་དུས་པ་ཊ་ཝ་རི་ཁོ་ཡང་ཞེ་པོ་ཅིག་ལ་སྐོར་ར་རྒྱག་དགོས་དུས། རེད་བ། རྒྱག་དགོས་དུས་ཁོམ་མ་ཁོམ་དེ་འདྲ་ས་གནས་འགོ་འཛིན་ཁྱེད་རང་ཡག་པོ་བྱས་ནས་འདི་མ་གི་མེ་ཡར་དེ་ཚོ་མཉམ་དུ་སྐད་ཆ་བཤད་དང་། ལགས་སོ། ད་རིང་ཁ་སང་ཚགས་པར་ཅིག་ཀློག་དང་དེ་ནང་སི་ཀེམ་མང་པོ་ཞིག་ཐོན་ཡོང་གི་འདུག་ལགས་སོ། པ་ཊ་ཝ་རི་དང་དེ་ཚོ་གི་འདི་པར་ཨི་ཝན་ཧེལ་ཐི་མི་ནི་སི་ཊི་རི་ནང་ལོགས་ཀྱི་ཨོ་ཕི་སར་དེ་ཚོ་གི་ཕུཌ་དང་དེ་ཚོ་ར་ཤན་དེ་ཚོ་སྒང་སི་ཀེམ་མང་པོ་ཞིག་ཐོན་བསྡད་ཤག་ད་ཀོང་གྷི་རེ་སི་གི་འདི་པར་ལ་འདི་བྱེད་དགོས་ཡོད། སི་ཊོབ་བྱེད་དགོས་ཡོད་ཟེར་ཅིག་འདི་འདྲའི་རྙོག་དྲ་འགྲོ་བསྡད་ཀྱི་འདུག་འདི་ཡིན་དུས་ག་ལ་འདི་པར་ལ་ག་འདྲས་འདྲ་ཡོད་ན་གཅིག་བྱས་ན་ང་ཚོ་གི་མ་ཤེས་བྱས་འདི་པ་ཊ་ཝ་རི་གི་ག་རེ་བྱེད་ཀྱི་འདྲ་ཅིག་ཡིན་རེད་ན་ག་འདྲས་ན་གཅིག་ཞིབ་འཇུག་ཅིག་གནང་ཅིག་རེ་བ་ཅིག་གནང་། དྲུང་ཆེ་གསུངས་ན་བདེ་ལེགས་སྨན་ཁང་ང་ཚོ་སུ་ཝབ་ཊེ་སི་ཊི་བྱས་བརྗོད་པ་ལ། དེ་འགོ་བཙུགས་དགོས་པའི་ག་རེ། དེ་ད་ལྟ་དེ་ཅ་ལག་དེ་གྲུབ་ཡོད་མ་རེད་གོ། ཁོ་ཕོལ་ཌིང་བྱས་ཏེ་བཟོས་ས་འགྲོ་གྲུ་བཞི་སྒམ་གྲུ་བཞི་གཅིག་བྱས་ཤེལ་སྒོ་བྱས་གློག་བྱས་བཀར་དགོས་པ། དེ་ད་ལྟ་ཨོ་ཌར་བཏང་ནས་དེ་ཚར་ཡོད་མ་རེད། འདི་གྲུབ་ན་བདེ་ལེགས་སྨན་ཁང་བྱས་འགྲིག་གོ། དེ་ཁོང་དེ་བདེ་ལེགས་སྨན་ཁང་ཆོག་མཆན་རག་ཆོག་མཆན་མེད་ན་ཁོ་ཕྱི་ཆུང་འདུག་བདེ་ལེགས་སྨན་ཁང་ལ་དེ་རེད། བདེ་ལེགས་སྨན་ཁང་ལ་དེ་གི་སུ་ཝབ་ཊེ་སི་ཊི་བྱེད་ས་གི་འདི་ཅིག་ཡོད་རེད་བ། ག་རེ་ཟེར་བ་རེད་ཁོང་། མི་ཤིན་དེ་ཡོད་ཀྱི་མ་རེད་ཁོང་། ཁ་སང་དཔེར་ན་ད་ལྟ་ཕ་གིའི་སུ་ཝབ་ཊེ་སི་ཊི་སོ་སོ་སོ་གི་སེམ་པལ་སོ་སོ་སོའི་ལག་པར་ཟིན་བྱས་ཉར་འདུག་གོ་ད། ཨ་ནི་ཁོང་ཚོ་ཚང་མ་PPE kit ནང་གོན་ཤག་མི་རེ་རེ་ཚ་བ་དང་མི་རེ་རེ་ཚ་རྒྱུ་དེ་སེ་ནི་ཊའི་ཛི་བྱས་བྱས་ནས་སྨན་གཏོར་དེ་འདྲ་བྱེད་ཀྱི་འདུག་ད་དེ་འདི་ནང་ལོགས་ལ། དེ་རྗེས་ལ་འདི་དེ་ཨ་ནི་ཤོག་སྒམ་ཅིག་ནང་བླུགས་བྱས་ནས་མར་ཊན་ཌར་ལ་འཁྱེར་བྱས་ཨ་ནི་གཞི་ནས་རེད་ད་མ་གིའི་མི་ཤིན་ནང་ཀ་ཊི་ཇི་བྱས་བྱས་བླུགས་དགོས་རེད་བ། ཡ་ཡ། ད་བདེ་ལེགས་སྨན་ཁང་བྱུང་ན་ཡག་ཤོས་རེད་ཞེས་ང་ཚོ་ཏིས་ཀོན་ཊོལ་བྱེད་ཐུབ་ཀྱི་རེད་བ། གཞན་པ་ཊ་ཝ་རི་སྐོར་ར་རྒྱག་བྱེད་ལ་ཡིན་ནའི་ཡང་ངའི་བསམ་པ་ལ་ད་མ་རེད་བས། ཉི་མ་བདུན་མཚམས་ནས་ཨ་ནི་ཊེ་སི་ཊི་བྱས་ན་ག་ ག་ས་མང་ཆེ་གི་སིམ་ཊམ་སི་ཡོད་ན་ཉི་མ་ལྔ་པ་ནས་དྲུག་པ་བདུན་པ་བརྒྱད་པ་ལ་སླེབས་ཀྱི་རེད་ཟེར་གྱི་འདུག་བ། མང་སིམ་ཊམ་སི་ཡོད་རེད་བ། བདུན་དེ་ཆུ་བདུན་མཚམས་ནས་བྱས་པ་ཡིན་ན་ནི་ཉི་མ་གཉིས་རྗེས་རི་ཛལ་ཊི་དེ་ཉི་མ་9་ཆགས་འགྲོ་གི་རེད་བ། ཨ་ནི་10་11་བསྡད་པ་ལ་མ་ཚང་མ་ཐེབས་སོང་ན་ནི་འདུག་སེ་སིས་ཊམ་བཟོ་ཡ་གལ་ཆེན་པོ་རེད་ཤག་གཅིག་འདི་འདུག་སོང་ངས་ཟེར་བ་དོན་དེ་དེའི་ཡན་ད་རི་པོར་ཊི་གཞི་བཟུང་བྱས་པ་རེད་ན་ང་ཚོ་ཤུགས་གསེབ་དེ་ལ་མི་19་འདུག་བ། མི་19་ཡོད་རྒྱུ་དེ་ད་ཉི་མ་རྙིང་ཤོས་དེ་ཕྱི་ཟླ་5་པའི་ཏ་རིག་8་ནས་མི་གསུམ་སླེབས་འདུག་བ། ད་ཕྱི་ཟླ་5་པའི་ཏ་རིག་8་ནས་འདི་བྱས་ཡོད་པ་རེད་ན་ད་ཉི་མ་17་ལྷག་འདུག་གོ། མ་རེད་མ་རེད། ཕྱི་ཟླ་5་པའི་ཏ་རིག་8་སླེབས་ཡོད་མ་རེད། ཕྱི་ཟླ་5་པའི་ཏ་རིག་9་ལ་ང་ཚོ་8་ལ་ང་ཚོ་དེ་ཚོགས་ར་9་ལ་ཁོང་ཚོ་གི་ཡ་གི་ཡར་བཞག་ར་11་12་ཅིག་སླེབས་ཀྱི་རེད། ཀོ་རན་ཊིན་བྱས་རེད། ཡིན་ནའི་མ་རེད། 8་ལ་ 8་ཀྱི་ཉི་མ་3་ལ་ཡ་གི་ཧོ་ར་ཊི་བེཊ་ར་བཏང་ཤག་ཉི་མ་གསུམ་དེ་ཧོ་ར་ཊི་བེཊ་བརྩི་དགོས། ད་ལྟ་རྫོང་གཞུང་ལམ་སྟོན་གཞིར་བཟུང་གིས་ཉི་མ་14་ཚར་ནས་ཁོ་རང་ཚོ་ཕར་ཕེབས་ཟིན་པ་ཡིན། འགྲོ་ཚར་ཡིན་ས། ཕེབས་ཟིན་པ་ཡིན། འགྲོ་ཚར་ཕེབས་ཟིན་པ་ཡིན་དུས་ལོ་ད། ད་ཁོ་ཚར་ཚར་རེད། ཕྱིན་ལོ་ཚར་རེད། དེ་ད་ངས་ངོ་འདི་ཡག་པོ་འདི་ཟེར་དཔེ་ཆ་ཡང་དེ་ལ་ལས་ར། ཁ་སང་སྐུ་ངོ་ང་འདི་གསུངས་ཡིན་པ་ཁོ་ཚང་མས་ག་ཚོད་ལ་སེ་ཊེ་སི་ཊི་བྱེད་ན་ཡིད་ཀྱི་རི་པོར་ཊི་ཅིག་གང་ཟག་ང་ར་ན་ལབ་བྱས་ངས་རི་པོར་ཊི་བཏང་ཤོག་ལབ་ཚོད་ང་རི་པོར་ཊི་འདི་སླེབས་བྱས་ད་ངས་བསམ། མི་19་ད་དུང་འདུག་བསྡད་བྱས་ཕྱི་ཟླ་5་པ་འདི་ག་འདྲ་འདྲ་ཞིག་ན་འདི་གང་འདི་ཚང་མ་འདུག་ཚེ་བཀང་རོགས་བྱས་བྱས་ངས་ཡ་ཅིག་བཏང་ཡ་བཏང་ཡོད་དེ་འདི་ཡང་ད་སླེབས་མ་སོང་། ད་འོ་འདི་བྱས་པ་རེད་ན་ད་ང་ཚོས་ཨིན་ཕོར་མེ་ཤན་དེ་ངས་མ་གལ་སྲིད་SDM་བཏང་བ་རེད་ན་ཁོ་ནོར་འགྲོ་གི་འདུག་བ། ད་རྡ་རམ་ས་ལ་ཕེབས་ཞོར་ལ་ཚང་མ་རྡ་རམ་ས་ལ་བཞུགས་ཡོད་རེད་ནམ། རེད། ཡིན་གཅིག་བྱས་ན་དེ་འདྲ་འདྲ་བོ་ཅིག་རེད་དེ། ཡིན་པ་ནི་ཚང་མ་རེད་མི་འདུག་འདུག་བྱེད་དུས་ག་ལ། ལྷག་དོན་དུ་སློབ་གྲྭའི་སྤུ་གུ་གི་ནང་ལོགས་ལ་ཁ་སང་ཀོ་ལེཇ་སྤུ་གུ་སླེབས་རྒྱུ་ནང་ལོགས་ཀྱི་གནས་སྟངས་བལྟས་པ་ན་འདི་རེད་མི་འདུག་ད་ཡིན་པ་ན་དགོས་པའི་དབང་གིས་ད་ང་ཚོ་མ་བྱེད་ཀ་མེད་འགྲོ་ཆགས་རེད། ད་རྡ་རམ་ས་ལ་འདི་ཡིན་ས་རེད། བརྒྱ་ཆ་30་རེད་བ། 40་ཡན་སོ་སོ་ཁང་པ་ཡོད་མཁན་བྱས། བརྒྱ་ཆ་30་ཚོད་དཔག་བྱས་པ་ཡིན་ད་བརྒྱ་ཆ་30་40་ཅིག་གཏན་འཇགས་ཁང་པ་ལ་བསྡད་མཁན་བྱས། ཡང་བརྒྱ་ཆ་20་30་དེ་སི་ཛི་ནལ་ཡོད་རེད་བ། དེ་ཡོང་ཁང་པ་ལ་ཡང་དགུན་ཁ་ཡང་རྡོ་རྗེ་གདན་ཕྱིན་ལྷོ་ཕྱོགས་ཕྱིན་ཡང་དེ་དཔྱིད་ཀ་དང་དབྱར་ཁ་ལ་ཡང་ཁང་པ་ལ་ཕྱིན་སི་ཛི་ནལ་ཁང་པ་ཁག་གསུམ་ཡོད་ཟེར། དུས་སུ་ང་ནང་ལོག་གི་ཡིན་ཟེར་དུས་ཁང་ལ་རེད་བ། ཁྱེད་ཚོ་ས་རེ་དགོས་སོང་དེ་ལོག་གི་ཡིན་ལབ་རེད་མ་གཏོགས་ཁང་པ་ཡོད་ཟེར་ཁང་པ་གླ་རྒྱུ་ཡིན་ཟེར་ད་ལྟ། ང་ནམ་རྒྱུན་རྟག་པར་དབྱར་ཁ་ལྡི་ལི་དང་དེར་ཚ་བ་ཚ་བོ་བསྡད་ཀྱི་མེད་ཡ་ལ་རེད་བ་ལ། ད་དེ་ག་ས་ཁོང་ཚོ་ལོག་པ་དང་ཀོ་རན་ཊིན་བྱས་ཚར་ནས་ནང་ལ་འཛུལ་ཆོག་ཆོག་ཡོད་ས་མ་རེད། སློབ་ཕྲུག་ལ་ཡང་འཛུལ་ཆོག་ཆོག་ཡོད་ས་མ་རེད། ཁྱེད་རང་གིས་བཏང་མ་རེད་ནིའུ་སི་དེ། ད་ལྟ་དེ་ལ་ཁང་པ་ཁང་གླ་དེ་ལ་ཁང་བདག་ཡོང་བཅུག་མི་འདུག་འཛུལ་བཅུག་མི་འདུག་ལ་ཡ། རྡ་རམ་ས་ལ་དེ་ཁྱེད་རང་གིས་བཏང་རྒྱུ་མ་རེད་ལ། འདི་འདྲ་ཞིག་ཡོད་ད་ལྟ་ཁོང་གསུངས་དེ་རེད། ཁང་པ་ལས་སླ་པོ་གཡར་གི་མི་འདུག་ཟེར་ཞུ་རེད་བ། སྔོན་མ་རྒྱ་གར་ ཁོང་ཁང་པ་ཡོད་ཡོད་པ་བྱས་པ་ད་སོ་སོ་ནང་ལ་ལྡི་ལི་ལྷག་དེ་རེད་བ། ལྡི་ལི་ལ་ཡར་ཐར་བྱས་ད་ལྟ་ཡར་སླེབས་ཡོང་དུས་ད་ཁྱེད་རང་ཀོ་རན་ཊིན་ལ་མ་འགྲོ་དེ་ལ་འཛུལ་མ་འདུག་ཟེར་ག་རེ་ལབ་རྒྱུ་དེ་འདྲ་ཅིག་ཡོད་ས་རེད། རེད་བ། བཟང་ལ། ཅི་ཅི་ག་ཞུ་བ་སོང་ས་ན་ང་ཚོ་སློབ་ཕྲུག་ཆ་བཞག་པ་ཡིན་ན་རེད་ཙམ་ནས་དཔེར་ན་ཡི་ད་ལྟ་ཐད་ཀར་རེད། ཊ་རན་སིཊ་སྐུལ་ལ་དཔེར་ན་འགྲིག་གི་ཡོད་རེད་བ། རེད། ང་ཚོ་ད་ལྟ་དེ་ཝ་ར་ཎ་སི་སྤུ་གུ་དེ་ཚོ་མཚན་ལ་ང་ཁ་པར་སླེབས་སོང་ར། བོ་ཌར་ལ་བཀག་འགོག་མི་འདུག་ཨ་ནི་པུ་ལིས་ཁོ་ཚོ་བཀག་ནས་ཕར་གི་འགྲོ་གི་རེད་གསུངས་ཡིན་ཟེར་ར། ག་བ་རེད། ཝ་ར་ཎ་སི་དེ་རེཌ་ཛོན་ཆགས་ཀྱི་ཡོད་དུས་རྒྱ་གར་གྱི་ཀོ་རན་ཊིན་སེན་ཊར། རེད་རེད། དང་པོ་རྒྱ་གར་ཁོ་རང་ཚོ་གི་ག་རེ་ཀོན་ཌི་ཤན་ཡོད་དེ་ཚང་མ་སེ་ཊི་སི་ཕའི་བྱས་རེད་བ། གཞི་ནས་ཨ་ནི་ཨ་ཞང་ཆོས་རྒྱལ་རྩ་ལ་ཡར་ཡོང་ཡ་རེད། དང་པོ་ལིང་གེ་སིང་གེ་རབ་དེ་ནས་ཁོང་ཚོ་བང་སྒྲིག་བསྡད་ཡོད་ར་དེ། དེ་དུས་ཁོང་ཚོ་ང་ལ་གི་པུ་ལིས་གི་ཀ་མི་ནལ་ཞིག་ལ་སོང་སོང་། དེ་དུས་ངས་ཨ་ནི་ག་རེ་ཁྱེད་རང་སུ་ཡིན་པས་ལ་སོང་ང་དེ་ལས་བྱེད་ཡིན་ནི་ང་ཚོ་ཡི་SDM་ལ་ཞུས་ཚར་རེད། ང་རང་ཚོ་ཨིན་སི་ཊི་ཊུ་ཤ་ནལ་ཀོ་རན་ཊིན་སེན་ཊར་ཡོད་རེད་ལབ་དུས་ཁོ་བཏང་སོང་ར། དེ་ལྟ་ཁོང་ཚོ་གློད་ཡ་ཡིན་ར། ང་ཚོ་པང་ཁ་ལེན་དེ་ན་གློད་ཡ་ཡིན་ར། སྙིང་རྗེ་མ་རེད། ད་case by case་འགྲོ་ཡ་རེད། རྩ་བའི་ཆ་ནས་མི་མང་ཡིན་ན་ར་ད་ང་ཚོ་གི་གང་ས་རེཌ་ཛོན་ཡིན་ངེས་ཡིན་ན་ཨ་ནི་རྒྱ་གར་གི་ཀོ་རན་ཊིན་སེན་ཊར་ཡོད་རེད་བ། ག་བ་བཏང་བཞག་པ་ཡིན་ནའི་ངས་སྟེར་གི་རེད་ཟེར་མི་རྒན་པ་རེད་བ། ད་སྤུ་གུ་ཚོ་རེད་ད། ཡག་པོ་གཟིགས་ན་མ་གཏོགས་ཡང་ང་ཚོ་སྤུ་གུ་ཆུང་ཆུང་དེ་འདྲས་རེད་བ། ཀོ་ལེཇ་ད་ཕ་གའི་ཀོ་རན་ཊིན་སེན་ཊར་ལ་ཨ་ཤམ་ལ་རྒྱ་གར་མི་ད་ང་ལ་ཡོད་མ་རེད་བ། 200 300 400་དེ་འདྲས་ལ་ཨ་ནི་ཌོར་མི་ཊོ་རི་ལ་50 60་ཉར་བཞག་པ་ཟེར་གི་འདུག་བ། ཉར་བ་ཡིན་པས་ནི་སྙིང་རྗེ་ཡང་སྤུ་གུ་སྤུ་གུ་རེད་བ། ང་ཚོ་ཡང་དེ་ཐུག་གི་ཡོད་ན་ཀོ་ལེཇ་སྤུ་གུ་ཐུག་གི་ཡོད། ད་མཇུག་མ་ཡང་མང་པོ་ཞེ་པོ་ཞིག་ས་ཆ་མ་ཤོར་ན་བྱས་ཡོད་མ་རེད་བ། ཐུག་གི་འདུག་ན་སྙིང་རྗེ་ང་ཚོ་ཡང་ཅིག་ཡར་འཐེན་ཐུབ་ཀྱི་འདུག་ན་ཀོ་ལེཇ་སྤུ་གུ་དེ་ག་ནས་སླེབས་ཡོད་རེད། ཝ་ར་ཎ་སི། དེ་ག་ད་མི་འདི་ཁོ་ཚོས་དེ་འདྲ་དཀའ་ངལ་ཡོད་མ་རེད། SDM་སྔོན་ནས་ང་ཚོ་ཨིན་ཕོམ་བྱས་ཚར། དང་དེ་དེ་ཞིག་ལ་ཡང་གསལ་བཤད་ཅིག་ཞུ་ན། ད་ལྟ་ཆ་ལ་སྤྱིར་བཏང་ང་ཚོའི་ངོས་ནས་ས་གནས་འགོ་འཛིན་ངོས་ནས་མི་འབོད་སྐུལ་ཞུས་ཡོད་དེ། ད་ལྟ་དེ་རེད་ཙམ་ནས་ཕེབས་སྐྱོར་ཚང་མ་ཁོ་རང་ཚོ་གི་ཨིན་སི་ཊི་ཊུ་ཤ་ནལ་ཀོ་རན་ཊིན་ལ་ཡིན་གཅིག་མིན་གཅིག་བཞག་རོགས་བྱེད་ལབ་ནས་འབོད་སྐུལ་ཞུས་ཡོད་དེ། ད་ལྟའི་ཆ་ལ་འདི་རེད། ཁོ་རང་ཚོ་གི་ཨིན་སི་ཊི་ཊུ་ཤ་ནལ་ཀོ་རན་ཊིན་བཞག་ས་ཡི་ས་ཆ་ཅིག་ཡོད་པ། གནས་བབ་ཀྱི་ཐོག་ནས་ཡུལ་མི་མར་ཕེབས་བསྡད་མཁན་དེ་དྲང་པོ་ཞུ་ཉི་མ་ཉི་མ་ལ་མང་མང་འགྲོ་གི་སོང་ཙང་ སང་ཉིན་གནངས་ཉིན་འདི་ཁེངས་བྱས་རེད་ཛོན་ཡིན་པ་ནས་བཞག་མ་ཐུབ་ཡ་གནས་བབ་ཆགས་ས་རེད། ཆགས་དུས་ང་ཚོ་ངོས་ནས་གྲ་སྒྲིག་ཞིག་དགོས་པ་བྱེད་ཀྱི་རེད། ད་ལྟ་ཆ་ལ་གྲ་སྒྲིག་དེ་དགོས་རེད། འདི་ཡོད་སོང་ཙང་དུས་ཚོད་ཡང་ད་འདི་ལབ་དུས་ག་ལ་ར་ཡང་ཀོ་རན་ཊིན་སེན་ཊར་སི་པེ་སི་ཕིག་ལི་རེཌ་ཛོན་གཅིག་པུ་གཅིག་ལ་དགོས་ཡ་གི་འདིའི་གནས་སྟངས་ཆགས་ཡོང་གི་ར། ཡང་ ཀོ་ལེཇ་སྤུ་གུ་ཡིན་ན་རེད་བ། དེ་ང་ཚོ་SDM་གི་བཀའ་འདྲི་ཞུས་ཚར་རེད་བ། འདི་ཚོ་ལ་བཏང་རོགས་ཞེས་ཞུ་རྒྱུ་རེད། དང་པོ་རང་མེད་གློ་བུར་དེ་རེཌ་ཛོན་ནས་ད་དགོས་ངེས་མེད་པ་ཞིག་ད་ཡ་དེ་ཡོང་སྲིད་གི་འདི་ཚོ་ངས་ཀེ་སི་བའི་ཀེ་སི་འགྲོ་ན་དྲག་གི་རེད་བསམ། རབ་ཏུ་བྱུང་ན་ད་སྤུ་གུ་དང་གཞོན་སྐྱེས་ཚོ་ལ་ང་ཚོས་བདག་པོ་བརྒྱབ་ན་ཡང་མཇུག་མ་གནས་ཚུལ་ལྷག་ནས་ཆོ་ཡོད་མ་རེད་བ། དེ་ཚོ་ད་ལས་ང་ཚོ་དེར་ད་སློབ་གྲྭའི་སྤུ་གུ་ཡིན་ན་རྡ་ཤོད་བོད་ཁྱིམ་བཏང་གི་ཡིན། མཐོ་སློབ་སྤུ་གུ་ཡིན་ན་གསོ་བ་སློབ་གྲྭ་བཏང་གི་ཡིན་ཞོར་ཤེས་རབ་དགའ་ཚལ་གླིང་། དེ་ནས་མི་མང་ཡིན་ན་ཤུགས་གསེབ་དང་མ་གི་སྣེ་ལེན་ཁང་ཟེར་དེ། ཁོ་ང་ཚོ་དབྱེ་བ་ཕྱེ་དགོས་པ་རེད་བ། ཨ་ནི་ད་རེཌ་ཛོན་དང་ཡེ་ལོ་ཛོན་གི་རིན་ཛོན་དང་ངས་རྣ་བ་སྐྱིད་ལྟ་ཤོར་ཟེར། ད་ལྟའི་ཆ་ལ་ང་ཚོ་དབྱེ་བ་ཕྱེ་ཡ་གི་ད་ལྟ་དང་པོ་ཡོད་ཀྱོག་འདི་གའི་ལ་ང་ཚོ་བཙུགས་ཡ་ས་ཆ་རག་ཁག་པོ་ཞེ་པོ་ཞིག་འདུག་བ། ལས་བྱེད་ཚོ་ཞེ་པོ་དཀའ་ལས་བརྒྱབ་ནས་ས་ཆ་འདི་གའི་རག་ཀྱོག་རེད་རག་འོང་། དེ་ནས་ཁོང་སན་ད་ལྟ་བཟང་པོ་ལ་སན་ཚང་ལ་གསུང་ཡ་བྱས་ད་ཁོང་སྲིད་སྐྱོང་གསུངས་པ་ནང་བཞིན་གལ་ཏེ་དེ་འདྲས་ཡོང་བ་མཚམས་རེ་ཡང་ཅིག་ཁ་ལོ་རུ་གྲ་སྒྲིག་མ་སྒྲིག་དེ་འདྲས་ནི། སྤུ་གུ་མ་སོང་ན་སྤུ་གུ་གཅིག་རང་གཅིག་འགྲོ། བུ་ཡིན་ན་རེད་བུ་མོ་ཡིན་ན་ལྷག་དོན་དུ་བུ་མོ་ཡིན་པ་ནི་ད་འདི་ཚོ་ལ་ང་ཚོ་གི་ད་མི་སེར་གི་འདི་འགན་ང་ཚོ་འཁྱེར་མཁན་འདི་གློད་རོགས་བྱས། འདི་ཕ་གི་མང་པོ་འཛོམས་ས་པ་ལ་འགྲོ་མ་བཅུག་ན་ཡག་གི་རེད། ཁོ་ད་གནས་སྟངས་ཀྱི་ཐོག་ནས་གུ་རུབ་གུ་རུབ་ཡོང་གི་ཡོད་ན་རྒྱ་ངས་ཟེར་ན་རྫོང་གི་ཁྲིམས་ག་རེ་ཡོད་པ་འདི་འཁྱེར་བཅུག་ན་ཡག་གི་རེད་དྲན་གྱི་འདུག་ང་ཚོ་གོང་ད་ལྟ་དེ་ཀོ་ཝིཌ་ཊི་རིཊ་མེན་ཊི་སེན་ཊར་ང་ཚོ་བས་ཞུ་བ་དེ་བཙུགས་ཚར་རེད། བཙུགས་ཚར་རེད། ད་དེ་མའིལ་ཌི་མོ་ཌ་རེ་ཊི་ཀེ་སི་བྱུང་བ་ཡིན་ན་ང་ཚོ་བོད་ནང་ལ་རེད་བ། འགྲོ་ཆོག་ཆོག་ཆོག་རེད་བ། རེད། སྣེ་ལེན་ཁང་ཉལ་ཁྲི་40་བྱས་པ་རེད་བ། རེད། ང་ཚོ་ཁང་མིག་རེ་ཁང་མིག་རེ་ཉལ་ཁྲི་ལྔ་ལྔ་མི་40་ལ། ད་ཉིན་40་དེ་ཡོང་མ་རེད་བསམ་གྱི་འདུག་མ་རེད། གལ་སྲིད་ཉིན་40་བྱས་ལ་ད་ད་ལྟ་ཨེམ་ཆི་དང་ཅིག་བཞུགས་ས་དེ་གའི་ཚང་མ་བྱས་ཏེ་ཕལ་ཆེར་ད་ཅ་ལག་གི་མང་པོ་ཞིག་ཉོས་དང་ཉོ་བཞིན་པ་རེད་བ། རང་ཚོ་ཅ་ལག་བདེ་ལེགས་སྨན་ཁང་ནས་མང་པོ་རེད། བདེ་ལེགས་སྨན་ཁང་ཡོད་པ་དེ་གི་དེ་བདེ་ལེགས་སྨན་ཁང་གི་ཕྱི་མ་ཅིག་རི་ཕིལ་བྱས་ད་དེ་ཚོ་པེ་ཤག་དེ་ང་ཚོ་སྤྲད་མ་གཏོགས་ཅ་ལག་དེ་ཁོང་ཚོ་འཁྱེར་ཡོང་གི་བྱས། ཨ་ནི་མང་ཆེ་སྨན་རིགས་དང་དེ་གི་དེ་ནི་ཁོ་རྒྱུན་ལྡན་ནས་བདེ་ལེགས་སྨན་ཁང་ནས་ཡོད་ཡོད་པ་ང་ཚོ་ལ་ཅ་ཞིག་ཆ་མ་གཏོགས་བྱས་ཅིང་དེ་ད་ཕ་གིའི་ལྟེ་བ་དེ་ད་ལྟ་བརྟག་དཔྱད་བྱེད་ས་དེ་ད་ཨ་ནི་ག་རེ་ཟེར་དེ་མ་གཏོགས་དེ་ད་མདང་དགོང་ནས་ཚར་ཚར་རེད། ད་སྨན་རྩིས་ཁང་ཨེམ་ཆི་གཅིག་དང་དེ་ང་ཚོ་བོད་ང་ཚོའི་དེ་བདེ་ལེགས་སྨན་ཁང་ཨེམ་ཆི་ཌོག་ཊར་བརྩོན་འགྲུས་ལགས་རེད། ཁོ་རང་དང་ནར་སི་སྨན་ཞབས་པ་ཕེབས་ཡ་ད་གཏན་འཁེལ་ཚར། སྨན་རྩིས་ཁང་ཨེམ་ཆི་ཡོད་པ་བྱས། ཨ་ནི་ང་ཚོའི་ཕྱི་སྨན་ཨེམ་ཆི་རེ་བ་ཡོད་པ་བྱས། ཨ་ནི་ཕྱི་ལུགས་ཨེམ་ཆི་ཡོད་པ་བྱས། དེ་ནས་ཨ་ནི་སྨན་ཞབས་པ་ཡོད་བྱས། ང་རང་ཚོ་ཡིན་ནའི་རང་དགར་རང་སོ་རབ་འབྱོར་བ་ཐོན་ཡས་ཀྱི་གྲ་སྒྲིག་བྱས་བཞག་ཡོད། ད་ང་ཚོ་ཡིན་ཡང་ད་བཙན་བྱོལ་སྒྲིག་འཛུགས་ཅིག་ལས་མ་རེད་དེ། ཡིན་ནའི་ཡང་འཕྲོད་བསྟེན་གྱི་སྒྲོམ་གཞི་དང་མཐུན་རྐྱེན་སྦྱར་སྟངས་བལྟས་པ་ཡིན་ན། མཇུག་མ་ད་ང་ཚོ་རེད་བ། ནད་ཡམས་ཞེ་དྲག་མ་བྱུང་བྱུང་བ་ཡིན་ན་རེད། ད་ག་རེ་རེད་ལབ་ན་ད་དེ་སྒྲོམ་གཞི་དང་མཐུན་རྐྱེན་དངོས་གནས་རང་ཡར་ཐོན་ཅན་གྱི་རྒྱལ་ཁབ་ནས་ད་ཁོ་ཚོ་མཐུན་རྐྱེན་ད་ཡོད། ད་འཐུས་ཤོར་ཤོར་བ་བལྟས་ནས་ད་ནད་ཡམས་ཞེ་པོ་ཁྱབ་རེད་བ། ང་ཚོས་འཐུས་ཤོར་མ་ཤོར་བའི་ཐོག་ནས་མཐུན་རྐྱེན་སྦྱར་ཐུབ་པའི་ད་ལྟའི་གནས་སྟངས་འདུག་ཆགས་ཏེ་གཞིས་ཆགས་ཁག་ནས་ཞེ་པོ་དམ་པོ་བྱེད་ཀྱི་འདུག་བ། ཚང་མས་ཀྱི་འགན་ཡག་པོ་འཁྱེར་དགོས་བ་ད་ལྟའི་ཆ་ལ་ལའང་། ད་ལྟ་སྐུ་ངོ་དྲུང་ཆེ་རྣམ་པ་ཚོ་ལ་ད་ལྟ་ཚ་བ་ལྟ་ཡ་ཁ་ཅིག་ད་ལྟ་བདེ་སྲུང་གི་རྣམ་པ་ཚོ་ལ་ཕོམ་ཤོག་ཞིག་བཏང་ཡོད་རེད། ད་དྲུང་ཆེ་དང་སྐུ་ངོ་བཀའ་བློན་བཅར་མཁན་ཕྱི་ལོགས་མི་སུ་ཡིན་ན་ཐོ་རྒྱབ་ཟེར་བྱས་ཅིང་། དེའི་ནང་ལོགས་ལ་ཡ་ཚ་བ་ག་ཚོད་རེད་འདུག་ཟེར་ཡ་གཅིག་ཡོད་ས་རེད། ཀ་ལམ་གཅིག་ད་དེའི་ཀ་ལམ་དེ་ལ་ལྟ་ཡ་ལ་ཨ་ནི་ཚ་བ་ཐར་མོ་མི་ཊར་གནང་རོགས་བྱས་ཟེར་བདེ་སྲུང་མ་ག་ས་ལས་ཁུངས་ཁ་ཤས་གསུངས་རེད། དེ་ལྟ་དགོས་ཡོད་ས་མ་རེད། ཁ་སང་ཚ་བ་ལྟ་ནས། རྒྱལ་སྒོ་ནས་ཚ་བ་ལྟ། ཨ་ནི་སོ་ནི་ཧོ་སི་ཊེལ་ནས་ཚ་བ་ལྟ་ནས་ཡར་བཏང་ཡོང་དུས་ཡང་བསྐྱར་ལས་ཁུངས་སླེབས་ནས་ལྟ་དགོས་ཡ་ཡོད་ས་མ་རེད། ད་ཅི་ད་འབྲེལ་ཡོད་ལས་བྱེད་ཚོ་སུ་སྐར་མ་5་10་གི་ནང་ལོགས་ལ་ཡང་བསྐྱར་ཚ་བ་ལྟ་བྱེད་དགོས་ཡ་མེད་དུས་དེ་སྟོང་པ་བཞག་བཞག་འགྲིག་འདུག་བྱས་དགོངས་དྲུང་ཚང་མ་ལ་དེ་ཐུགས་བཞག་རོགས་བྱེད་ས། ཨ་ལས་སོ་ནི་ཧོ་སི་ཊེལ་ཡར་འཛུལ་དུས་མ་ལ་ལྟ་དགོས་རེད། ཚ་བ་ལྟ་ནས་ལས་བྱེད་ཡིན་གྱི་ར་ཁོང་། རེད། གང་གི་ནང་ལོགས་ལས་བྱེད་ཚོ། གང་གི་རང་ལས་བྱེད་ཚོ་སོ་སོ་ལས་བྱེད་ནང་ཁུལ་གཟིགས་རོགས་ལ། ཨ་ལས་ཕྱི་ལོགས་ཡོང་མཁན་ཚོ། ཨ་ལས་ཕྱི་ལོགས་ཡོང་མཁན་ཚོ་ང་ཚོ་ཚ་བ་ལྟ་དགོས་རེད། རེད། རྒྱལ་སྒོ་རང་ལྟ་དགོས་རེད་ལགས། ལགས་སོ། ལ་དེ་འཕྲོས་པའི་གཞན་གསུང་ཡ་གང་ཡོད་རེད་ལགས། ལགས་སོ། ད་རིང་དེ་གང་ས་ནམ་རྒྱུན་ང་ཚོ་ཚོགས་འདུ་དང་ས་མིག་མ་ཆ་ཚིག་ཚོགས་བསྡད་པ་ད་རང་དབང་ཅན་སྐབས་སྐབས་ལ་མ་ཕེབས་ཀྱི་མེད་དོན་ཁག་ལ་ཡང་དགོངས་ཚུལ་དེ་འདྲ་ཡོད་པ་ཡིན་ན་དེ་ཚོགས་འདུ་ལ་གཟའ་མིག་དམར་ཆུ་ཚོད་11་དང་ཕྱེད་ཀ་རེད། ག་དུས་ཕེབས་ནའི་ཡང་ཕེབས་ཆོག་གི་ཡོད་རེད་ཞེས་ཞུ་ཡ་ཡིན། ད་ལགས་འོང་། ང་ཚོས་ཀྱི་ཡང་གང་ས་དེ་འདྲས་མ་ཞུས་པ་དེ་འདྲས་གང་ཡིན་མ་རེད། ད་རིང་ཡང་ལྷན་ཁང་སྤྱི་ཡོངས་དང་འབྲེལ་བ་ཡོད་ཙང་། ནི་རྣམ་པ་ཚོ་ཕེབས་རོགས་བྱེད་ཞུས་བཞག་པ་རེད། ད་དེ་ཕན་ནས་ཕེབས་བྱུང་བ་རེད། ད་རེས་ཕེབས་པ་ཐུགས་རྗེ་གནང་། ལགས་འོང་། ཨ་ནི་ང་ཚོ་མུ་མཐུད་ནས་ཕྱར་གྲུ་མཉམ་འདེགས་གནང་རོགས་གནང་ཞེས་ཞུ་ཡིན། ཐུགས་རྗེ་ཆེ།